བརྩེ་ལྡན་གྱི་གྲོགས་པོ་རྣམ་པ། འདིར་བཞུགས་ཀྱི་སྐུ་མགྲོན་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་ང་། རྨ་ལྷོ་ཁུལ་རྩེ་ཁོག་རྫོང་ཏང་ཨུ་དང་མི་དམངས་སྲིད་གཞུང་གིས་གཙོ་སྒྲུབ་བྱས་ཤིང་། མཚོ་སྔོན་བོད་སྐད་རླུང་འཕྲིན་དང་མཚོ་སྔོན་ཞིང་ཆེན་མི་རིགས་སྐད་གློག་བརྙན་འཕྲིན་སྒྱུར་སྐྲུན་ལྟེ་གནས། རྩེ་ཁོག་རྫོང་སྲིད་པ་རྒད་པོ་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་ཀུང་སི་བཅས་ཀྱིས་འགན་སྒྲུབ་བྱས་པའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་དང་པོ་འགོ་ཚུགས་པའི་མཛད་སྒོ་ད་ལྟ་དངོས་སུ་འགོ་རྩོམ་རྒྱུ་བྱས། བོད་ཀྱི་གཏམ་དཔེ་ནི་ལུས་སྲོག་རྒྱན་གསུམ་གྱིས་གྲུབ་པའི་ཚིག་སྦྱོར་ཐུན་མོང་མ་ཡིན་པ་ཞིག་ཡིན་ཏེ། དེ་ནི་གོ་སླ་ཞིང་ཉན་བདེ་བ། དོན་འདུས་ཤིང་གནད་ཕིགས་པ། བརྗོད་བདེ་ཞིང་ཚིག་སྙན་པ་ཞིག་ཡིན་ལ། གཏམ་བཤད་སྐབས་བརྗོད་བྱའི་དོན་གནད་གཅིག་ལ་དེ་བསྟུན་གྱི་གཏམ་དཔེ་སྣ་ཚོགས་ཕྲེང་བར་བརྒྱུས་ནས་གསལ་བོར་སྟོན་པ་ཞིག་ཡིན་པས། བོད་ཀྱི་སྤྱི་ཚོགས་འཚོ་བའི་ཁྲོད་ནུས་པ་གལ་ཆེན་ཐོན་གྱིན་ཡོད་ཅིང་། བོད་མི་དམངས་ཀྱི་དུས་ཡུན་རིང་བོའི་ཐོན་སྐྱེད་འཚོ་བའི་ཁྲོད་དོན་གྱི་གནས་ལུགས་གཞིར་བཟུང་ནས་ཐུན་མོང་དུ་གསར་རྩོམ་བྱས་ཏེ། མི་རབས་ནས་མི་རབས་སུ་ངག་བརྒྱུད་བྱས་ཏེ་ཡོང་བའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན། རེད། བོད་ཀྱི་ཐུན་མོང་མ་ཡིན་པའི་དམངས་ཁྲོད་རིག་གནས་རྩ་ཆེན་འདི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་དུ་གཏོང་རྒྱུའི་ཆེད་དུ། ང་ཚོས་ཐེངས་འདི་གི་འགྲན་བསྡུར་འདི་ཡང་གཏམ་གྱི་ཕ་ས་སྟེ་མཛེས་སྡུག་གི་རྩེ་གཞུང་རྩྭ་ཐང་འདི་ནས་སྤེལ་བ་ཡིན། རེད། དེས་ན་གཞུག་ནས་ང་ཚོས་ལག་ཟུང་ཐལ་མོ་རྡེབ་སྒྲའི་ཁྲོད་ནས། རྩེ་ཁོག་རྫོང་ཏང་ཨུའི་ཧྲུའུ་ཅི་གཞོན་པ་ལྷ་མཆོག་རྒྱལ་ལགས་ཀྱིས་འགོ་རྩོམ་པའི་གཏམ་བཤད་གནང་བར་དགའ་བསུ་ཞུ། རྒྱ་ཆེ་བའི་སྐུ་མགྲོན་དང་། ཐག་རིང་ཐུང་ནས་ཕེབས་པའི་འགྲན་ཞུགས་པ་རྣམ་པ། ཐེངས་འདིའི་འགྲན་བསྡུར་ལ་ཕེབས་པའི་དཔྱད་འདེམས་དགེ་རྒན་རྣམ་པ། ཚང་མ་སྔ་དྲོ་བདེ་ལེགས། སྤང་ལྗོངས་མེ་ཏོག་ལྷམ་མེར་བཞད་པའི་རྫོགས་ལྡན་དུས་བཟང་འདི་ལ། མཚོ་སྔོན་བོད་སྐད་རླུང་འཕྲིན་དང་མཚོ་སྔོན་ཞིང་ཆེན་མི་རིགས་གློག་བརྙན་འཕྲིན་སྒྱུར་སྐྲུན་ལྟེ་གནས། རྩེ་ཁོག་རིག་གནས་ལུས་རྩལ་རྒྱང་སྒྲོག་བརྙན་འཕྲིན་ཡུལ་སྐོར་གྱི་སྲིད་པ་རྒན་པོའི་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་ཀུང་སི་བཅས་ཀྱིས་མཉམ་འབྲེལ་སྒོས་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་དང་པོ་དབྱངས་ཀྱི་དག་ཞིང་དུ་འབོད་པའི་རྩེ་གཞུང་སྨན་ལྗོངས་ཕྱུག་མོ་ནས་གཟབ་རྒྱས་ངང་སྤེལ་བ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། སྤྱིར་བོད་ཀྱི་སྲོལ་རྒྱུན་གཏམ་དཔེ་ནི་བོད་མི་དམངས་ཀྱི་དུས་ཡུན་རིང་བའི་ངལ་རྩོལ་དང་སྤྱི་ཚོགས་འཚོ་བའི་ཉམས་མྱོང་ཕྱོགས་བསྡོམས། ཐོན་སྐྱེད་འཚོ་བའི་ཁྲོད་ཀྱི་གནས་ལུགས་གཞིར་བཟུང་ནས་ཐུན་མོང་དུ་གསར་རྩོམ་བྱས་ཏེ་མི་རབས་ནས་མི་རབས་སུ་ངག་ནས་བརྒྱུད་ཡོང་བའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན། དེ་ནི་ལུས་སྲོག་རྒྱན་གསུམ་གྱིས་གྲུབ་པའི་ཚིག་སྦྱོར་ཐུན་མོང་མ་ཡིན་པ་ཞིག་ཡིན་ཏེ། གོ་སླ་ཞིང་ཉན་བདེ་བ། དོན་འདུས་ཤིང་གནད་ཕིགས་པ། བརྗོད་བདེ་ཞིང་ཚིག་སྙན་པ་ཞིག་ཡིན་ལ། གཏམ་བཤད་སྐབས་བརྗོད་བྱའི་དོན་གཅིག་ལ་དེ་བསྟུན་གྱི་གཏམ་དཔེ་སྣ་ཚོགས་ཕྲེང་བར་བརྒྱུས་ནས་གསལ་བོར་སྟོན་པ་ཞིག་ཡིན་པས། བོད་ཀྱི་སྤྱི་ཚོགས་འཚོ་བའི་ཁྲོད་ནུས་པ་གལ་ཆེན་ཐོན་གྱིན་ཡོད། ཡིན་ཡང་། ང་ཚོའི་དུས་རབས་འདིར་བོད་ཀྱི་སྲོལ་རྒྱུན་རིག་གནས་དང་སྒོས་སུ་སྲོལ་རྒྱུན་གཏམ་དཔེ་འདི་ཉིད་ཉམས་ཆག་སུ་འགྲོ་བཞིན་འདུག་ལ། ཐེངས་འདིའི་བྱ་འགུལ་ལ་ཁྱིམ་མཚེས་ཁུལ་དང་རྫོང་སོ་སོའི་དམངས་ཁྲོད་ཀྱི་སྲོལ་རྒྱུན་རིག་གནས་ཕན་ཚུན་བརྗེ་རེས་དང་། བོད་ཁུལ་སྤྱི་ཚོགས་བཅོས་སྐྱོང་བྱ་འགུལ། འཆམ་མཐུན་མཉམ་གནས་དང་སྤྱི་ཚོགས་བདེ་འཇགས་གོང་སྤེལ་བཅས་ཀྱི་བྱ་བར་དོན་སྙིང་གལ་ཆེན་ལྡན། རྗེས་མར་ཡང་འདི་འདྲ་བའི་བྱ་འགུལ་སྣ་ཚོགས་སྤེལ་ནས་བོད་ཀྱི་སྲོལ་རྒྱུན་རིག་གནས་དར་སྤེལ་རྒྱུན་འཛིན་དང་། མི་རིགས་མཐུན་སྒྲིལ་སྔོན་ཐོན་ས་ཁུལ་འཛུགས་སྐྲུན་བྱ་བ་ཡར་རྒྱས་གོང་འཕེལ་གཏོང་རྒྱུ་སོགས་སྒེར་གཞུང་གང་རུང་ནས་སྒྲུབ་དགོས་པའི་དོན་ཞིག་རེད། མཐར་འགྲན་ཞུགས་པ་རྣམས་ལ་རྒྱལ་ཁའི་འབྲས་བཟང་ཐོབ་རྒྱུ་དང་། ཐག་རིང་ཐུང་ནས་ཕེབས་པའི་སྐུ་མགྲོན་རྣམས་ལ་བྱ་བ་ལམ་འགྲོ་དང་ཚེ་རིང་ནད་མེད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། རེད། དེས་ན་འདི་ནས་ཧྲུའུ་ཅི་ལྷ་མཆོག་རྒྱལ་ལགས་ཀྱིས་སྤྲོ་སེམས་འཁོལ་བའི་ངང་ནས་གཏམ་བཤད་གནང་ནོ་བཀའ་དྲིན་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། ཐེངས་འདིའི་གདན་ཞུའི་འགྲན་བསྡུར་ལ་རྨ་ལྷོ་འགྲན་ཞུགས་རུ་ཁག་དང་མཚོ་ལྷོ་འགྲན་ཞུགས་རུ་ཁག་མཚོ་ནུབ་འགྲན་ཞུགས་རུ་ཁག་མཚོ་བྱང་འགྲན་ཞུགས་རུ་ཁག་མགོ་ལོག་འགྲན་ཞུགས་རུ་ཁག་ཀན་ལྷོ་འགྲན་ཞུགས་རུ་ཁག་བཅས་གདན་ཞུ་བྱས་ཡོད། རེད། ཁོ་ཚོ་གི་ཡང་མ་འོངས་པ་གི་ཉིན་འགའ་གི་རིང་ཁང་ཐོག་འདི་རང་ཉིད་ཀྱི་བློ་གྲོས་ར་ཡང་ན་སྨྲ་ལྕེ་འདི་བསྟན་ད་དང་ངས་ཛ་དྲག་གི་འགྲན་བསྡུར་བྱེད་རྒྱུ་ནོ་རྐྱེན་གི། ངས་ར་འདི་ནས་ཡང་འགྲན་ཞུགས་པ་ཚང་མ་གི་གྲུབ་འབྲས་ཟག་ཡག་ཏུ་ས་ཞིག་ལོན་རྒྱུ་གི་སྨོན་འདུན་སྙིང་ནས་ཞུ་བ་ཡིན། རེད། གྲོགས་རྣམ་པ། དེ་ན་གོང་ནས་ང་ཚོས་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་དང་པོ་འདི་གི་འགོ་རྩོམ་པའི་མཛད་སྒོ་ཐུང་ཐུང་ཟིག་སྤེལ་ནི་རེད། གཞུག་ནས་ང་ཚོས་འགྲན་བསྡུར་དངོས་སུ་འགོ་རྩོམ་པར་བྱ། ཡ། སྐུ་རི་རྒྱལ་འདྲ་གི་ལྟ་མཁན་དང་ཉན་མཁན་རྣམ་པ། དགུང་སྐར་ཚོགས་འདྲ་གི་འདིར་ཕེབས་ཀྱི་སྐུ་མགྲོན་རྣམ་པ། བློ་ཤེས་རྒྱ་ཅན་གི་དཔྱད་འདེམས་པ་རྣམ་པ། གཏམ་ཁ་ལྕེ་ཅན་གི་འགྲན་ཞུགས་པ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ད་ལྟ་ཁྱེད་རྣམ་པས་ལྟ་འདོད་མིག་གི་བདུད་རྩི་ར་ཉན་འདོད་རྣ་བའི་བུ་རམ་དུ་གསོལ་བཞིན་པ་འདི་ཡིན་ན། རྨ་ལྷོ་ཁུལ་རྩེ་ཁོག་རྫོང་ཏང་ཨུ་ར་རྫོང་མི་དམངས་སྲིད་གཞུང་གིས་གཙོ་སྒྲུབ་བྱས་ཤིང་། མཚོ་སྔོན་བོད་སྐད་རླུང་འཕྲིན་དང་མཚོ་སྔོན་ཞིང་ཆེན་མི་རིགས་སྐད་གློག་བརྙན་འཕྲིན་སྒྱུར་སྐྲུན་ལྟེ་གནས། རྩེ་ཁོག་རྫོང་སྲིད་པ་རྒད་པོ་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་ཀུང་སི་བཅས་ཀྱིས་འགན་སྒྲུབ་བྱས་པའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་དང་པོའི་འགྲན་བསྡུར་ཡིན་ངེས་ཡིན། ཨ་ཅོ། བོད་ཀྱི་གཏམ་དཔེ་ཟེར་བ་འདི་ཆེས་སྟོང་ནས་སྟོང་ཉིད་མཐར་ཕྱིན་ནོ། གཏམ་བཤད་ནས་སྲིད་པ་ངོ་གཏུག་ནོ། ཚིག་བརྒྱ་བརྒྱ་བཤད་གི་མདོ་ཡིན་ནོ། ཆུ་མ་ཆུ་དགའ་གི་རབ་ཡིན་ནོ། ཚིག་གི་རྩ་བ་ཡིན་ནོ། མེ་ཏོག་གི་ཡུ་བ་ཡིན་ནོ་ཟེར་གྱི། རེད་རེད། དེ་ན་འུ་ཚོ་བོད་གི་གཏམ་བཤད་མཁན་ཟེར་ནོ་འདི་ཡང་སྔོན་མོ་གཉིས་བླངས་ངས་ཕྱོགས་ཐོག་ཐང་ང་ཡིན་ནོ། སྐྱེས་མར་སྐད་ན་བརྡ་ཡི་བརྡ་དང་ངས་སྲིད་པའི་ཆགས་རབས་བཤད་ནོ། དཔའ་བོ་རྒྱ་གི་འཐབ་ཡ་ཡིན་ནོ། མཁས་པ་རྒྱ་གི་བཤད་ཡ་ཡིན་ནོ། བློ་རིག་ག་རགས་གསུམ་རྩེ་ན་ཡོད་ནོ། གཏམ་ཁ་ཆེ་འཁོར་ལོ་ཁོག་ན་ཡོད་ནོ་དེ་མོ་ཟིག་ཡང་རེད་ལ། རེད་རེད། དེ་རིང་གི་འགྲན་ཞུགས་པ་རྣམ་པ་ཡིན་གྱི་ན་ཡང་རྨ་ཧ་རི་ཚུ་རི། མཚོ་གཡས་རུ་གཡོན་རུ། ས་ཆ་སྟོད་སྨད་བར་གསུམ། ཉི་མ་ཤར་ལྷོ་ནུབ་བྱང་ནས་མྱི་སྣ་སྨན་སྣ་བསྡུས་ཏེ་སྨན་སྣ་བཟང་དྲུག་སྡེབ་སྦྱོར་བྱས། མཉམ་གཅིག་ག་འདུས་ནས་ལྷན་གཅིག་ལ་འཛོམས་ཡོད་ཁ། རེད། ཁོ་ཚོ་ཡིན་ན་རྨ་ལྷོ་འགྲན་ཞུགས་རུ་ཁག་ར། མཚོ་ལྷོ་འགྲན་ཞུགས་རུ་ཁག་མཚོ་ནུབ་འགྲན་ཞུགས་རུ་ཁག་ར། མཚོ་བྱང་འགྲན་ཞུགས་རུ་ཁག་མགོ་ལོག་འགྲན་ཞུགས་རུ་ཁག་ར། ཀན་ལྷོ་འགྲན་ཞུགས་རུ་ཁག་ཀན་ལྷོ་གི་འགྲན་ཞུགས་རུ་ཁག་བཅས་རེད། རེད། ད་དུང་དེ་ན་ཕྱི་ནས་གཉིས་ཀྱི་ཐེངས་འདིའི་དཔྱད་འདེམས་པ་རྣམ་པ་བསམ་འཆར་ཟིག་ཡོད་ཀྱི་ན། ད་ལྟ་མིན་ནི་ད། ད་སང་གི་ཁྱོད་དཔྱད་འདེམས་པ་རྣམ་པ་དང་མཚོན་ནས་བཤད་ན་ཡང་། ཕར་བཤད་ཚིག་གི་དམར་བཏགས་ནས། ཚུར་བཤད་ཚིག་གི་འཇའ་བཀོད་ནས། ཉེ་རིང་མེད་ནས་གཏམ་བཤད་ནས། ཆེ་ཆུང་མེད་ནས་བཀའ་བསྒོ་ནས། ལས་རྒྱུ་འབྲས་ཀྱི་རྒྱ་ལུང་གྱེན་ན་འཐེན་ནས། ཤིང་གྲུ་བཞི་གི་བྲེ་ཁ་མཐའ་ལ་བསྐྱོན་ནས་དེ་མོ་ཟིག་རེད་ལ། དེས་ན་བར་འདི་ནས་ཁྱེད་ཐེངས་འདི་གི་དཔྱད་འདེམས་པ་རྣམ་པ་ར་ན་སྤྱིའི་དཔྱད་བརྗོད་པ་ཚང་མ་ཡང་འདིར་བཞུགས་ཀྱི་སྐུ་མགྲོན་ལྷན་རྒྱས་ཡོངས་ང་མཚམས་སྦྱོར་ཟིག་ག་མདོར་བསྡུས་ཟིག་བྱེད། ཁོ་ཚོ་ནི་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་གི་རིམ་པ་དང་པོའི་སྙན་སྒྲོན་པ་རྒན་འབྲུག་ལྷ་རྒྱལ་ལགས། བོད་ཀྱི་གཏམ་བཤད་པ་གྲགས་ཅན་གྲྭ་ཡི་སྐལ་བཟང་ལགས། ཅང་སུའུ་དགེ་ཐོན་སློབ་གྲྭ་ཆེན་མོའི་ཁྲིམས་ལུགས་སློབ་གླིང་གི་དགེ་རྒན་ཆེན་མོ་དང་ཞིབ་འཇུག་སློབ་མའི་མཛུབ་སྟོན་དགེ་རྒན་ལུང་ཡིན་ཆང་ལགས། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་རྒན་རྟ་མགྲིན་ལགས། ཀན་སུའུ་མི་རིགས་དགེ་ཐོན་སློབ་གླིང་གི་དགེ་རྒན་ཆེན་མོ་ཀླུ་རྒྱལ་ཐར་ལགས་བཅས་ཡིན། རེད། དེ་མིན་ཡིན་གྱི་ན། ད་ཐེངས་གི་གདན་ཞུའི་འགྲན་བསྡུར་འདི་གི་སྤྱིའི་དཔྱད་བརྗོད་པ་ཡིན་གྱི་ན་བོད་ཀྱི་གཏམ་བཤད་པ་གྲགས་ཅན་རོང་བོ་ཚེ་དཔལ་ལགས་ཡིན། རེད། དེ་ན་ཁྱེད་རྣམ་པས་སྐུ་ལས་དཀའ་ཚེགས་མ་འཛེམ། ད་ཐེངས་གི་ཐེངས་འདི་གི་དཔྱད་འདེམས་འདི་ཞུགས་ནོ་ངེད་རང་འདི་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། རེད། གྲོགས་རྣམ་པ། དེ་ན་ཐེངས་འདིའི་འགྲན་བསྡུར་འདི་འདྲ་མཉམ་དང་དྲང་བདེན་ཡོང་ཆེད། འགྲན་བསྡུར་གྱི་སྐབས་སུ་དཔྱད་འདེམས་པ་རྣམ་པ་གི་ཁ་པར་ཡིན་གྱི་ན་ང་ཚོ་གི་ལས་བྱེད་མི་སྣ་གིས་དོ་དམ་བྱེད་ཀྱི་ཡིན། གཞུག་ནས་དཔྱད་འདེམས་པ་རྣམ་པ་གིས་ཁྱོད་ཚོ་གི་ཁ་པར་ཡར་ར་སྤྲོད་རོགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། དེ་ན་ཅིའི་ཚིག་རྒྱ་གར་ཡིན་ནི་དབུ་འཇོག་ཨ་ར་པ་ཙི་ངག་འགུག་ཤེལ་སྡོང་དཀར་བོའི་ཏོག་འཛུགས་བཅུག་རྒྱུ་རེད། ད་ལྟ་མིན་ནི་ད། དེ་ན་གཞུག་ནས་ཨ་ཙི་གཏམ་ཧ་བཟང་བོ་གི་བཤད་རྒྱུ་ཡོད་ལ། རྒྱུན་ཧ་ཕྱུག་མིའི་འགྲན་རྒྱུ་ཡིན་ན་ཆི་མོ་རེད། ཡ། དེ་ན་ཅི་མགོ་ནག་བཤད་རེས་ཉན་རེས་བྱོས། བྱོལ་སོང་ཟ་རེས་བརྗེ་རེས་བྱེད་གོ། རེད། འདི་ཅིག་གི་སྐུ་མགྲོན་ལྷན་རྒྱས། སྤྱིར་འུ་ཟོ་བོད་ཀྱི་གཏམ་དཔེ་འདི་མཚོན་གྱི་ན་ཁིར་གི་རྣམ་གྲངས་ལ་ཁ་ནས་ཧ་ཅང་མང་པོ་ཟིག་ཁིར་གི་ཡིན་ན་ཆོག་གི། དེ་ན་སྤྱིར་འུ་ཟོ་བོད་ཀྱི་འདི་ཡང་ཁིར་གི་རྟེན་འབྲེལ་གྱི་བདག་པོ་ནོ་རྐྱེན་གི་ད་སང་གི་འགྲན་ཞུགས་ཨང་རྟགས་དང་པོ་མོ་ར་གཉིས་པ་མོ་གཉིས་ཀྱིས་ད་སང་རྒྱན་གྱི་རིམ་པ་འདི་མ་བླངས་ད་དང་ངས་ཐད་ཀར་གི་བསྟོད་པ་སྐོར་འདི་ལོག་འདི་ནས་ཨ་ཆོ་གཏམ་བཤད་གནང་རྒྱུ་རེད། དེ་ན་གཏམ་བཤད་ཀྱི་ནང་དོན་འདི་མཚོན་གྱི་ན་ཡང་རང་གི་ས་ཕྱོགས་ཡུལ་ཕྱོགས་ར་སྡེ་བ་ཚོ་བ་མྱི་མིང་གྲགས་ཅན་སྲིད་ཇུས་བཟང་བོ་ར་འཚོ་བ་གསར་བ་ལ་སོགས་པ་འདི་ཁིར་གི་བསྟོད་པ་བྱས་ན་ཆོག་གི། དེ་ན་བར་སྐབས་འདི་ནས་ད་སང་གི་ཆོ་འགྲན་ཞུགས་ཨང་རྟགས་དང་པོ་མོ་ར་གཉིས་པ་མོ་འདི་གཉིས་ཀ་ཨ་ཆོའི་གར་སྟེགས་ལ་ཁ་གདན་ཞུ་གནང་རྒྱུ་ཡིན། ཁོ་གཉིས་ཡིན་ན་འགྲན་ཞུགས་ཨང་རྟགས་དང་པོ་མོ་བཀྲ་ཤིས་དགའ་བ་ར་འགྲན་ཞུགས་ཨང་རྟགས་གཉིས་པ་མོ་བཀྲ་ཤིས་གཉིས་ཀ་ར་ཚང་མ་དགའ་བསུ་གནང་རོགས། དགའ་བསུ་གནང་རོགས། ད་རུང་འདི་ནས་གསལ་འདེབས་བྱེད་རྒྱུ་ཟིག་ཡོད་ནོ། ད་སང་གི་ཐོག་མ་གི་འགྲན་བསྡུར་གི་རིམ་པ་འདིའི་ཁྲོད་འདི་ནས་ད་འགྲན་ཞུགས་པ་ཚང་མ་གི་ཨ་ཆོ་བཤད་རྒྱུ་གི་དུས་ཡུན་གྱི་ན་སྐར་མ་15་རང་ཁང་རེ་མི་རེ་རེ་གི་བཤད་རྒྱུ་གི་དུས་ཡུན་འདི་འགྲན་ཞུགས་པ་ཚང་མ་གི་ཡིད་ལ་ངེས་རྒྱུ་ཧ་ཅང་གལ་ཆེ་གི། བཀའ་དྲིན་ཆེ། ཡ། ད་སྐྱིད་ལ་སྐྱིད་ལ། དེ་རིང་སྐྱིད་གི་ལྷ་ཉིན་དཀར་བོ་འདི་ཆོལ་གསུམ་སྤུན་ཟླ་འཛོམས་མི་ཡོད་གི། སུར་གི་ངམ་ཁ་གཅིག་ཡོད་གི། ཇ་ཆང་མཚོ་མོ་འཁྱིལ་ཡོད་གི། རྒན་དར་ཕོ་མོ་འཛོམས་མི་ཡོད་གི། ད་སྐྱིད་འཛོམས་གསུམ་འཛོམས་གི་ཉི་མ་འདི་རྒྱབ་རྩུབ་ཁ་ཅན་གི་འབྲོག་པ་ངའི་ཁར་ཆིག་མ་རོ་ཉིན་ཟིག་དོ་ལ་བློ་རིག་ལོག་གི་ཀ་ཟིག་ཟིག་གདོང་མ་རོ་ཅན་གི་བོད་པ་ཟོ་ཁྱི་ཆོ་གོ་རྒྱུ་ཅན་གི་གཏམ་ཟིག་བཤད་ལ་ཡ། ཡ། ད་ལྟ་ཡིན་ན་མཐོ་བ་དགུང་སྔོན་གནམ་གི་མན་ཆད་ལ་མ་དོག་མོ་ས་གི་ཡང་སྟེང་། སྤྱིར་གངས་ཅན་བོད་གི་ས་ཆ་མིན་ཡི་གེ་དྲུག་མོ་ཞིང་ཁམས་བོད་ཁ་བ་ཅན་འདྲ་གང་བ་ཅན་ཟེར་ན། ཕ་རྒྱུད་སྤྲེའུ་བྱང་ཆུབ་ལ་ཆ་ཞིང་མ་རྒྱུད་བྲག་དཀར་སྲིན་མོ་ལས་ཆད་པའི་ཤ་རུས་པ་གཉིས་ཀ་བོད་གི་ཡིན་པའི་ཁྲག་དྭངས་མོ་བཞུར་རྒྱུན་བོད་ལ་བཞུར་གོ་ནི། བོད་གི་བུ་ཟིག་ར་ཅོག་གི་རྟ་ཟིག་ཟེར་ན་ཕར་ཁུལ་གཙང་མ་ཁ་ནས་བཤད་དགོ་ནོ། བོད་ལ་ཇ་དག་རྒྱ་གོན་དགོ་ནོ། དཔེ་གྲུ་བཞི་སྒམ་ཆེ་སྒང་ན་བོད་གི་ལམ་ཤ་མོ་གཉིས་གི་ཤོད་ན་བོད་གི་དེ་ཁ་ཁ་གི་མ་བྱིན་ན་སེམས་སེམས་མ་འཆར་ནི་རང་དབང་ཞིག་དེ་རེད། དེ་ཡིན་ན་དེ་རིང་རང་གི་མཚོན་ནས་སོང་ན་སྔ་བ་གསུམ་གི་སྔན་མ་ཡིན་ལ་ནམ་མཁའ་ཧྲིན་གི་ཐོག་མ་ཡིན་ལ། བྱ་གླང་ཟིག་ར་བྱི་གླང་ཟིག་ཡིན་ལ། བྱི་ཅོག་ག་ཟིག་ར་མཉམ་གླང་ཟིག་ཡིན་ལ། ངའི་ཁ་ཚིག་བཟང་བོ་གསེར་ཡིན་ལ་ལག་ཚིག་བཟང་བོ་དར་ཡིན་ལ། འདི་ཚོ་གི་ཁྲོམ་པ་ཚང་མ་ལ་ཁ་ཚེ་རིང་ལོ་བརྒྱའི་ཁ་གཡང་ཟིག་ར་དོན་བྱ་ལན་པའི་སྨོན་འདུན་ཟིག་ཞུ་གི་ཡོད། ཡ། ད་ལྟ་ཡིན་ན་སྲིད་ཀྱི་གསེར་གི་ཉི་མ་དགུང་ནས་ཤར། ད་དོན་གྲུབ་དུང་གི་ཟླ་བ་མཐའ་ནས་ཚེས། ད་བདེ་སྐྱིད་ཀྱི་ཉི་མ་ཟིག་ཤར་ཡི་སྡུག་བསྔལ་མུན་པ་མཐའ་ནས་གཅིག་བཏང་ཡོང་ན། སྤྱི་ལོ་2018་གི་ཟླ་8་པའི་23་གི་ཉིན་ཀར་འདི། རང་མཚོ་སྔོན་ཞིང་ཆེན་དང་ཁུལ་རིམ་པ་རྫོང་རིམ་པ་ཡི་ད་ལས། མཁས་རང་ཤེས་རྒྱུ་ཡི་སྐམ་པའི་རང་འབར་རྒྱུ་ཡི་བོད་ཁ་བ་ཅན་གི་སྲོལ་རྒྱུན་གཏམ་རིག་ངག་གི་སྒྱུ་རྩལ་འདི་དག་པོ་འདི་སྐམ་པོ་ཟིག་འཁྱག་གོ་གི། སྙོམས་པོ་ཟིག་འཁྱག་གོ་གི། ཕ་མེས་ལ་ལ་ཁར་སྒོ་བོར་ཟིག་མ་མེས་ལ་ཆུ་ནང་གི་ཉ་མོ་རེད་ཟིག་ད་ལི། མགོ་ཡར་རག་རྒྱུ་ན་ཀླད་པ་བྲག་ཐུག་རྒྱུ་གི། མ་ར་བསྒུར་ན་མ་ནི་ཆེ་ཐུག་རྒྱུ་གི་ཟིག་ད་ལི། རྣམ་པ་ལྷན་རྒྱས་ཟིག་ཉིན་དཀར་གི་ལྟོ་བཀྱག་གི་དགོང་མོ་གི་གཉིད་བཀྱག་གི། འདིའི་སྟེང་འདི་ནས་ད་ཁ་ཁ་ཁུ་རོག་གོ་བཤད་གོ་ནོ། དགའ་ཁ་ཁུ་རོག་གོ་སྒུར་གོ་ནོ། འདི་ཁྱེད་རྣམ་པ་ཚོ་ངོ་མ་བཀའ་དྲིན་ཡིན་པ་ངོ་ཤེས་གོ། སྐུ་དྲིན་ཡིན་པ་དོན་ཐོག་གི་ཡོད་ཟེར་རྒྱུ་རྒྱུ་མཚན་དེ་ནི། དེ་རིང་གི་སྐབས་དང་གཏམ་བཤད་འགྲན་བསྡུར་འདིའི་སྟེང་ཕེབས་པའི་མི་བོ་རྣམ་པ་ཚོ་མཚོན་ནས་སོང་ན། སྟོད་རི་ཆེན་མགོ་གི་ཁྱུང་ཆེན་འདྲ་འདྲ་རེད་ཀ། སྨད་རྒྱ་མཚོ་སྟེང་གི་ནོར་བུ་འདྲ་འདྲ་རེད་ཀ། སྟོད་ཀརྨ་ཆེན་གངས་རི་དེ་སེར་མ་སྐྱོང་། བྱེ་མ་ལུང་གི་སྐྱོར་མ་མི་དགོས་ནི། མ་གི་མ་ཕམ་གཡུ་མཚོ་དེ་སྦྲང་རྩི་མའི་ཁ་སྣོན་མི་དགོས་ནི། བཤད་གི་མི་བོ་འཇོན་ཐང་ཅན། རྒྱུག་གི་ཤིང་མ་གོམ་ལག་ཅན། གཏམ་ག་ཅིག་ག་ལོང་དབང་གསུམ་ཡོད་ནི། ལོ་རིག་གི་མེ་རུ་ཁོང་གསུམ་ཆི་ལོ་ནི། འདི་མོ་གི་མི་བོ་འཇོན་ཐང་ཅན། རྟ་བོ་རིན་ཐང་ཅན། གཏམ་བཤད་གི་ལག་རྟགས་ལག་ན་ཡོད་ནི། རྟ་རྒྱུག་གི་དགའ་དར་རྒྱབ་ན་ཡོད་ནི། འདི་མོ་གི་མཁས་པ་བན་ཁྲི་རྟ་འདྲ་འདྲ། འབྲི་མ་ཤ་རིའི་བུ་འདྲ་འདྲ། མགྱོགས་པ་སྐྱི་གླང་རྟ་འདྲ་འདྲ། དཔའ་བོ་གླང་གི་གཉན་འདྲ་འདྲ། གང་མང་ཟིག་གི་རྟ་རྒྱུག་འདུག་གི་སྙིགས་བཞི་ལོང་བ་སྐོར་རེ། གཏམ་བཤད་འདུག་གི་ཨི་ཀ་སྟོད་ལ་ཚང་ཡིན། འདི་གསེར་ནག་ཐ་མ་ཐང་མ་བརྡབ་བརྡ་ཡི། སྒོ་ར་དྲུག་ཟུར་རྩི་ཡི། ལོག་གི་འཐང་ཐག་གཅོད་གཅོད་ཡི། འདིའི་སྟེང་འདི་བཟུང་མཚོན་ནས་སོང་ན། ད་རང་གིས་མཚོན་ནས་སོང་ན། ཞིང་ཆེན་རིམ་པའི་སྐབས་དང་གཏམ་བཤད་འགྲན་བསྡུར་ཟེར་ན། འདི་བཤད་ན་ར་ཁ་དྲུག་སེ་ཡོད་ནི། ནང་ན་ཀྱག་རྒྱ་ལྷང་སེ་ཡོད་ནི། དགོང་ཨར་ངན་ཐོ་རངས་ཀིར་ཀིར་ཡིན་འགྱོ་དགོས་ནི། ས་དོག་མོ་ཚེ་རིང་གམ་གམ་ཡིན་འགྱོ་དགོས་ནི། ད་འདི་མོ་ཟིག་ནི་རང་གིས་མཚོན་ནས་སོང་ན། ད་ཁ་ཚིག་གསུམ་གི་ཚིག་ཀ་འདི་སྐད་འདར་གི། འགྱོ་གོམ་གསུམ་གི་གོམ་པ་འདི་ཉ་འདར་གི། རེ་ཏྲ་ཡང་གཏམ་མི་བཤད་ཁྲོམ་ཆེན་སྐྱེ་ཡོང་ངི། རྟ་མི་རྒྱུག་བྱང་ལམ་མཚམས་མ་ཡོང་ངི། ཕོ་རྒྱུ་ཁ་རླངས་སྐྱ་ཆ་ལི། མོ་རྒྱུ་སྐྲ་ལོ་ནག་ཤོལ་ཡེ་ས་འདི་ནི། གཏམ་ཁར་ཆེ་བར་གི་ཁུག་སོང་ག་འདྲ་འདྲ། ལག་འཕུར་འོང་ནང་གི་ཀུམ་སོང་ག་འདྲ་འདྲ། ཧོར་གི་ཤ་ཟིན་ནམ་མཁའ་གཡང་འཕུར་སོང་ག་འདྲ་འདྲ། ཉ་མོ་ཆུ་འཐུང་རྒྱ་མཚོ་གཏིང་འཛུལ་སོང་ག་འདྲ་འདྲ་ཡིན་ན། འདི་ལྟ་བུའི་གཉིས་ཀ་མཛེས་རྒྱུ་མ་རེད། སྙན་པའི་རྣ་སྙན་རྒྱུ་མ་རེད། མདོ་ལས་ད་ཁ་ཁྱི་ཁ་བཞིན་དག་ཅིག་བླ་བཞིན་ནོ། མགོ་ཁྱི་མགོ་བཞིན་དག་ཅིག་གཡུག་བཞིན་ནོ། ད་དུ་མི་ནི་དེ་ཧ་རི་སུན་ཆི་ལ་མཚོན་ནས་སོང་ན། ད་རང་གི་རང་སྟེང་ནས་བཤད་ལས་སོང་ན། ད་དེ་རིང་རྒྱ་ཆེའི་རྒད་པོ་གོ་རྒྱུ་ཡོད་ནི། འདི་གོ་རྒྱུ་མི་ཚད་གོམ་རྒྱུ་ཡོད་ནི། ལོ་རྒྱུས་ཤེས་ཡ་ཉན་རྒྱུ་ཡོད་ནི། འདི་ཉན་རྒྱུ་མི་ཚད་སློབ་རྒྱུ་ཡོད་ནི། འདི་ཧར་ཚིག་གི་འཇའ་གོ་ནི། ཚུར་ཚིག་གི་དམར་བཏགས་ནི། ད་ཚིག་ཧར་ཚིག་ཀ་རེ་སྟེང་ང་རེ་བཞག་གི། སྐྱ་ལ་ནི་སྟེང་གཡུ་རེ་བཞག་གི། བཤད་གི་ཁམ་འཕྲོ་དཀར་གི་བཞག་གི། རིག་གི་སྲིབ་ཀ་དོམ་གི་བཞག་གི། ཚིག་ཨ་ལན་ཅན་གོ་ཐོ་ལན་ཟིག་པ་ལས། ཀེ་རི་མོ་ཅན་གོ་ཐོག་རྒྱག་ཟིག་པ་ལས། བོད་ཁ་བ་ཅན་ན་གོ་རྒྱུ་ཅན་གི་གཏམ་ཟིག་ར། འདི་གོན་རྒྱུ་ཅན་གི་ལྭ་ཟིག་ར་དགོས་ནི་རེད་དྲ་ར། ད་རང་གིས་མཚོན་ནས་སོང་ན། ད་རྫི་བོ་རྫ་ནས་ཐོན་ན་ཨ་མ་ཅར་བསྡད་ཀྱི་མེད་ནི། བུ་ཆུང་ལྕགས་ནས་ཐོན་ན་ཨ་ཕ་གཏམ་བཤད་ཀྱི་མེད་ནི། ད་འདི་མོ་གི་མྱི་བོ་ཉམ་ཆུང་ཉག་ཕྲ་ཟིག་ཉག་སེར་ལོ་ཆུ་མ་ཆེ་མི་ནི་སྐྱ་མ་མྱོང་ནི། སྲིན་དཀར་སྐྱ་མི་ནི་རིག་མ་མྱོང་ནི། གོ་ཁ་ཧ་ན་འགྱོ་མ་མྱོང་ནི། རྒྱལ་ཁམས་གཉིས་ཀ་རིག་མ་མྱོང་ནི། ལྷོ་སོར་ན་གི་ཐིས་མ་མྱོང་ནི། ལྷོ་བྲུ་སྒོ་མོ་འགྲིམ་མ་མྱོང་ནི། དཔེ་ཁུག་རྒྱ་འཁུར་མ་མྱོང་ནི་ཟིག་གི། བོད་སྲིད་པ་རྒད་པོ་གཏམ་རིག་ངག་གི་སྒྱུ་རྩལ་གཏམ་འདི་འཇོག་པ་དང་ཟེར་ན། འདི་བཤད་མི་ཤེས་ནི་གེ་སར་གི་སྒྲུང་འདྲ་ཟིག་རེད། བཤིག་མི་ཤེས་ནི་གེ་སར་གི་སྐྱ་འདྲ་ཟིག་རེད་ཟེར་རྒྱུ་རྒྱུ་མཚན་དག་ཅིག་ཡིན། དེ་ཧ་རི་སུན་ཆི་ནི་ཁྱེད་རྣམ་པ་ཚོ་མཚོན་ནས་སོང་ན། ད་འུ་ཆོ་ཤང་དང་རྫོང་རིམ་པ་སོ་སོ་གི་འདི་གི་ད་ལས་ལོ་རེ་བཞིན་དུ་འུ་ཆོ་ཕ་མེས་ཡང་མེས་གི་སྲོལ་དགའ་བོ་གཏམ་རིག་ངག་གི་སྒྱུ་རྩལ་འདི་ཉམས་པ་ཟིག་གསོས་ཆད་པ་ཟིག་མཐུད་ལས། འདི་མོ་ཟིག་མགོ་ར་བཞིན་དུ་ཧུ་གི་ཁྱི་མ་རྒྱུ་བཞིན་དུ་བརྩི་གི། ཉི་མ་ཤར་ལོ་སྒང་དྲུག་ཡི། ས་ཆེན་མདོ་སྟོད་མདོ་སྨད། ཉི་ན་སྨད་ན་སྡེ་སྒྲུབ་ཡི། བཟང་དྲུག་སྨན་གི་སྡེ་ཤང་ཟིག་གི་ད་ལས། རྟ་རྒྱུ་བ་རྟ་རྟ་ཡི། ལུག་རྒྱུ་བ་མྱང་མྱང་ཡི། མོ་རྡེ་བཞིན་དུ་ས་ཡི་ད་ལས། མདའ་སྨྱུག་བཞིན་དུ། མོ་རྡེ་བཞིན་དུ་ཐིས། མདའ་སྨྱུག་བཞིན་དུ་ས་ཡི་ད་ལས། བུ་ཡར་སྐྱེས་ནང་གི་བཟང་སྐྱེས་བྱ་བོ། ཤིང་ཡར་སྐྱེས་ནང་གི་དྲང་སྐྱེས་བྱ་བོ། དེ་རིང་འུ་ཆོ་མ་ཡི་མགྲོན་པོ་ཅན་འདི་མཛོ་ཀ་ལ་རི་ཀོ་ལྡང་ང་འདི། ལྡང་ང་ལྡང་ཐལ་རྒྱུ་ཡི། ལྷས་ལྷས་མཐུལ་རྒྱུ་ཡི། ད་ཁ་རག་གཅིག་གི་རྟ་གི་ལོག་ད། ཁ་རག་གཅིག་གི་འབྲོང་གི་ལོག་ད། ད་ཚོགས་པ་འདི་གི་མྱི་གི་ལོག་ད། དེ་ཡིན་ན་འུ་ཆོ་ཁ་ཞེ་གཉིས་མེད་གི་བཤད་ལ་འགྱོ། འདི་ཕྱི་ལྷ་མིག་གི་བཤད་ལ་འགྱོ། ཁ་ལྷ་ན་བཞག་གི་ཁ་བརྡ་ཟིག་ལ་འགྱོ། མགོ་བ་བཞག་གི་སྙིང་གཏམ་ཟིག་བཤད་ལས་སོང་ན། འདི་ཁིར་གི་ཕྱིན་ཆད་གི་ས་འདི་དག་གོ་ཕྱི་རབས་གི་གནས་འདི་ནས་ད་འུ་ཆོ་གཏམ་ད་བཤད་གི་ཧོ་ལོ་20། རྟ་ད་རྒྱུག་གི་ཐོར་ངོགས་བཅད། ད་20་བརྟན་མ་ཡི། 30་སྙིང་གོ་ཡི་ཟླ་བ་ནས་འདི་དག་ཐམས་ཅད་གི་ཆི་ཟིག་ཡི་གོ་གི་ཟེར་བཏང་ན། ད་བའི་རྒྱུན་བ་མ་འཛིན་གྱིས་ཟེར་ན། ཕྱིན་ཆད་བ་ཁ་འདེབས་ཀྱིས་ཟེར་ན། ཕྱིར་ཀུན་ཕྲེང་བ་བཟུང་ཡི་ད་ལས། ཕྱིན་ཆད་མ་ནས་འདོན་གྱིས་ཟེར་ན། ཧན་ཁོ་རེ་སྡེ་ལ་ཅིག་ལྟ་དགོས་རྒྱུ་རེད། སྡེ་ལ་དེ་བཤད་པ་དང་། སུར་ཁོ་རེ་རང་ཡུལ་ལ་གཅིག་དེ་རང་ཡུལ་དེ་སློབ་གསོ་རྒྱུ་ཡི་ད་ལས། ཧར་འཁོར་རེ་སྔ་སོ་རི་དེ་དེ་རི་དེ་རྩེ་མོ་དུ་བོ་ནས་ན། ཕྱིར་འཁོར་རེ་ཕྱི་སོ་ཐང་དེ་དེ་ཐང་དེ་འདབ་མ་དུ་བོ་ནས་ན། ད་མྱི་ཟིག་གི་བཤད་སྲོལ་ར་རྟ་ཟིག་གི་འགྱོ་སྲོལ་ཡིན་གྱི་ན། འུ་ཆོ་ཕྱིན་ཆད་གི་ས་ཕྱི་བུ་གི་གནས་འདི་དག་གོ་འདི་ནས་ར། ད་འུ་ཆོ་སོང་གི་སོང་གི། མྱི་ཉན་རྒྱུ་རུ་འདུག་འབའ་གི་འབའ་གི་སོག་ཉན་རྒྱུ་རུ་འདུག་དེའི་བསམ་པ་དེ་རང་གི་བསམ་པ་ཉི་མ་ཟིག་གི་བསམ་པ་ཡར་ཟིག་སྐུད་པ་ཡར་གི་ཅང་ངེ་ད་ལས། དེ་རིང་ཉི་མ་བྱ་བ་ཚིག་ཡིན་ནི། རྒྱ་མཚོ་ནང་བསྡུས་ཡིན་ནི། ཁྱེད་རྣམ་པ་ཚོ་ཀོ་བ་ར་རྩ་སྣ་རྩ་ཡིན་ནི། ཀོ་ལོང་ཧར་རྩ་སྐེ་རྩ་ཡིན་ནི། གཏམ་སོ་རྩ་གཏམ་སྣ་རྩ་ར་སི་སོ་རྩ་བཞག་ནོ་རང་གྲངས་ཤིག་ད་ཡིན། ད་དེ་ཧ་ར་སུན་ཆི་ལ་བཟུང་ཐོན་ནས་སོང་ན། ད་རང་གི་ད་ངོ་མ་ཅག་གི་ད་ཁར་ཅི་བར་ན་གཏམ་མེད་གི། དེ་ཧ་རི་སུན་ཆི་ནས་ད་རང་གིས་ཟོ་མཚོན་ནས་སོང་ན་ད་དེ་རིང་དྲ་རྒྱ་གླེང་སྟེགས་འདི་མོ་ཟིག་ཐོན་ནས་ད་ངོ་མ་ཅན་གི་ཕོ་བརྒྱུད་ཁ་རླངས་སྐྱ་ཤ་ལས་མོ་བརྒྱུད་སྐྲ་ལོ་ནག་ཤོ་ལས་ས་འདི་ནས་ད་ཅིག་ཚིག་ཁ་གསུམ་གི་ཁ་བརྡ་ཟིག་ན། ད་ངོ་མ་ཅན་གི་བཤད་མི་ཤེས་ནས་ད་ངོ་མ་ཅན་གི་ཕྱི་ལ་སྐྱེ་ལོ་ཟིག་རྒྱུག་མི་ཤེས་ནས། བཤད་མི་ཤེས་ནས་ཕྱི་ལ་སྐྱེ་ལོ་ཟིག་གདོང་མི་ཤེས་ནས་ཡིག་ལ་ར་ལོ་ཟིག་རེད་དྲ་རག་གཏམ་རང་གི་ཤེས་ནི་ཟིག་རང་གི་བཤད་ལས་ལམ་རང་གི་ཤེས་ནི་ཟིག་རང་གི་དེ་ལས་སོང་ན་རྒྱུ་མཚན་ད་ག་དོན་དག་འདི་མོ་ཟིག་རེད་ཟེར་རྒྱུ་དེ་རེད། ད་དེ་ཧ་རི་སུན་ཆི་ནས་རང་གི་ཟོ་མཚོན་ནས་སོང་ན་ད་ངོ་མ་ཅན་གི་ཁྲོན་པ་དམར་གཅིག་ཡོད་སོ་འདི་ནས། ད་ཕྱིན་ཆད་གི་ས་ཞིབ་གི་གནས་འདི་དག་གོ་འདི་ནས་ཡང་ཁིར་གེ་ཅིག་ཁ་ལ་བཞི་འགྲིག་ཉེ་ཡིན་ནི་ཁ་ལོ་བཞི་འགྲིག་རྟ་ཡིན་ནི་ངག་གཏམ་ཀ་ཅི་ཀ་ལོང་དབང་གསུམ་འོ་ནི་བློ་རིག་གི་མེ་རི་གོང་གསུམ་འོ་ནི་ད་ངོ་མ་ཁུ་ཡ་སྐྱེ་དར་ཅན་མགྱོགས་པ་རྒྱུག་དར་ཅན་འདི་མོ་མ་རེད་དྲ་ཡང་མི་མ་རེད་གི་བསམ་པ་ཡར་རིལ་གྱི་རྣམ་པ་ལྷན་རྒྱས་ཚང་མ་ལ། འོ་ད་འདི་ནས་ད་ག་རེ་ཡ་རི་རིམ་འདྲ་འདྲ་ཟིག་ཕྱིས་གཏོང་བ་རྒྱ་མཚོ་འདྲ་འདྲ་ཟིག་སྐྱིད་ནོ་རྒྱུ་མཚན་ད་ག་དོན་དག་དེ་ཡིན། དེ་གཞུག་ནས་ད་རང་གི་བཟོ་ཚོ་ནས་སོང་ན་ད་ངོ་མ་རྒྱལ་སྲིད་ཀྱི་རྩ་བ་སྟོང་ཞིག་འོ་མ་མར་ལོ། འདི་དག་གོ་འདི་ཆི་ཟིག་ཡིན་ཟེར་བཏང་ན། ཕྱིན་ཆད་ཀྱི་ས་ཞིབ་གི་གནས་འདི་དག་གོ་འདི་ནས་ར་འུ་ཤི་འདི་ད་གི་ཉམས་པ་ཟིག་གསོ་དགོས་ས། འདི་ཆད་པ་ཟིག་མཐུད་དགོས་ས། འདི་དཀའ་བོ་སྐྱོང་སྐྱོང་ཡེ་གྲོགས་ཡེ་རྒྱུ། སྐུད་པ་སྙིང་ཉེ་ལས་ཡེ་གྲོགས་ཡེ་རྒྱུ། འདི་ཐམས་ཅད་ཀུན་ན་བྱ་ཀུན་ན་བྱ་པ་དང་འཇིག་རྟེན་ཀུན་ན་ལྟད་མོ་བལྟས་འཇོག་རྒྱུ་སེམས་ཁམས་ཀྱི་གཅིག་རེ་བ་ཡིན། མགོ་རུ་ལས་སྟེང་གི་ར་བ་ཡིན། དེ་ཧ་རི་སུན་ཆི་ནས་ད་རང་གི་ངོ་མ་ཅན་གི་ད་ཁ་སར་ནང་ན་ཚིག་སར་ཚིག་ནི་སར་ནང་ན་སྤྲི་སར་ཚིག་ཚིག་རྩ་བ་ཅན་ན་ཉན་རྒྱུ་ཟིག་བ་ན་མ་ཅན་ན་བཞོ་རྒྱུ་ཟིག་ཁེ་རེ་དྲ་རྒྱ་གླེང་སྟེགས་འདི་ཐོན་བཏང་ནོ་མིན་ནི་ཁེ་རེ་ཟིག་མེད་ནི་རྒྱུ་མཚན་དེར་མེད་ན་ཁྱོད་ཁ་ཁོ་མི་བཤད་རྒྱུ་མ་རྙེད་ལག་ཁོ་མི་ལས་རྒྱུ་མ་རྙེད་ཨར་ཟིག་ན་ད་དང་བསྟུན་པ་ཡང་ཅིག་མིན་ནོ། རང་གི་བོད་གི་བུ་ཟིག་ར་ཅོག་རྟ་ཟིག་ཡིན་པའི་ཆ་ནས་ཕར་ཁག་ཚང་མ་ཁ་ནས་བཤད་ཤེས་གི་བོད་ལ་ཅ་ཏག་རྒྱ་གོང་གི་བོད་ངག་རིག་གི་རང་གི་སྲོལ་རྒྱུན་དགའ་བོ། གཏམ་རིག་ངག་གི་སྒྱུ་རྩལ་འདི་དགའ་བ་ར་དུང་ཞེན་ཆེ་ནོ་སྐྱོན་གི་ད་སང་དྲ་རྒྱ་གླེང་སྟེགས་འདི་མོ་ཟིག་ཡོང་ད་ལས་རྣམ་པ་ལྷན་རྒྱས་དང་མཉམ་ཞུགས་ཟིག་ཡིད་ད་ལས་ད་རྒྱུ་མཚན་དུ་མོ་ཟིག་རེད་ཡ། རེད་གོ། ད་དེ་གི་ན་དེ་རིང་ཟིག་མཚོན་མི་སོང་ན་མཚོ་སྔོན་ཞིང་ཆེན་ཡོངས་གི་ད་གི་ཡིན་གྱི་ན་ཤི་ད། བོད་གི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་དང་པོ་ཆེས་ཐོག་མར་འདི་ནས་ཡིན་གྱི་ན་ས་གནས་འདི་ནས་སྤེལ་འགོ་བརྩམས་ཟིག་འདིའི་ལ་ཁ་འདི་ནས་ཞིག་བྱ་ལས་སོང་ན་ཆི་མོ་ཟིག་ཟེར་གྱི་ན་ཨ་ཆོ་ཉི་ཟླ་སང་རྩེ་ཁོག་རྫོང་གི་ནག་གནམ་ཚིགས་མི་འགྱུར་གི་སྐར་མ་ཨ་བརྟན་འདྲ་འདྲ། ས་ཚིགས་མི་འགྱུར་གི་གངས་དཀར་ཏི་སེ་འདྲ་འདྲ། ལྟ་ན་བཞག་གི་ད་ལི་དེ་རིང་ཨ་ཤི་ཁིར་གེ་ད་གི་འདི་ནས་ཁིར་གེ་ད་གི་ཡིན་ན་ད། དེ་རིང་གི་གོང་དཔོན་པོའི་ཐམས་ཅད་ཁོ་ཁིར་གེ་ནམ་མཁའ་ལས་བབས་གི་རྒྱལ་བོ་ས་ལྷུན་གྱིས་གྲུབ་པའི་མངའ་བདག་ལྟ་བུ་གི་ཁིར་གེ་ད་གི་ཡིན་ན་དཔོན་ཆེ་ས་གོང་ས་ཐམས་ཅད་འཛོམས་མི་ད་བཏང་ངས་འདི་ཁིར་གེ་ད་གི་ཐམས་ཅད་གི་ཨ་ཆོ་དང་གི་གཏམ་དཔེ་འགྲན་བསྡུར་གི་སྟེང་འདི་ཡིན་ན་ཡང་ཡོངས་རྫོགས་གི་བསྡུར་ཞིབ་ཟིག་གི་ཁོ་ནོ་འདི་མོ་ཟིག་རེད། འདིའི་ཆེས་ཐོག་མར་ཆི་མོ་ཟིག་རེད། ད་སང་གི་ང་གཉིས་ཀ་རྒྱན་གཏོང་བ་གཉིས་ཀ་གི་ད་གི་ཚང་མ་བོ་ཡིན་ན་ཁིར་གེ་ད་གི་རྟེན་འབྲེལ་རང་བཞིན་གི་ད་ཚིག་ཀ་གསུམ་རེ་ཤོད་ཀྱི་ན་རྒྱུ་མཚན་འདུག་ཡོད་གི། རང་གི་མཚོན་མི་སོང་ན་ངོ་མ་བྱས་ན་ཡིན་གྱི་ན་ད་ཅང་བཤད་ཤེས་ནོ་ཟེར་ཤེས་ནོ་ཡིན་ནི་མ་རེད་ར། དེ་རིང་གི་གར་སྟེགས་འདི་མོ་ཟིག་གི་ལ་ཁ་ནས་ཐོག་མར་ཡིན་གྱི་ན་ད་གངས་ཅན་བོད་པ་ཚང་གི་ཁ་ཡི་བོད་པ་ཚང་གི་ཡིན་གྱི་ན་མཚན་སྙན་གི་བ་དན་དཀར་བོ། བོད་པ་ཚང་གི་གླིང་སྤྲུལ་སོ་སོ་ནམ་དབྱར་ཟླ་དྲུག་གི་འབྲུག་ལྟར་གྲགས་གི་བཀྲ་ཤིས་སྨོན་འདུན་ཟིག་ཞུ། དེ་དང་ཆབས་ཅིག་ཏུ་ད་ཆི་མོ་ཟིག་རེད་ཟེར་གྱི་ན་ད་གི་བཟོ་བ་གི་བོད་ཁ་བ་ཅན་འདྲ་ར་བ་ཅན་ལག་འཕྲེང་བ་ཅན་འདྲ་ཁ་མ་ནི་ཅན་འདི་ཁིར་གེ་ད་གི་ཆི་མོ་ཟིག་རེད་བཏང་གྱི་ན་ད་གངས་ཅན་བོད་ཡུལ་རྩིས་བཏང་ན་ཁིར་གེ་རྨ་འབྲི་རྫ་གསུམ་གི་འབྱུང་ཡུལ་ན་ཡོད་ནི། འདི་ད་གི་ཡིན་གྱི་ན། དཀོན་མཆོག་གསུམ་པོ་གི་སྐྱབས་འོག་ན་ཡོད་ནི། རྟ་ནོར་ལུག་གསུམ་གི་འཚོ་ཁ་ན་ཡོད་ནི། ཤ་མར་ཐུད་གསུམ་གི་ཟས་ཁ་ན་ཡོད་ནི། འདི་ཁིར་གེ་ཆི་གི་བཤད་གྲོང་བོད་ཁ་བ་བོད་པ་སང་ཆོ། ད་འདི་ནང་འདི་ནི་ཡིན་གྱི་ན་ངག་རིག་སྒྱུ་རྩལ་གི་ཁྲོད་ནས་བོད་གི་གཏམ་དཔེ་ཟིག་བཏང་ན་འདི་གནམ་གཉིས་གི་ཁིར་གེ་ཡིན་གྱི་ན་ཡང་མི་གི་བཞག་ཡོང་ནོ་གི་ཤུལ་བཞག་གི་སྲོལ་རྒྱུན་རིག་གནས། འདི་ཁིར་གེ་དེ་རིང་ནངས་ཀ་ཡིན་གྱི་ན་ད་ཆད་པ་ཟིག་མཐུད་གོ་ཚིག་གོ་ཉམས་པ་ཟིག་ཁིར་གེ་ད་གི་སྟོད་གོ་ནས་རྒྱུ་མཚན་གི་ལ་ཁ་ནས་རང་གི་ན་འགྲོ་སོང་སོང་ཅང་བཤད་ཤེས་ནོ་སྟོད་ཤེས་ནོ་ཡིན་ནི་མ་རེད། ཡིན་ནི་མ་རེད་ར། དེ་རིང་ཚོ་ཚང་མི་སོང་ན་ཡང་རང་གི་མ་འོངས་པ་གི་ན་གཞོན་འདི་ཐམས་ཅད་གི་ཡང་དག་པའི་གཏམ་གི་ཁིར་གེ་ད་གི་ཡིན་གྱི་ན་ད་ཅིག་བ་གི་ལམ་ཁ་ནས་རྡོ་ལྟ་བུ་ཟིག་ཟ་རྒྱུའི་ཆེད་དུ་དེ་རིང་ཡིན་ན་ད་གཏམ་བཤད་གི་འགྲན་ཞུགས་པ་མང་པོ་མང་པོ་ཡོང་ད་ལི་རིམ་པས་རིམ་པ་ཁིར་གེ་ད་གི་ཡིན་ན་གཏམ་གི་ནང་སྲིད་ཀ་རེ་གཏམ་ཡར་སྣང་མར་སྣང་གི་འདི་ཧར་སིལ་སིལ་སིལ་གི་ལ་ཁ་ན་གང་སྐོར་ཡིན་ན་གཏམ་གི་ཁིར་གེ་ད་གི་བརྒྱུད་རིམ་འདིའི་བྱ་ཕྱོགས་གཏམ་དཔེ་གི་འཇོག་སྟངས་རེ་རེ་བཞིན་དུ་ཁིར་གེ་ད་གི་ད་ཉིན་རེ་སེམས་ན་ཁིར་གེ་གཏམ་རེ་ལྟ་རེ་གོང་ན་ཁིར་གེ་ད་གི་ངོ་ཡོད་ནས་རྒྱུ་མཚན་གི་ལ་ཁ་ནས་ཡོངས་རྫོགས་གི་རིམ་པ་བཞིན་དུ་བཤད་ལས་ཡོང་གི་ནས་རྒྱུ་མཚན་དུ་མོ་ཟེར། ད་རང་གི་སོང་མི་སོང་ན་ཅང་བ་གི་ད་ཅང་གཏམ་ཧར་ཞིག་གི་འཇའ་ཁོ་ནས་ཚུར་ཞིག་གི་དམར་བཏགས་ནས་དུ་མོ་མ་རེད། རེད་དྲ་ར་ཡང་གང་སྐོར་དེ་རིང་བཟོ་འདི་ལ་གར་སྟེགས་ལ་ཁ་ནས་ཁ་བརྡ་ཟིག་ན་གཞུང་གི་ཡིན་གྱི་ན་ད་གཏམ་ཟེར་རུང་དུ་བཤད་ན་འདི་ཁིར་གེ་ད་གི་རིམ་པ་ཅན་ཟིག་བཤད་ལས་ཐེམ་པ་ཅན་ཟིག་བརྩེགས། འདི་ཁིར་གེ་ད་གི་གོ་བ་རྣ་ཡི་དེ་ལས་གོ་ལོང་སྐེ་ཡི་དེ་ལས། ད་འདི་ཁིར་གེ་ད་གི་ཡིན་ན་ཁེར་འཇོག་གཉིས་འཇོག་གི་དེ་ལས་འདི་ཁིར་གེ་དུག་བཤད་དགོས་འདིར་རང་ངེས་སོང་མི་སོང་ན་དུ་མོ་ལྷག་པ་ཅང་བཤད་ཤེས་ནི་ཉི། ད་ཁ་ལོ་གནམ་ས་འདི་ཐོན་རོགས་ཉི་མ་གནམ་ས་འདི་མོ་མ་བཏང་ནི་ཉི་ཟིག་ཡིན་ནོ་སྟབས་གི་ཅང་ཆེ་པོ་བཤད་མི་ཤེས་གི། ཨེ་ད་ཡང་དེ་རིང་ཡིན་ན་འདི་དུ་ཡོངས་རྫོགས་ ཐོག་ག་ཅིག་བ་གི་ཡང་ཅིག་བཀྲ་ཤིས་བདེ་ལེགས་གི་སྐད་ཆ་བཤད་ན་ཚང་མ་བོ་ཁིར་གི་ད་གི་དེ་རིང་མཉམ་འཛོམས་གི་གོ་སྐབས་གི་འདི་མོ་གི་ཉིན་ལྷན་འཛོམས་བྱུང་ན། ད་འབྲི་གུང་ནས་ཀྱང་ན་ལྷ་རྒྱ་འཐེན་གི་ཉི་མ། འཇམ་དབྱངས་ནས་ཤར་ན་འོ་མ་མཆོད་གི་ཉི་མ་ཡིན་ན་ཁོ་གི་རང་གི་ཡིན་ན་ད་དགའ་ཉི་མ་དགོད་འཛུམ་གི་ཚང་མ་བོ་ཉ་ལུས་ནད་མེད་ཚེ་རིང་ལོ་བརྒྱ་ཕྱུག་གོམ་ལ་བཀྲ་ཤིས་གཡང་ཆགས་གི་བཀྲ་ཤིས་པའི་ཁ་གཡང་ཟིག་ཡིན་ནོ་དེ་མོ་ཙམ་ཟིག་ཡིན་ཡ། རེད། ཐུགས་རྗེ་ཆེ། དེ་ན་བར་འདི་ནས་ད་ཅིག་གི་དཔྱད་གཏམ་རྣམ་པ་གི་ད་དེ་རིང་གི་འགྲན་ཞུགས་ཨང་ཐོག་དང་པོ་ར་གཉིས་པ་འདི་གཉིས་ཀ་སྐར་མ་རྒྱག་ནོ་ཞིག་ནས་ཁྱོད་དེ་རིང་སྔ་དྲོ་གི་འགྲན་བསྡུར་རིམ་པ་ད་བྱས་ན་ནས་མཇུག་རྫོགས་ཀྱི་ཕྱི་དྲོ་ཁྱོད་མུ་མཐུད་དུ་འགྲན་བསྡུར་གི་གོ་རིམ་འདི་ཞུགས་རྒྱུ་ཡིན། ཚང་མ་བཀའ་དྲིན་ཆེ། རེད། ཐོག་མར་འདི་ནས་དེ་རིང་གི་འགྲན་ཞུགས་ཨང་ཐོག་དང་པོ་བཀྲ་ཤིས་དགའ་བ་འདི་འདིར་བཞུགས་ཀྱི་དཔྱད་གཏམ་པ་རྣམ་པས་སྐར་མ་སྟེར་རོགས། 9.232། 9.378། 9.835། 8.81། 9.3511 རེད། དེས་ན་བར་སྐབས་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་གཉིས་པ་མོ། བཀྲ་ཤིས་འདི་འདིར་བཞུགས་ཀྱི་དཔྱད་གཏམ་པ་རྣམ་པས་སྐར་མ་སྟེར་རོགས། 9.213། 9.158། 9.521། 8.85། 9.1552 བཅས་རེད། དེས་ན་དེ་རིང་སྔ་དྲོ་ཁྱོད་འགྲན་བསྡུར་གྱི་རིམ་པ་དང་ཕྱི་ནས་མཇུག་རྫོགས་རྒྱུ་ག་ཕྱི་དྲོ་ཞེས་མུ་མཐུད་དུ་འགྲན་བསྡུར་སྤེལ་རྒྱུ་ཡོད། ཚང་མ་བཀའ་དྲིན་ཆེ། ཡང་འདིར་བཞུགས་ཀྱི་སྐུ་མགྲོན་ལྷན་རྒྱས་ཕྱི་དྲོ་བདེ་ལེགས། ད་ལྟ་ཁྱེད་རྣམ་པ་གི་ཁྲ་ཆུང་མིག་གི་དགའ་སྟོན་འདྲ་དར་ལུང་རྣ་བའི་དཔྱིད་དུ་ཉོན་བཞིན་པ་འདི་ཡིན་ན། བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་དང་པོ་གི་འགྲན་བསྡུར་གྱི་ཡིན་ངེས་ཡིན། དེས་ན་བར་སྐབས་འདི་ནས་ངས་དེ་རིང་གི་འགྲན་ཞུགས་ཨང་རྟགས་དང་པོ་མོ་ར་གཉིས་པ་མོ་འདི་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་གི་ཕྱི་ནང་གི་སྐར་མ་གི་མཇུག་མཐའི་ཁ་གྲངས་འདི་མར་ར་བསྒྲག་རྒྱུ་ཡིན། དེ་རིང་གི་འགྲན་ཞུགས་ཨང་རྟགས་དང་པོ་མོ་གཏམ་བཤད་པ་བཀྲ་ཤིས་དགའ་བ་དེ་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་གི་ཕྱི་ནང་སྐར་མ་ཡིན་ན། 9.232། 9.378། 9.835། 9.351། 8.81 བཅས་རེད། འདིའི་ཁྲོད་ཀྱི་ཆེས་མཐོ་བའི་སྐར་གྲངས་9.835 དང་ཆེས་དམའ་བའི་སྐར་གྲངས་8.82 བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.323 རེད། དེ་རིང་གི་འགྲན་ཞུགས་ཨང་རྟགས་གཉིས་པ་མོ་གཏམ་བཤད་པ་བཀྲ་ཤིས་འདི་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་གི་ཕྱི་ནང་སྐར་མ་ཡིན་ན། 9.158། 9.213། 9.152། 9.521། 8.75 བཅས་རེད། འདིའི་ཁྲོད་ཀྱི་ཆེས་མཐོ་བའི་སྐར་གྲངས་9.521 དང་ཆེས་དམའ་བའི་སྐར་གྲངས་8.752 བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.1743 རེད། ཚང་མ་དགའ་བསུ་གནང་རོགས། དེས་ན་ཅིག་བར་སྐབས་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་གསུམ་པ་མོ་ཚེ་སྐྱབས་ར་འགྲན་ཞུགས་ཨང་རྟགས་བཞི་པ་མོ་འདི་གཉིས་ཀ་ཅིག་གར་སྟེགས་ལ་ཁ་གདན་ཞུ་ཡིན་ལ། ཁོང་གཉིས་ཀྱི་གླེང་གཞི་འདི་ཅིག་རྒྱན་གནང་ནོ་གཞུག་ནས་ཁྱོད་འགྲན་བསྡུར་དངོས་སུ་འགོ་རྩོམ་རྒྱུ་ཡིན། རེད། འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་ར་སྐུ་མགྲོན་ལྷན་རྒྱས། དེ་རིང་གི་འགྲན་ཞུགས་ཨང་རྟགས་གསུམ་པ་མོ་ར་བཞི་པ་མོ་གཉིས་ཀྱི་གཏམ་བཤད་ལས་བཅུག་གི་གཏམ་བཤད་ཀྱི་ནང་དོན་ད་འདི་ནས་རྒྱན་གནང་ནོ་ཡིན་ན། རྟ་རྐུན་གྱི་གྱོད་བཤད་རྒྱུ་གི་འདི་མོ་གི་ཁུར་གི་གླེང་གཞི་ཟིག་རེད། གྱོད་དོན་འདི་མཚོན་གྱི་ན། ཡང་གཟི་བཤད་པ་མི་སྣ་ཟིག་གཉིས་གི་ཁུར་གི་ས་ཆ་དྲ་གཟི་བ་ལ་ཡང་རང་འགུལ་གི་ཡོང་ནས་ཚགས་བཙུགས་ནས་ཡོང་ནས་ན། ཡང་ན་ཁྱིམ་ཚང་ངོ་གནས་ལ་སོགས་པ་འདི་ཡང་ཁྱོད་གཟི་བཤད་ལ་སོགས་པ་གི་འདི་གི་དགོས་ན་ཆོག་གི། དེ་ཕན་ཆད་ནས་ད་འདི་འགྲན་ཞུགས་ཨང་རྟགས་ལྔ་མོ་ར་དྲུག་པ་མོ་འདི་གཉིས་ཀ་མཚོན་གྱི་ན། ད་འདི་གཟི་བཤད་གི་ཕྱོགས་གི་ད་གྱོད་ཡ་ར་ད་འདི་གྱོད་པ་གི་ཕྱོགས་གི་ཟེར་གོ་ནི་ར། འདི་ཕྱོགས་གི་གཟི་བཤད་གི་ཁུར་གི་གླེང་གཞི་འདི་དག་འདི་རེད། ད་ཅི་ཉ་རྒྱན་འདི་ད་ལེན་རྒྱུ་མེད་གི། དེ་གོ་ད་ཟིག་རེད། འདིར་བཞུགས་ཀྱི་སྐུ་མགྲོན་ལྷན་རྒྱས། གཞུག་ནས་གར་སྟེགས་བརྒྱུད་ནས་འགྲན་བསྡུར་བྱེད་མཁན་གྱི་དེ་རིང་གི་འགྲན་ཞུགས་ཨང་རྟགས་གསུམ་པ་མོ་ཚེ་སྐྱབས་ར་འགྲན་ཞུགས་ཨང་རྟགས་བཞི་པ་མོ་ཆོས་ལོ་འདི་གཉིས་ཀ་རེད། དེས་ན་གཉིས་ཀའི་བཤད་རྒྱུ་གི་གླེང་གཞི་ཡིན་ན་རྟ་རྒྱུག་གི་སྐོར་འདི་རེད། དེས་ན་བར་སྐབས་འདི་ནས་ད་འགྲན་ཞུགས་པ་རྣམ་པ་གི་དུས་ཚོད་དམ་འཛིན་བྱེད་ད་དང་ཁྱོད་དེ་རིང་གི་འགྲན་བསྡུར་འདི་དངོས་སུ་འགོ་རྩོམ་རྒྱུ་ཡིན། ཡ། དེ་རིང་འདིར་བཞུགས་ཀྱི་ལྟད་མོ་བ་རྣམ་པ་དང་འགོ་འཛིན་པ་རྣམ་པ། ཁྱེད་རྣམ་པ་ཚོས་ཐོག་མར་གར་སྟེགས་འདིའི་སྟེང་དུ་གདན་འདྲེན་བྱས་པའི་གཏམ་བཤད་པ་ཆུང་ཆུང་ཚེ་སྐྱབས་ལགས་ལ་དགའ་བསུ་ཟེར་རྒྱུ་བཀའ་དྲིན་ཆེ། ཧོ་རེད། ད་ལྟ་ནི་དེ་རིང་དུས་སུ་བབ་པའི་གཏམ་ཟིག་ཡོད་ནོ། སྐབས་སུ་བབ་པའི་གཏམ་ཟིག་ཡོད་ནོ། དུས་སུ་བབ་པའི་ཆར་ཟིག་ཡོད་ནོ། ད་དེ་རིང་གཟུ་བ་གཟབ་དུ་རྒྱལ་རོ་ཁྲེ་བཞུགས་ཁྲིམས་གསེར་གྱི་གཉའ་ཤིང་ཁྲི་ལྡབ་བཞག་ཁྲིམས་ཀྱི་བསམ་པའི་དོན་འགྲུབ་ས་ཧུག་ས་བོ་འདི་ནི། ད་ཁྱེད་གུང་ཐང་ལྷ་མྱི་སྒང་གསུམ་སོ། ང་ཚིག་ཡར་གྱི་རྒྱལ་རོའི་སྙན་ཡེ་རྒྱུ་མདའ་ཡར་འཕང་བྲག་དཀར་གི་ཐེམ་ཡེ་རྒྱུ་ཨ་བུ་ཚིག་ཀ་ཀ་ཆེ་ནི་སྐྱེ་བདུན་རི་ལི་གོང་ཆེ་ནི། དེ་ཞུ་རྒྱུ་ཆི་ཟིག་ཡོད་ཟེར་ནི་ཡིན་ན། ད་སྤྱི་ལོ་སང་གི། འོ་ད། གཞི་ལ་མགོ་གཏོང་ཟེར་རྒྱུ་བོ་འདི། 2018 གི་ཟླ་ལྔ་བའི་ཚེས་16 གི་དགོང་མོ། དེ་ངས་ཁ་སང་གི་ལྷ་རྟ་རྐྱང་ལེན་གི་ཆག་འཇོག་མེད་ས། རླུང་ནག་འཚུབ་མ་མང་གི་འགྲན་ཡ་མེད་ས་ཟིག་གི། རྟ་ཧོར་གི་སྔ། ཉི་ཟླ་གཟའ་གི་བཟུང་བཟུང་བའི་བྲག་རི་ཐོག་གི་གཏོར་གཏོར་རི། ད་ང་ལུས་དྲོད་ནང་རྡོག་འཁྱག་ཟིག་བཞག་གི། བཙན་པོའི་ལ་ལོ་དགུང་གི་ཅིག་ཀྱད་སྙོམ་ཆུང་ཡི་གི་བཙན་འཕྲོག་ཟིག་གི་ཁྲ་བོ་ཟིག་ཁྱོད་ཟིག་གི་མི་གོ་དམ་ཁྱོད་ཟིག་གི། ད་ཁྱོད་ཆེ་དོ་གི་ད་ཁོ་རན་དོ་གི་ཟིག་ང་རྒྱལ་བོ་ཞབས་གི་ཅིག་ས་ཡི་རྒྱལ་བོ་ཞབས་གི་ཅིག་ད་ནི། ད་ང་ཟོས་ན་ཨམ་ངར་གི་འཇམ་རེད་ད་བཏང་། ཟོས་ན་ཨམ་ངར་གི་ཞིམ་རེད་ད་བཏང་ན་བག་ལྡན་གི་འཇམ་རེད་བསམ་ས་བོ་བཏང་ནི། དེ་ང་བཙན་ཐར་ཟིག་ཙིག་གི་ཧབ་ཅེ་ན་ཟིག་བྲིས་ནི་ཡིན་ཟེར་རྒྱུ། ཡིན་ན། ད་དེ་རིང་ངའི་གོས་འདི་རྒད་པོ་སྐྱིད་ལོ་འདི་སྒྲོ་ཙིག་ཙིག་ཡིན་ནི་ཡིན། མགོ་འཕྲི་སྐྱིད་སྐྱིད་ཡིན་ནི་ཡིན་ཟེར་རྒྱུ་དང་ཡིན། ཡིན་ན་ངའི་གདོང་ཁ་སྔོན་གི་ཤ་ནི་ཡོད་འབུ་དང་ཕྲུག་འོ་མའི་སུ། སྟོད་རྒྱ་གར་ཡུལ་ནས་དེ་བོ་ཟིག་ཉོས། ཡམ་ཆི་སེ་རོ་སེ་རོ་གསེར་གི་ཤ་ནི་ཡོད། སྨད་རྒྱ་ནག་ཡུལ་ནས་དེ་མོ་དེ་ཟིག་ཉོས། རྨ་ཆུ་ཁམས་པ་སྔོན་གི་ཤ། ངའི་གདོང་ཁ་སྔོན་གི་ཤ་ནི་ཡོད་ཟིག་ནི་འབུ་དང་ཕྲུག་འོ་མའི་སུ་ཡོད་ཟིག་ཧོ། ད་ཡིན་ན་ཆི་ཟིག་རེད་ཟེར་ན། ད་འདི་སྐུ་ངན་དང་གི་འཇིན་ངན་ནི། ཁོ་ད་རུང་མིན་སོ་ཟེར་ན་ཐང་། ང་ཆེན་པ་མི་ཤོར་གི་གདམས་ཚིག་ཟིག་ཡོད་གོ། ཨེ་ག་མི་ཤོར་གི་གཞི་ཆིག་ཟིག་ཡོད་གོ། ཧོ། ང་མགོ་སྣར་ཙ་རྒྱབ་ན་ཤི་ཐག་ཉེ་སྐྱིད། རྐང་ཉབ་བཞི་རྒྱབ་ན་གཏམ་སེ་འབྱོར་སྐྱིད། རིན་ཆེན་རི་ལ་འདྲ་འདྲ་གཅིག་ཟུག་ན་གྲོར་འབྱོར་སྐྱིད། གཞན་ད་ཞོ་བཞི་འདྲ་འདྲ་གཅིག་རྒྱབ་བའི་དགྲར་འཇོག་སྐྱིད། ཨོ་ཡ། དེ་ཨེ་ཡོད་ཟེར་ན་ཡོད་ཟེར་རྒྱུ་དེ་ཡིན་གོ། རང་ང་ཚོ་ཚོད་མེད་ད་ཟིག་ངའི་ལག་ནག་ཤ་གི་ཉེར་ད་སྟག་རྫོགས། འདི་མོ་ཡ་ཁོ་ནི་ཨེ་ཡིན་ཟེར་ན་རྩ་བ་ཉིད་ནས་མིན་གོ། ངའི་ཧོ་སེམས་བཙོན་ན་བཟུང་ཡིན་འདང་རྒྱབ་ཤང་དཀར་ཐང་ཧང་ཡི་ཐུག་ད། ཨོ་ཡ། ངའི་ཕྱི་རྩར་ཕྱི་ཟིག་ཡ་གོ། ངའི་ནང་རྩར་ནང་ཟིག་ཡ་གོ། ད་ཡིན་ན་ཆི་མོ་རེད་ཟེར་དུས། ད་ལྟར་སྐབས། ཁྱོད་ཤོར་ས་ཡོད་ནི་རེད་ཟེར་ན་ཤོར་ས་ཡོད་ནི་མ་རེད་ཟེར་རྒྱུ། ངའི་ཨ་བུ་ཚིག་ཀ་ཀ་ཆེན་ཡིན་ཡ། སྐྱེ་བདུན་རི་ལ་གོང་ཆེན་ཡིན་ཡ། ཨོ་ཡ། ངའི་གི་རྟ་འདི་བོར་ས་བོའི་ས་གནས་འདི་མཚོན་ནི་ཡིན་ན། ཨོ་ཡ། མཚོ་ལུང་སྡེ་བའི་བྲག་ཐོག་སྨ་ར་ཟེར་རྒྱུ་མདོ་ན་ངའི་གེ་ཡོད་ནི་རེད་གོ། ཨོ་ཡ། ལུང་བ་འདིའི་མདོ། ར་ལག་ཧར་ག་མ་བུ་ཁ་ད་ན་ངའི་གི་ད་ཆ་ག་ཡོད་ནི་རེད། ཡོད་ན་རྒད་པོ་སྐྱིད་ལོ་སང་གི། ཨོ་ཡ། གཞི་ལ་མགོ་སྟོང་ཟེར་རྒྱུ་འདི་ཁྱིམ་གི་འདྲེ་རྒྱུ་དེ། ཨོ་ཡ། དེའི་ཉིན་དཀར་རྟ་ནག་ནག་ཟིག་ཞོན་ནས་དེ་ན་འཇོག་གོ་ནོ་དེ། རྒྱལ་ཁམས་གཉིས་ཀྱི་རིགས་ཡོད་ཟེར་རྒྱུ་དེ་མོ་ཡིན། ཨོ་ཡ། ད་ཡོད་ན་ཆི་མོ་རེད་ཟེར་དེ། ང་རྒད་པོའི་སེམས་དུ་ང་ནི་ཡིན་ན། དེ་ངའི་ཕྱི་རྩར་གོར་མོ་ཕྱི་ཟིག་ཡ། ངའི་ནང་རྩར་ནང་ཟིག་ཡ། ཨོ་ཡ། ཡིན་ན་ཆི་མོ་རེད་ཟེར་དེ། ངའི་སྔར་གྱི་ཐོག་པ་རྐྱང་རྐྱང་ཡིན་ན་ཕྱིར་གྱི་གྲི་གི་རྡོག་རྡོག་ཡིན། ཨོ་ཡ། ད་སྐབས་འདི་སང་གི་སྒོ་ཁ་འདི་བཞག་ཡོད་ཟེར་རྒྱུ། ཨོ་ཡ། འདི་དོན་ཚན་དང་པོ་ཡིན། ཨོ་ཡ། ད་དེའི་འཕྲོ་ནས་ཆི་ཟིག་རེད་ཟེར། ད་ད་རུང་ཡིན་ན་ད་རུང་། ཁོང་གི་མིང་མགོ་ཟེར། ཚིག་ཁ་ཆེ་ནི་མགོ་མོག་ཆེ་ནི། ཁྱེད་ཀྱི་བཤད་རྒྱུ་ཡོད། ཁྱེད་ཀྱི་མི། ཨོ་ཡ། མི་གཅིག་གི་རྒྱུ་མཚན་ཆི་ཟིག་རེད་ཟེར། ངའི་མདའ་ཧར་འཕངས་སི་ར་མི་ཡར་རྒྱུ་ཟིག་ཡོད་ཟེར་རྒྱུ་དང་། ངས་དེ་རིང་ཁྱེད་གུང་ཐང་ལྷ་མྱི་རྒན་གསུམ་སོ་ཞིག་ཞུས་ནི་ཡིན་གོ། ཁྱེད་གུང་ཐང་ལྷ་མྱི་རྒན་གསུམ་སོ་མཚོན་ནི་ཡིན་ན། བླ་མ་སུ་སུ་ཡིན། ཆིག་རྡོ་ཀ་ཀ་ཡིན། བུ་གི་ཨམ་འགྲོ་ནི་གཉའ་གི་ཆང་རྒན་ནི། ད་སྐབས་ངའི་ཁ་གཉིས་ཀྱི་བར་གི་རྟིང་ངན་འདི་ལྟ་ནས་གཏམ་ངན་འདི་ཉན་ནས་ཡོང་ནི་ཡིན་ན། ཨོ་ཡ། ད་ངས་ཆི་མོ་ཡིན་འདྲེ་བརྫིས་དུས། ཁྱེད་རྣམ་པ་སུ་ཅིག་ཀི་རུ་རྒྱ་འགྲོ་གི་སྙན་དར་ལོང་འགྲོ་བཙུགས། འདྲ་མི་འདྲ་མགུར་མཚན་གྱི་དོན་མདོག་མི་འདྲ་ཁ་དོག་དམར་སེར། ཨོ་ཡ། འདྲ་མ་ཆོག་པ་དང་འགྲིག་མ་ཐུབ་པ། སྐད་རྒྱུ་འདི་དང་མི་བཟོས། སྐད་ཆ་ཨེ་བཤད་ཟེར་ན་མི་བཤད་དུ་སེམས་ཐག་གོར་མོར་དོ་ཡིན། སྐད་པ་ཆ་གི་དེ་ཡིན། བཤད་སྔ་ན་མ་སོང་རྫ་ན་འོ་ཟེར་རྒྱུ་དེ་ཡིན་ན། ཧོ། ད་ཡིན་ན་ཆི་མོ་རེད་ཟེར་དུས། ད་ལྟ་སྐབས་ང་ཆམ་པ་མི་ཤོར་གི་དམ་ཚིག་ཡོད་འདྲི། ཡི་གེ་མི་ཤོར་གི་གཞི་ཆིག་ཡོད་འདྲི། ཡོད་ན་ཆི་མོ་རེད་ཟེར་དུས། ད་ཁྱེད་ཀྱི་མིན་ཟེར་ཨེ་ཐུབ་གི། དེ་ཐུབ་ན་ཤོད་ད་ཤོག་ཟེར་རྒྱུ་དེ་མོ་འདྲ་འདྲ་ཡིན། ཨོ་ཡ། དེ་ལྟ་ནི་ད་གུང་ཐང་ལྷ་མྱི་རྒན་གསུམ་ཁྱེད་རྣམ་པ་གསུམ་མཚོན་ན་ངོ་མ་བཤད་ན་ཅིག་རྒྱུས་མི་ཤེས་འདྲ་འདྲ། བོད་ཀྱི་བཀའ་བློན་འདྲ་འདྲ། ད་ངོ་མ་ཅིག་མྱི་སེམས་བཤད་དེ་འཇོག་གོ་ནི། ཤིང་སྐྱོན་འཇོག་གི་འཇོག་གོ་ནི། ད་ཁྱེད་རྣམ་པ་གསུམ་མཚོན་ན་ཀ་ཡ་ཤིང་ཐུག་ཤིང་བརྡབ་ནི་འདྲ་འདྲ། ལུས་བདེན་འཛིན་སྙིགས་མ་གིས་ནི་འདྲ་འདྲ། མགོ་རྩེ་གི་རྒྱབ་ན་སྙིགས་གཞུང་གི་བཀའ་རྒྱའི་ཞབས་བཞག་སྒྲུབ་ནི་འདི་མོ་ཡིན་ནི་རེད། ཡིན་ན་ཆི་མོ་རེད་ཟེར་དུས། དེ་རིང་ཁྱེད་རྣམ་པ་གཉིས་ཀྱི་གཟི་འདི་ཆི་ཟིག་གིས་བརྒྱབ་ན། གདན་འདི་ཆི་ཟིག་གིས་བྲིས་ན། ཨོ་ཡ། ད་དབང་འདི་ཆི་མོ་རེད་ཟེར་དུས། ངས་ཨ་མཆོད་ལག་ཅ་འཇོག་འཇོག་ཡིན་ནི། ཨ་མའི་ལག་བུ་འཇོག་འཇོག་ཡིན་ནི་ཡིན་ཟེར་རྒྱུ་བོ་དེ་མོ་ཡིན། ཨོ་ཡ། དེ་མོ་ཡིན་ན། དེ་ཁྱེད་རྣམ་པ་གཉིས་ཀྱི་ཡིན་ན། ད་གཟི་འདི་རྒྱབ་ཀྱི་ཐད་སོ་ཡིན་ན། ངས་རྒྱུས་མིན་གི་ཡ་ར་ཀུ་ཀུ་གོན་ན། ང་བོད་ཁྲོམ་པའི་སྔུན་ནས་ངོ་གོན་ལོ་རྒྱུ་ཟིག་ འདི་གཅིག་ཨེ་ཡོང་ལྟ་རྒྱུ། ངས་ཁྱེད་རྣམ་པ་གཉིས་ཀ་ཨ་བོ་ཡར་ཞུ་ཟིག་ཡིན་ནི་ཟེར་རྒྱུ། མཐེ་མོ་ཡར་སོང་ཟིག་ཡིན་ནི་ཟེར་རྒྱུ་དེ་ཡིན་ན། ཨོ་ཡ། དེ་མ་གཏོགས་གི་འདི་སང་གི་ང་ཁྱིམ་གི་རེད་ཟིག་དེ་དགའ་བའི་ཤིང་སྟོབས་བཙུགས་རྒྱུ་ཟིག་ཧྲབ་ཟིག་ན་སྣོད་ད་བླུག་རྒྱུ་ཟིག་ང་ཁྲ་བོ་ཟིག་ཆོད་དེ་སྨུག་གོ་དམ་ཆོད་དེ་ང་དར་སྐབས་དར་དང་གི་ནག་ཤ་ཧུར་ཤིག་གི་ནག་རིག་དང་དང་ནོ་འདི། དེ་བཤད་མི་དགོས་གི་བཙུན་མོ་ཡི་ཁྲ་རེ་བཤད་མི་དགོས་གི་དངུལ་དཀར་གི་མེ་ལོང་རེ་ཟེར་རྒྱུ་དང་བས་ང་སྡུག་ཆེ་གི་མཆི་མ་མང་གི། ཨོ་ཡ། འདི་ང་མྱི་གཉོམ་ཆུང་ཟིག་རེད་བ་རྒྱུན་ཁྲ་ཟིག་རེད་བསམ། ང་དུས་ཚོད་གི་བྱ་བ་ལས་ནི་རེད་གོ། ཨོ་ཡ། ད་ཡིན་ན་ཆི་མོ་རེད་ཟེར་དུས། དེ་ཁྱེད་རྣམ་པ་གི་ན་ཅིག་ཐུགས་དང་དགོངས་པའི་ཐོག་ཟིག་བྱམས་དང་སྙིང་རྗེའི་དམག་ཟིག་ཟིག་ད་དུས། ཨོ་ཡ་དགུ་རོ་སྐྱེ་ཟིག་ཞོག་བཤད་པ་མཐའ་གི་ཟིག་ཐོང་ད། ང་སྡུག་ཆེ་ས་ཡོད། ང་མཆི་མ་མང་ས་ཡོད། ཨོ་ཡ། ཁྱེད་གོང་ཐང་ལྷ་མྱི་རྒན་གསུམ་སུ། དེ་བྱ་བ་ཐམས་ཅད་དུ་བཤད་པ་ཟིག་རྒྱོབ་ཟེར་རྒྱུ་དེ་མོ་ཡིན་གོ། ཨོ་ཡ། ཁྱེད་རྣམ་པ་གཉིས་ཀ་མཚོན་ནས་ཡིན་ན་ཆི་མོ་རེད་ཟེར་དུས་ངའི་བློ་ཁིག་གི་ཧ་ཅིག་བརྟན་པ་ཡིན་གོ། ཡིད་ཆེས་གི་མ་ཅིག་ལབ་སྒྲོན་ཡིན་གོ། ཨོ་ཡ། ཧོ་དེ་མོ་ཡིན་ན། ད་རྒད་པོ་ད་རེས་ཆི་མོ་རེད་ཟེར་དུས། དར་དང་གི་ནག་ཤག་གི་བཞག་དང་ནོ་འདི། ནམ་ལངས་ལངས་རེད་ཉི་མ་ཤར་ཤར་འདྲ། ཨོ་ཡ། ཡིན་ན་ཆི་མོ་རེད་ཟེར་དུས་ངས་རང་རང་ཨ་ཟིག་འདང་མི་རྒྱག་རྒན་མོ་བཤད་བཤད་དུས་ས་མི་ལྟ་དགོ་མི་སྤོ་སྤོ་ཡིན། ཨོ་ཡ། སྐུ་འདི་བཙུགས་ན་ཡིན་ཟིན་ན་མིན། སེམས་ཐག་གོར་མོའི་རྡོ་ཡིན། སྐེད་པ་ཆག་གི་སྡུག་ཡིན། ངས་ཕྱི་རྩར་ཕྱི་ཡོད་ཟེར་རྒྱུ། ངས་ནང་རྩར་ནང་ཡོད་ཟེར་རྒྱུ། དེ་ཡིན་ཡ། ཧོ་ཡ་དེ་མོ་ཡིན་ན། དེ་ཁྱེད་རྣམ་པ་སུ་ཡིན་ན། དེ་ཅིག་དྲང་མོ་ཐུག་འདྲ་འདྲ་སྔོན་མོ་ཅི་འདྲ་འདྲ་ཟེར་ཡང་ལྟ་རྒྱུ། དེ་སྐམ་ཆེན་གི་སོང་ཆེན་ཟེར་རྒྱུ། དེ་དེ་ཡིན་ཡ། མཚམས་འདི་ནས་ཡིན་གྱི་ན་ད། རྩེ་ཁོག་རྫོང་གི་གཙོ་འཛིན་རྣམ་པ་དང་། ས་གནས་འདི་གའི་ཡིན་གྱི་ན་ཆེས་རྒན་པ་ཆུང་གཞོན་པ། གཞོགས་ཁར་ཞིང་ཁམས་ནས་ཡོང་ནས། འདི་དག་གོ་འདི་ཡིན་གྱི་ན་ལྟ་མཁན་ཉན་མཁན་རྣམ་པ། འདི་ཡིན་གྱི་ན་ཡོངས་རྫོགས་ཡིན་གྱི་ན་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་ཆེ་ཆུང་ཡིན་གྱི་ན་ད་འདི་འཛུགས་སུ་ཟིག་ངོ་རྒྱུ་མཚན་འདི་མོ་ཟིག་ཡིན། ཆི་བཤད་གོ་ཆི་བཤད་ཀྱི། ད་གང་སྐོར་ཡིན་གྱི་ན་ད་གོང་ན་བཤད་གོ་གི། ང་ལྟ་སྐུལ་འཛུགས་གོ་གི། ད་རང་གི་མཚོན་ནས་སོང་ན་ང་སྔ་ན་འོ་ནོ་ལོག་པ་ཡིན། ང་གཞུག་ན་འོ་ནོ་སོག་པ་ཡིན། རེད་ལ། དེ་ཡིན་ནོ་ཤེས་ད་ལི། ང་ར་འདབས་ཟི་ལ་སེ་ར་རང་བྱུང་ད་ང་། ཉམ་ཉམ་ཆུང་བ་ཁམས་ཆུ་སྐོར་ལོག་ཡོང་ད། ང་ཉི་ཟླ་གཟའ་གི་འཛིན་འཛིན་ནི། ང་བྲག་དམར་ཐོག་གི་གཏོར་གཏོར་ཡིན། ང་དེ་རིང་ད་ང་རྒྱལ་བོའི་ནང་ནས་བསད་དེ་ལི། ང་རྒྱལ་གི་ནང་ནས་འདི་མི་ད་ལི། ང་དེ་རིང་ད་ལྟ་སྐྱིད་ཐོན་ད། ཡ་ད་འདི་དག་ཀུན་འདི་ད་གི་ཆེ་ལྟ་སྐྱིད་བཙུགས་ན། ཁྱེད་ཉིན་དཀར་གཉིས་ཀ་རིག་ནོ་ཡོད། ཁྱོད་ནི་མོ་ལོག་གིས་བཟུང་ནོ་ཡོད། ཁྱེད་ཉིན་དཀར་བཤད་ན་ཉི་མ་འདྲ་འདྲ་ཁྱོད་བཤད་རྒྱུ་ཡོད། ཁྱོད་ནི་མོ་བཤད་ན་ཟླ་བ་འདྲ་འདྲ་ཁྱོད་བཤད་རྒྱུ་ཡོད། རེད་ལ། མེད་ན་ཞི་ལེ། ཁྱེད་འདང་བརྒྱབ་ན་ཧྲ། ཁྱེད་བཟུང་བཏང་ན་ལོག་པ་སག་ན་ཐང་། ཁྱོད་བཏང་བཏང་ན་རྫ་མ་འཁྱག་ན་ཐང་། ཁྱེད་འདི་ལ་ཁ་འགྱུར་ན་ཁྱེད་འདང་བརྒྱབ་ཡོད་རྒྱུ་རེད། ཁྱོད་འགྱུར་ན་རྐུན་མ་འདམ་ཚིག་གི་དམ་ཚིག་ཡོད་གི། ཁྱོད་དགྲ་བོ་གསོར་གཅིག་གི་དགྲ་རྫས་ཡོད་གི། འོ་ལེ་ཁྱེད་འདི་མེད་ན། ཁྱེད་ཚོད་ཚོད་མེད་ལ་ཡིན་གྱི་ན། ད་ཁྱེད་ང་ཁམས་ཆུ་སྐོར་ལོག་བལྟས་ནི་རེད་ལ། ཁྱེད་ཚོ་ལ་བལྟས་ནི་རེད་ལ། འདིའི་འཕྲོ་ནས་ཆི་ཟིག་ཟེར་གྱི་ན། ད་འདི་དག་འདི་ལ་ཁ་འདི་ནས། ང་ནམ་ལངས་ཁ་མེད་ཉི་མའི་གཏུག་གིས། ང་ས་མར་ཁ་མེད་ཀྱི་མའི་གཏུག་གིས། ཁྱེད་དེ་རིང་གྱི་ན་འདི་དག་འདི་གྱི་ན་ང་ལྟ་སྐུལ་བཙུགས་བཏང་ན། ང་ཁྱེད་ཅག་ནི་ལངས་ནི་ཟིག་གི་ང་རྐུན་མ་ཡིན་ན་ཆི་གི། རེད་ལ། ཁྱོད་འདི་དག་འདི་གྱི་ན་འདིའི་སྟེང་ནས་ཡིན་གྱི་ན། ཁྱེད་རྒྱ་ཤར་ན་ཆོག་གོ། ཁྱེད་སུ་ན་ངོམ་ན་ཆོག་གོ། ང་རང་དྲང་ཞིག་ནི། ངས་ཁྱོད་འདི་དག་འདི་གྱི་ན། རྟ་ར་ར་བཞི་ག་ཕྱིན་ན་ཆོག་གོ། ཁྱེད་དཀར་བོ་ལག་བཟུང་ན་ཆོག་གོ། ཨ་ཕྱི་ལ་མི་འདང་ན། ཁྱོད་རྒྱ་ར་རྒྱ་ཁའི་ལྷུང་སོང་ན། ཁྱོད་རྒྱ་ཆེའི་ཐོག་ཁ་ཆད་སོང་ན། ཁྱེད་ང་ད་དེ་ཐ་ཚོ་ཆེ་གི། ཁྱེད་ང་ཀིར་ལོ་ཧྲག་འདྲ་ཟིག་ཧྲག་ནས་འཇོག་གི། ཁྱེད་ང་བདེན་ལོ་གི་འདྲ་ཟིག་ལག་འཇོག་གི། ཨ་ཕྱི་ལ་བཤད་ཀྱི་ཨ་ཡོ། མེད་ན། ཁྱོད་རྟ་རྟ་གཅིག་གི་ཐོ་རུ་རྔོག་ཅིག་བྲག་གསུམ་བཀྲ་ཤིས་གི་རྩ་རུ་ལོ་ཉུང་ཟིག་གི། ཁྱེད་ཁ་གང་བཞིན་ཚ་ལི་ད་བཏང་ངི། འདི་ལྟ་ངི་གི་ཁོ་ལ་ལོ་འདི་ནུ་ཁྱོད་ལྟ་སྐུན་ཁྱོད་ཡིན་ཟིག་བཏང་ན། ཁྱོད་སྐྱ་མོ་ལམ་ན་སྐྱ་མྱི་ཟིག་ཁོ་ལ་ལོ་འདི་ནུ་ཁྱོད་ཡིན་ཟིག་ནི་ཆང་ང་། ཁྱོད་རྒྱ་རྫོང་ནག་ན་ཁ་ཐ་ཟིག་ཁོ་བསམ་ཁོ་བསྟན་ནུ་ཁྱོད་ཡིན་ཟིག་ནི་ཆང་ང་། ཁྱེད་ཚོད་ཚོད་མེད་ན་ཁྱེད་ཁ་ཚོད་མེད་ཚིག་ག་བདག་ཤི། ཨོ་ལེ། ཁྱེད་ཁྱོད་ཤི་མེད་ཁ་ག་མཉམ་ཞོག་རེད་ལ་ཤི་ལེ། ཨ་ལེ་ཁྱེད་ཚོད་ཚོད་མེད་ན་ཁྱེད་གཏམ་དག་སྣང་རྐྱང་མིན། ཁྱེད་ཁ་གང་གི་གཏམ་བཤད་ན་ཁྱེད་ཅག་གང་མཉམ་ཞོག་རེད་ལ། འདི་དག་འདི་རང་དྲང་ཞིག་འདི་ནི་དེ་རང་གི་རྒན་པ་སྒང་ན་འོག་གཞོན་པ་གཞུང་ན་འོག་རེད་ལ། འདི་ཡོངས་རྫོགས་ཡིན་གྱི་ན་རང་སེམས་ཐུག་བཟུང་བ་འདང་ཟིག་རྒྱོབ་ར། འདི་ཤང་ཁར་ཐང་ཧོང་ཐུག་ཟིག་རྒྱོབ་ར། ང་རྒད་པོ་མཚོན་ནས་སོང་ན། འདི་དག་འདི་ཡིན་གྱི་ན་རྟ་དེ་ལས་འཇོག་གོ་ནོ། འདི་རིག་ནི་མྱི་ཡོད་གི། དེར་ང་གར་ངའི་བཏགས་ཡེ་ཀྱི་ཡོད་གི། ང་ཀ་ར་ལུང་སྤོ་ཀྱི་ཡོད་གི། མེད་ན་ང་རྒད་པོ་སྙིང་མ་རྗེ་རི། ང་རྒྱལ་བོ་ནང་ནས་གསལ་ཡིན། ང་རྒྱལ་ཁའི་ནང་ནས་འདེམས་ཡིན། ང་འདི་དག་འདི་གང་ཁོ་ཡིན་གྱི་ན་ང་རྒྱལ་ལུགས་ཁྲག་ལུགས་འཛིན་འཛིན་ཡིན་བསྡད་ལས་སོང་ན། ད་ངས་ཆི་གི་འཇོག་དགོས་ནི་རེད། ང་ཉི་གར་སོང་ན་ཉི་མ་ངོ་ཚ་ག། ང་ནུབ་མོ་སོང་ན་ཟླ་ངོ་ཚ་ག། ཁྱེད་ང་ཆི་མོ་གི་ཡིན་གྱི་ན་ང་གར་ཟིག་འཇོག་གི། རེད་ལ། དེ་ཨ་རི་སུན་ཆི་ནི་ཡིན་གྱི་ན་དེ་རིང་ན་ཁ་ཆེ་རྒན་པ་ཡོད་གི། ཆུང་གཞོན་པ་ཡོད་གི། ན་ན་གཟའ་ཡོད་གི། ཨ་གཟའ་རྣམ་པ་ཨ་ལས་རྒྱུ་འབྲས་གི་བདག་གོ། ཁྱེད་ཀྱིས་འདང་ཟིག་རྒྱོབ། རེད་ལ། འདི་ལ་ཁ་འདི་ནས་གང་སྐོར་ཡིན་གྱི་ན། ང་ཚོ་ཚོད་མེད་ལ། ཆི་ཡིན་གྱི་ན་ཁོའི་རྟ་དོག་གོ་ཡིན་གྱི་ན་ཆེ་རི་བོ་སོང་བ་གོ་འུ་བཟུང་དང་ང་གོ། ཁོ་ཀེ་རི་ཅེ་གི་ཉི་བོ་ས་རི་ཞིག་གི་རྟ་ཡོད་ན། ཁྱི་ས་འོག་ནང་ནས་ས་ཀ་ལ་བཟུང་ར། ཨ་ནི་ཚིག་བདེན་པ་རྫུན་པ་བཤད་བདེན་པ་བཤད་ལ་རྫུན་པ་ལེགས་ཤིང་ཕུད་ད། ཨ་ནི་ནེམ་རི་རིག་ཤ་ར་ཧུ་མ་ལོང་བ་གཅིག་ཡོད་ད། ཨ་ཤི་ལེ། ཁྱོད་ངོ་མ་ཅང་གི་ཁྱོད་དུ་མོ་ཡིན་གྱི་ན་རྒྱུ་བདག་ཡོད་ན་ཁྱོད་གསེར་ས་འོག་ན་ཡོད་ན་ཁྱོད་ས་ཀ་འབུད་ནི་རེད། ཨ་ཤི་ལེ་མེད་དག་ན། ད་ཆི་ཟིག་ཡེ་གོ་གི་ར། ཨ་ནི་མཐོན་པོ་ཁྱོད་ཀི་འཇོག་གོ་ག། ཨ་ནི་དམའ་མོ་ཁྱོད་ཀི་འཇོག་གོ་ག། ཨ་ནི་དམར་ཆུང་སྲོག་ག་འབབ་གོ་ག། ཨོ་ལེ། ཁྱེད་རང་རང་ཆི་ཉིད་ག་ཞིག་ཏུ་ནི་ཤག་བཏང་གི་མ་རེད་པ། ཁྱེད་བཏང་རུང་ངས་མ་བཏང་ཡ། ཨོ་ལེ། འདི་ལ་ཁ་འདི་ནི་ཆི་ཟིག་ཡེ་གོ་གི། ང་གར་ངེས་བཏགས་ཤིག། ཨོ་ལེ། རྒྱུ་མཚན་འདི་མོ་ཡིན། བདག་པོ་རིན་པོ་ཆེ་ཁྱོད་ཁྱེད་རང་གི་ན་འདང་ཟིག་རྒྱོབ། ཨོ་ལེ། འདི་སྐད་མ་རེད་འདོད་ཅི་ཟིག་ཡོང་ན་དེ་ཕྱོགས་ནས་བཤད་ན་ཆོག། ཨོ་ལེ། འདི་དག་འདི་སྟེང་ནས་འཇི་ན་གཟའ་བ་ཡོད། གཟའ་རྣམ་པ་ལས་རྒྱུ་འབྲས་གི་བདག་གོ། ཨོ་ལེ། འདི་དག་འདི་ད་ངོ་མ་ཅང་གི་ཆི་ཟིག་ཡིན་ན། ང་གཉིས་སུ་ཡིན་རུང་ཁག་མེད་གི། ཁྱོད་རྒྱུ་བདག་རེད། ཁྱེད་སྐྱིད་ཟིག་ཅི་རེད། ཁྱེད་རིག་ཟེར་གོ་གི། ཁྱེད་ཤེས་ཟེར་གོ་གི། ཁྱོད་བཤད་ཀྱི་ཡོད་གོ་གི། ཁྱོད་ཡོད་ཀྱི་རེད། ཁྱེད་མེད་ན་ཚོ་ཚོ་མེད་ལ། ཁྱེད་འཇི་ན་མྱི་དཀར་དཀར་གླང་སྐོར་སྐོར་འདེབས་ནི། རེད་ལ། འདི་རང་གྲངས་ཤིག་འདི་སོང་ནི་ཆི་མོ་ཟེར་གྱི་ན་ཁྱེད་གཉིས་ཀ་རྒྱུ་འབྲས་གི་ཐུག་ཟིག་ཧོང་། རེད་ལ། ང་གཉིས་ཀ་ཆབ་སྲིད་གཙོ་ཟིན་ནི་མིན། འདི་ཀི་ཀ་མགོ་ག་ར་འདང་རྒྱག་དགོ། འདི་རོགས་ཐོབ་པིན་ཟེར་འདང་རྒྱག་དགོ། ཧ་སར་གཉིས་ཀ་འདང་རྒྱག་དོ་ལ་འདི་ངོ་མ་ཅང་གི་ཡིན་ན་ཡིན་ནུ་ཤི་མིན་ན་མིན་ནུ་ཤི། རེད་ལ། འདི་ལ་ཁ་འདི་ནི་ཆི་ཟིག་ཟེར་གྱི་ན་དེ་རང་གྱི་ན་འདི་དག་འདི་འཇར་འདེན་ཚོགས་འདི། ཨོ་ལེ། ང་ཉ་ཡིན་ན་ཡིན་ནུ་ར་མིན་ན་མིན་ནུ། ང་གར་གི་ཧྲ་ག་དག་གོ། ང་འཇོག་དགོ། ང་བདེན་གི་ལ་གི་དག་གོ། ང་སྟོན་དགོ། ཨོ་དུ་མིན་ན་ཆི་ཟིག་ཟེར་གྱི་ན་ང་དེ་རང་རང་མི་འཇོག། ཁོ་ན་རྒྱུ་མཚན་འདི་མོ་ཡིན། ད་འདི་ག་ཨུ་ཚུགས་ཀྱིས་མང་ང་བཤད་ལས་རྙོག་འཛིང་བཤད་ན་འདི་འཇར་ཡོངས་རྫོགས་ག་ན་བརྩིས་ནི་རེད། ད་གང་སྐོར་རེ་ཆི་ཟིག་ཟེར་གྱི་ན་ང་འདི་དག་གར་ངེས་བཏགས་ཟིག་ཡེ་གོ། ངས་འདི་མོ་ཟིག་གིན་གྱི་ན་མཚམས་འདི་ཚར་གི་འཇོག། རེད། ད་ཅིག་གི་ཁ་ཐུག་ན་གྱི་དེ་ན་བར་སྐོར་འདི་ནས་འདིར་ཅིག་གི་དཔྱད་འདེམས་པ་རྣམ་པ་གི་དེ་རིང་གི་འགྲན་ཞུགས་ཨང་རྟགས་གསུམ་པ་མོ་ཚེ་སྐྱབས་ར་འགྲན་ཞུགས་ཨང་རྟགས་བཞི་བ་མོ་ཆོས་ལོ་འདི་གཉིས་ཀ་ཅིག་སྐར་མ་ཆི་མོ་ཞིག་ལྟ་རྒྱུ་ཡིན། ཐོག་མར་འདི་ནས་འགྲན་ཞུགས་ཨང་རྟགས་གསུམ་པ་མོ་ཚེ་སྐྱབས་འདི་སྐར་མ་སྟེར་གོ། 9.255། 9.765། 9.765། 9.765། 9.27། དེ་ན་བར་སྐོར་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་བཞི་བ་མོ་ཆོས་ལོ་འདི་འདིར་ཅིག་གི་དཔྱད་འདེམས་པ་རྣམ་པས་སྐར་མ་སྟེར་གོ། 9.551། 9.766། 9.875། 9.506། 9.582 བཅས་རེད། ཡ་ཆེ་ཡ་དགའ་བསུ་ཞུ། དེ་ན་དེ་རིང་གི་འགྲན་ཞུགས་ཨང་རྟགས་ལྔ་མོ་ར་དྲུག་པ་མོ་དང་གཉིས་མ་ཞུ་ནོ་སྔ་འདས་ཞེས་འགྲན་ཞུགས་ཨང་རྟགས་བདུན་པ་མོ་ར་བརྒྱད་པ་མོ་དང་གཉིས་ཀ་ཅིག་རྒྱན་གནང་རྒྱུ་ཡིན། རེད། དེ་རིང་གི་འགྲན་ཞུགས་ཨང་རྟགས་བདུན་པ་མོ་དོན་གྲུབ་བཀྲ་ཤིས་ར་བསྟན་པ་ཡར་འཕེལ་འདི་གཉིས་ཀྱི་བླངས་ནོ་གི་ད་རྒྱན་གྱི་གླེང་གཞི་ཡིན་ན་མནའ་མ་ཟིག་ད་གསང་བ་སྒོ་ནས་ཁུར་གི་ཁྲིད་སོང་བའི་ད་དང་ངས་ཕྱིར་གཉེན་བཙོང་གི་ཡོང་ནོ་གི་དེ་མོ་ཁུར་གི་གླེང་གཞི་ཟེར། དེ་ན་བར་སྐབས་འདི་ནས་ད་ཞུ་གི་འགྲན་ཞུགས་ཨང་རྟགས་བདུན་པ་མོ་ར་བརྒྱད་པ་མོ་གཉིས་ཀྱིས་གྲ་སྒྲིག་ཟིག་ཡིན་ནོ་ཞིག་ནས་ཆུ་འགྲན་བསྡུར་འགོ་རྩོམ། དེ་ན་བར་སྐབས་འདི་ནས་ད་ད་ཞིག་གོང་གི་བརྗོད་གཞི་དེ་དང་འབྲེལ་ད་དང་ངས་ཆུ་གཟའ་བ་རྣམ་པ་གཉིས་ཀ་གོང་འདི་ན་ད་རུང་རུ་བཞུགས་དུ་ལོག་གི། དེ་ན་བར་སྐབས་འདི་ནས་གཟའ་བ་རྣམ་པ་གཉིས་ཀྱིས་ད་འགྲན་བསྡུར་གི་འགོ་རྩོམ་རྒྱུ་ཤེས། རེད་ཡ། བརྩེ་བ་གངས་རི་དཀར་བོ་ལས་དཔངས་མཐོ་ཞིང་། གངས་དཀར་བོའི་དབུ་རྩེ་ཞི་མ་མྱོང་ནོ། དུང་བ་རྒྱ་མཚོ་སྔོན་མོ་ལས་གཏིང་ཟབ་ཅིང་། རྒྱ་མཚོ་སྔོན་མོ་རླབས་སྒྲ་ཡལ་མ་མྱོང་ནོ་གི་ནང་གི། མཚོ་སྔོན་ཞིང་ཆེན་གློག་བརྙན་འཕྲིན་སྒྱུ་རྩལ་ལྟེ་གནས་དང་། རྩེ་ཁོག་རྫོང་མི་དམངས་སྲིད་གཞུང་། རྩེ་ཁོག་རྫོང་རིག་གནས་ཅུས་མཉམ་དུ་བསྒྲུབས་པའི་ད་བོད་ཀྱི་གཏམ་དཔེའི་འགྲན་བསྡུར་སྐབས་དང་པོ། ད་འདི་མོ་ཟིག་བསྐྲུན་ན་འདིའི་སྟེང་འདི་ཡིན་གྱི་ན་ད་ཐེངས་གི་ད་དཔྱད་འདེམས་པ་རྣམ་པ་དང་། ད་འདིར་ཅིག་གི་སྐུ་མགྲོན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན་ཟིག་རེད། ཐོག་མར་འཚམས་འདྲི་ཟིག་ཡིན་ནོ་དེ་ཡིན། རེད་ཡ། ད་དེ་ན་སྐབས་སུ་བབས་པའི་གཏམ། དུས་སུ་བབས་པའི་ཆར་ཡིན་གྱི་ན། ད་ཞི་ལུ་འདི་ཡིན་གྱི་ན་ཅིག་བཟོ་ཞི་བ་རྒྱལ་བོའི་དྲུང་། སྙིང་རྗེ་བླ་མ་འདི་ནས་རེད་ད་ལས། ད་དོ་ཚིག་ལོ་ཕྱི་ནང་ཁོ་རྩ་སྐྱ་ངོ་ནས་ད་ལས། ཨ་ཐང་ར་ཡང་ཐང་། འདི་དག་ཁོ་འདི་ཡོང་ད་ལས་ཁུ་བོ་རྟ་ཆ་ཙིག་བོར་སོང་ཟིག་ཡ། སྐྱིད་བཏང་ཟིག་ཡ། ཟེར་འདི་མོ་གི། ད་སྡེ་བ་གི་སྡེ་དཔོན་ཡིན་ན་ཆོག་གི། ཡང་ང་ཆོ་གང་མང་མང་ཟིག་འདི་མོ་གི་འབྲེལ་བ་བཟུང་ད་ལས། ད་ཁོའི་རྟ་རྒན་འདིས་ད་ག་དོན་དག་འགའ་ཆ་ར་འདིའི་སྟེང་འདི་བཟོ་ནས་ཅིག་ཁྱི་ཆེ་ཅིག་འདའ་མ་འདི་མི་རེ་ཡི་བཏང་ན་ཅིག་འགྲིག་གི་ཟེར་ད་ལས། ད་ཐེངས་གང་མང་མང་བཤད་ཐལ། ད་བཤད་བཏང་ན་ད་དེ་རིང་བཟོ་ཡིན་གྱི་ན་ཁིར་གེ་ངོ་མ་ཅན་གི་ངེས་སུ་ཆོག་གི། ད་ཉིན་གི་མྱི་ཁར་གི་ནི་མཚན་གི་ལོག་པའི་སེམས་ནི། ད་ཁོ་ལོང་བའི་གདན་ན་ལོག་གི་འདུག་ནི། ལོག་གི་གདན་ན་ཤི་ཡི་འདུག་ནི། ད་རྒྱག་གི་ཐོག་མགོ་འདྲ་འདྲ། འཛིན་གྱི་སྐམ་པ་ཆུ་འདྲ་འདྲ་འདི་མོ་ཡོད་ཟེར་ད་ལི། ད་དེ་རིང་འདི་ན་ཚིག་ཡར་ཞུ་རྒྱབ་ཉན་ཡེ་གོ་གི། མདའ་ཡར་གྱི་བྲག་དམར་ཐེམ་ཡེ་གོ་གི། རེད་དྲ། ད་ང་གཟིམ་ཉི་སྲང་གསུམ་ཉོ་ཚོ་མི་འཇོག་རྒྱུ་ན། ད་ང་གཉིས་ཀ་ཡིན་རྒྱུ་ན་ར་བསམ་བློ་བཞི་གསུམ་བཅུ་གཉིས་བཏང་བའི་བློ་རྩེ་25་ཟིག་བཀོད་ན། ཆི་ཟིག་རེད་ཟེར་རྒྱུ་ན། སྡེ་བ་འདི་གཉིས་ཀ་ཚོ་ཚོ་མི་འཇོག་རྒྱུ་ན། སྡེ་བ་གཉིས་ཀ་སྡེ་མཐུན་ཡིན། ཚོ་བ་གཉིས་ཀ་ཚོ་མཐུན་ཡིན། དཔོན་པོ་གཉིས་ཀ་འགྲིག་མཐུན་ཡོང་། ཆུ་གཅིག་གི་མགོར་ང་འཐུང་ཡོད། ཤིང་གཅིག་གི་མགོར་ང་བུས་ཡོད། མྱིག་གིས་བལྟས་ན་རིག་སོ། རྣ་གིས་ཉན་ན་གོ་སོ། འོ་ད་འདི་དག་འདི་ནས་ད་ནང་ཧ་འདི་ནང་ང་ཅི་ཟིག་གྱོད་ཟིག་ཤ་རྒྱུ་མི་བ་ར་ཅི་ཟིག་འདི་དག་འདི་མི་ཡིན་ན་ཧྲ་གི་ཡ་ཟེར་ད་ལི། ད་དེ་རིང་ཚོ་ཅིག་མྱི་བོ་སྔང་ལང་ར་རྟ་བོ་སྔང་རྒྱུག་ཡིར་ད་ལི། ད་འདི་གཉིས་ཀྱི་དག་དོན་དག་འདི་ཅིག་ད་ཅིག་བདེ་ས་འཇམ་ས་ཟིག་ཅིག་འཇོག་ཡ་ཟེར་ཡོང་རྒྱུ་མཚན་འདི་མོ་ཡིན། འདི་མོ་ཡིན་ན། ད་སྐབས་སུ་བ་པའི་ཕྱི་ལ་འདི་ཡིན་གྱི་ན་ར། འོ་ད་ཁོ་རྟ་རྒན་ཆོ་སྐྱེས་སོང་ནོ། ད་ནམ་ལངས་ལངས་ཉི་མ་ཤར་ཤར། འོ་ཀ་བའི་སྐྱེས་སོང་བ་ད་སོང་བ་ཁོས་རིག་ག་ཡ་ཟེར་ད་ལི། དེ་མོ་བཤད་གི་ཡོད་གི། བཤད་གི་ཡོད་གི་ར། ཡང་ཁིར་གེ་ཚོ་མི་སོང་ན་ར་ཅིག་ཨ་ཐུར་གི་ཡང་རིག་དང་ནི་གོ་དང་ནི། ད་ཅིག་དེ་མོ་ཡང་ཆ་ཁ་ས་མ་དག་གི་སྒོ་ན་ཅིག་ཡོད་མི་ཧ་ཅང་གི་ཤེས་མི་ཤེས་མེད་གི་ར། ད་རང་ཉིད་གི་དེ་རེ་སོང་ན་ད་སྡེ་བ་འདི་གཉིས་ཀ་ད་བཤད་ནོ་དང་། ད་གཅིག་གི་ཁོ་ཅིག་ཞབས་རྒྱ་ཆུང་ག་ར་ནག་ནག་ཡིན་ཟིག་གཅིག་གི་ཁོ་ཞེ་སྡང་འགྲིག་གི་ལྕེ་ནག་ནག་ཡིན་ཟིག་གཅིག་གི་ད་ཁྱོ་རྒྱ་སྟག་མ་རུ་ཆེ་བ་ནོ་ན་ཁོ་བྲེ་སེར་ནོང་ག་ར་ཁ་ནོ་ཟིག་གཅིག་གི་ཁོ་སྟག་ཨ་ཅེ་ཡོད་ཟིག་གཅིག་གི་ཁོ་ག་ནུ་མོ་ཡོད་ཟིག་ད་ས་ལ་ཐུར་རྩལ། མྱི་དཔུང་རོགས་རྩལ། ད་འདི་གཉིས་ཀྱི་འདི་མོ་ཡེ་གོ་གི། དེ་མོ་ཡིན་ན་ད་ཁྱེད་གཉིས་ཀ་ཚོ་ཚོ་མི་སོང་རྒྱུ་ན་ར། ད་འདི་མོ་མ་ཡིན་ན་ཟིག་ནོ། མངོན་སུམ་གི་རང་དབང་ཞིག་ནས་ད་གོང་ནས་བཤད་ནོ་སྡེ་བ་ར་དེ་ཐམས་ཅད་པོ་ཨ་ཆོ་དེ་མོ་ཟིག་རེད། དེ་གས་ན། ད་ང་ཚོ་མི་འགྱོ་རྒྱུ་ན་ར་མྱི་ཤེས་ནི། རྟ་འགྱོ་ནི། མྱི་གསུམ་གོང་ནས་བཙོག་མྱོང་ནི། ཚིག་གསུམ་རྒྱུ་གིས་བཤད་མྱོང་ནི། འདི་མོ་ཟིག་མ་རེད། མ་རེད་ད། ད་ལོ་གི་དེ་ལས་ཀྱང་གོ་ཟིག་རེད། ཆི་གི་དེ་ལས་ཀྱང་གང་ཟིག་རེད། ད་དེ་ན་དེ་རིང་ཚོ་འོ་ད་ཁོས་ཁ་ལེན་ཡ་ཟིག་ཚིག་རྩི་ཡ་ཟིག་ད་ཁྱེད་ཆི་ཟིག་ཟིག་ན། ད་ཁ་དོག་དེ་འཇོག་ཡ་ཟིག་ཁ་དོག་གི་རི་མོ་དེ་ཐོག་ཧན་ན་ཆོག་ཡ་ཟིག་རྒྱ་སྟག་གི་རི་མོ་རྒྱ་སྟག་གི་ང་ཁྱེད་ཆི་ཁ་ཧན་ན། ཁོས་ཁ་ལེན་ཚིག་རྩི་ཡ་ཡ་ཟིག་ད་ལི། ད་ཁིར་གི་འདི་ན་ད་ཟེར་གོ་གི། ད་དེ་མོ་ཡིན་ན་ད་ད་ཐང་གི་ལྟར་གི་འདི་རིམ་པ་འདི་བཟོ་ནི་ར་ཅིག་ཡང་བདེ་བདེ་འཇམ་འཇམ། ད་ཅིག་ཡེ་བཏང་ན་ཧྲ་ནུབ་བཏང་འདི་ནི་ད་དེ་རིང་ཡོང་འདི་རྒྱུ་མཚན་འདྲ་མོ་འདི་མོ་ཡིན། དེ་ཡི་སོང་ན་བ་མེད་ན་རྫུན་གྱི་སྲང་གསུམ་ཟེར་གོ་འདི། ད་ཅིག་ཁོ་ཉིན་སྲིབ་མེད་ནི་ཉི་མ་འདྲ་འདྲ། ཁོ་ཆེ་ཆུང་མེད་ནི་ཁ་མ་འདྲ་འདྲ། ཉེ་རིང་མེད་ནི་ཧ་མ་འདྲ་འདྲ། ཁོ་ཐོག་ནམ་མཁའ་ནས་ཧང་ན་ཁོ་ཐུག་ར་བ་ར་རྒྱག་ནི། ཁོ་བུ་གཅིག་གིས་སྒོ་ཕྱོགས་པ་ལྟ་རྒྱུ་ནི། ཤིང་གྲང་ཆུ་ཁར་ཕྱོགས་པ་ལྟ་རྒྱུ་ནི་རེད་དྲ། འོ་ད་ཅིག་ག་ཟོ་གྱོད་པ་ཡིན་ན་ཁོ་རྗེ་བླ་མ་སྐུ་ལུས་དྲང་རུང་མགོ་ཞྭ་མོའི་དབུ་རྩེ་ཁོ་གཡོན་མཐའ་ཟེར་རྒྱུ་དེ་མོ་ར། ཡང་གྱོད་པས་བལྟས་ན་ཨ་ཟི་གྱང་ཆེན་ན་བལྟས་ན་འདྲ་འགྲོ། ཧ་མགོ་བལྟས་ནས་བལྟས་ན་ཚི་མགོ་གཡོན་འདོན་ན་འདྲ་འདྲ། ཚི་མགོ་ནས་བལྟས་ན་འདི་ཧ་མགོ་གཡོན་འདོན་ན་འདྲ་འདྲ། འདི་མོ་ཡིན་ན་རེད་དྲ། དེ་མོ་ཁྱེད་གཉིས་ཀ་ར་མ་འདོད་ལ་འདོད་ལ། ད་མ་ཁ་ཁྱེད་གཉིས་ཀ་འདང་རྒྱུ། གསོན་ཐལ་ལ་འདོད་ལ། ད་སྡེ་བ་འདི་གཉིས་ཀ་འདང་རྒྱུ། ཚོ་བ་འདི་གཉིས་ཀ་འདང་རྒྱུ། ད་ཁྱེད་ཀ་གཉིས་ཀ་ཚོ་མེད་འགྱོ་རྒྱུ་ན་ར་སྒོ་ལམ་སྲང་ཚིགས་དུས་རྒྱུན་དུ་གཅིག་ན་འགྱོ་གོ་གི། ད་དེ་གི་སོང་ན་ཁྱེད་གཉིས་ཀྱི་ཕྱིན་ཆད་ཀྱི་ཕྱོགས་ཡིན། ཞེ་བོ་གི་གནས་ཡིན། ད་ནི་བུ་ལས་ཁྱེད་གཉིས་ཀྱི་རྟ་རྒན་འདི་རྩོད་ཀྱི་ལང་རྒྱུ་ཅིག་མེད་ནོ་ཡི་བཏང་ན། ད་ལྟ་གི་ནོ་ནམ་ལངས་རང་ལངས་རང་ཉི་མ་ཤར་ཤར་དྲི། ད་དོག་པོ་ད་ཡང་རྟ་རྒན་ཕྱིར་ར་གཅིག་སྤར་བཏང་ན་ཟིན། རྟ་རྒན་ཕྱིར་ར་སྤར་བཏང་ན་ཁྱོད་རྟ་རྒྱུ་བ་རྟ་ད་མེད་ན་ར་ཆོག་ཟིན་ནོ། ད་དོག་པོ་ད་ང་རང་གཉིས་ཀྱི་བ་གི་དེ་རང་ཐག་གི་བཅད་བཏང་ནི་ཟིན་ནོ། ཡག་གི་རྒྱུ་བཏང་ནི་ཟིན་ནོ། ད་དེ་མ་ཡིན་པས་ད་ཁ་རེ་ཅང་ད་ནི། ད་བཤད་ལས་ཁྱེར་རེ། ད་མང་ང་ཟིག་བཤད་འཇོག་རྒྱུ་གི་ཅང་མེད་གི་ཟིན་ནོ། ད་མང་ང་བཤད་ན་འདོད་རེ་ཉོག་ག་དགའ་ན་རབ་རེད། ད་བཤད་ལོ་ཨ་རྒྱུག་གི་དེ་རེ་བཤད་ལོ་ཨ་ཁུ་གི་དེ་ནི་མིན། ད་སྐད་ཆ་མང་ན་ཆ་འཇོག་ནི་རྒྱུ་མཚན། སྐུད་པ་རིང་ན་ཆད་འཇོག་ནི་རྒྱུ་མཚན། ད་འདི་མོ་ཟིག་རེད། འདི་མོ་ཟིག་གི་ད་ཁ་བརྡ་མཚམས་ཆད་ནི་ཡིན། ཨོ་ལགས་སོ། ད་ལྟ་ཡིན་ན། དེ་རིང་མྱི་མང་ཚོགས་ས་རེད། སྐྱོ་རོགས་ཚེར་ས་རེད། ད་ཁིར་གེ་ཅིག་རྒྱན་འདྲ་རི་མོ་འབབ་ཕྱོགས་ཟིག་གི། ང་བྲག་ར་ཞིག་གི་སྐྱེ་ཕྱོགས་ཟིག་གི། དེ་རིང་ཁ་གང་ང་དེ་པའི་གང་རེད་ཟིག་ཟེར་བཏང་ན། ཁིར་གེ་ད་གི་ནང་འདི་ན་མདོ་ཨ་ན་རྩེ་རིག་སང་ང་ཚོགས་གི། ད་གི་ཧ་ན་དཔུང་དང་རིག་ཅན་ཚོགས་གི། མྱི་མང་ཅན་ནི་ད་གི་ཚིག་མྱི་མང་ཚོགས་ས་རེད། འདི་སྐྱོ་རོགས་ཚེར་ས་རེད། སྟེང་འདི་ནས་གང་ཡིན་ཟིག་ཟེར་བཏང་ན། ད་རང་ཉིད་ཚོ་མི་སོང་ན་ར། འདི་ཁིར་གེ་ད་གི་མྱི་ལོ་ལོན་ལྟ་མ་ད་གི་བྱང་ཆ་ཡོད་ནི། ལྟ་ལོ་ལོན་བླ་མ་ད་གི་ཁིར་གེ་ད་གི་ཆི་ཟིག་རེད་ཟིག་ཟེར་ན་ལག་ལང་ཡོད་ནི། འདི་མོ་མ་རེད་དྲ་ར། ད་ཁ་གང་དེ་ཀྱང་ད་གི་ད་རུབ་གི་གཏམ་དཔེ་འགྲན་བསྡུར་ཡང་ན་འདིའི་གླེང་གཞི་འདིའི་སྟེང་ནས་ད་རང་ཉིད་ཚོ་མི་སོང་ན་ར་གང་རེད་ཟིག་ཟེར་ན། ཁིར་གེ་ད་གི་གཟུ་བ་ཟིག་གི་རྒྱུ་མཚན་འདིའི་སྟེང་ནས་ད་གི་ཆི་ཟིག་ཡིན་ཟིག་ཟེར་བཏང་ན། ད་འདི་མོ་གི་ཁིར་གེ་ད་གི་ད་ཤ་ཀ་ད་གི་བོ་བོ་ནི་རྒྱུ་མཚན་རེད་ཟིག་རེད་དྲ་ར། ད་དེ་རང་ཚོ་མི་སོང་ན་ང་ད་གི་བཤད་མ་མྱོང་ནི་ད་གི་ གནའ་གཏམ་ཟིག་ང་རིག་མ་མྱོང་ནི་གནའ་རྫས་ཟིག་ཁི་རེ་སྟོན་རྒྱུ་མེད་གི་ཟེར་ནོ། མེད་གི་ར་ད་སྟེང་འདི་ནས་ད་གི་འདི་ཁིར་གེ་ད་གི་ཏང་གི་འགོ་ཁྲིད་ལས་ད་ལས་བོད་གི་ད་གི་དགེ་རྒན་ཆེན་མོ་རྣམ་པ་རིགས་ག་ཡིན་ན་ཆོག་གི། འདི་རྩེ་ཁོག་རྫོང་གི་ད་ལས་ཐམས་ཅད་གི་ང་ད་གི་འདི་མོ་གི་ད་གི་གར་སྟེགས་ར་ཡང་ན་ད་གི་གོ་སྐབས་བསྐྲུན་ན། ད་རང་ཉིད་ལ་མཚོན་པའི་སོང་ན་ར་ང་ད་གི་ཤེས་ཚད་ཞོག་པའི་ཁེབས་ཚོད་ལ་ང་ས་གི་མཐོང་གི་འགྱུ་ཚོད་ལ་ཆི་ཟིག་འདུག་ཟེར་གྱི་ན། ད་སྟེང་འདི་ནས་ད་གི་གཟུ་བ་གི་སྟེང་དུ་ནས་ད་གི་ཅིག་བཤད་ཟེར་རྒྱུ་རྒྱུ་མཚན་དེ་ཡིན། འོ་དེ་ཡིན་ན་ཆི་ཟིག་རེད་དུག་ཟེར་བཏང་ན། ད་ཁིར་གེ་ད་གི་རྟ་སྐྱེས་ཟིག་གི་གྲངས་ཤིག་འདི་ནས་ད་ད་གི་རྒད་པོ་ཆེ་ལོ་ཟིག་མཚོན་མེད་སོང་ན་ང་ད་གི་གཅིག་གི་ཧན་ནར་ང་འདི་གི་མཛའ་མཐུན་འདྲི། འོ་ད་རྒད་པོ་འདི་ཚོ་ཁིར་གེ་ད་གི་ཆི་ཟིག་ཟེར་གྱི་ན་རྟ་སྐྱེས་ཟིག་གི་བཙུགས་གི་ད་ལས་འདི་ད་གི་འདིའི་ད་གི་ཆི་ཟིག་ཟེར་གྱི་ན་རྒྱབ་རྟགས་ཟིག་མཚོན་མེད་སོང་ན་ར་འདི་ཁིར་གེ་ད་གི་ཨ་ཡོ་ན་ཁུ་བཤད་གོ་གི། ལུས་ག་འགྲོ་བ་མནར་མེད་འདོན་གོ་གི། འདོན་གོ་གི་ར། འདི་ཁིར་གེ་ད་གི་ཆི་ཟིག་རེད་དུག་ཟེར་བཏང་ན། ད་སྐྱེས་ཟེར་གོ་ནོ་འདི་ཁིར་གེ་ད་གི་རང་ང་ད་གི་འཛུགས་རྒྱུ་འདི་ད་གི་སླ་མོ་ཟིག་མ་རེད་ཟིག་འདི་དཀའ་མོ་ཟིག་རེད་ཟིག་དེ་ཡིན་ན་ཁིར་གེ་ད་གི་ཆི་ཟིག་རེད་དུག་ཟེར་གྱི་ན། ཁྱོད་བར་གི་ད་གི་གཟུ་མྱི་སྲང་གསུམ་ཡིན་ད་ལས། ཁྱོད་ད་གི་རྟ་རྫི་གི་ཕྱོགས་ན་རྒད་པོ་སེམས་བརྩེ་ཐང་ཡོང་ངི་ད་ལས། ད་ཆི་ཟིག་རེད་དུག་ཟེར་བཏང་ན། ད་འདི་ད་གི་སྔ་བ་གསུམ་གི་སྔོན་མ་ཡི་རེད། ནམ་མཁའ་ཤིང་གི་ཐོག་མ་ཡི་ད་ལས། ད་ད་གི་དོན་དག་འདི་ཅིག་བཤད་བཏང་ན་ཟེར་ད་ལས། རྒྱུ་མཚན་འདྲ་འདྲ་འདི་གི་བཤད་གོ་གི་ཟེར། བཤད་གོ་གི་ར་ངས་འདང་བརྒྱབ་ན་ད་གི་འདི་འདི་མོ་སླ་མོ་ཟིག་མ་རེད་ཟེར་ནོ། འདི་ད་གི་འདི་མོ་བདེ་མོ་ཟིག་མ་རེད་ཟེར་ནོ་ད། ཨོ་ཡ། འདི་སྐྱེས་བུ་ན་ད་གི་རྐུན་མ་ད་གི། སྐྱེས་བུ་ན་རྐུན་མ་ལས་ཆི་ནས་འདྲ། ད་གི་རྐུན་མ་ལ་རྒྱབ་དག་སྐྱེས་བུ་ན་རྐུན་མ་ད་གི་ཆི་ཟིག་ཟེར་གྱི་ན་ལས་ཆི་ནས་འདྲ། སྐྱེས་བུ་ན་རྒྱབ་དག་དབང་ཆི་ནས་ཟེར་ནོ། ཨོ་ཡ། ནང་འདི་ན་ཁིར་གེ་ད་གི་ཆི་ཟིག་ཟེར་གྱི་ན། ཁྱོད་བསམ་པ་ས་སུ་ཧོ་ཡ་ན་ཁྱོད་བསམ་བློ་གཏོང་རྒྱུ་སེམས་ཡོད་ཀྱི་རེད་བསམ་གི། ཨོ་ཡ། འདི་ཁིར་གེ་ད་གི་ཆི་ཟིག་ཟེར་གྱི་ཉེ་མྱིང་དག་གི་ད་ལས་སྐྱ་ཡེ་རྒྱུ་ནས་ད་ལས་འདི་མོ་ཡིན་ན་གང་ཡིན་དུག་ཟེར་བཏང་ན། ད་ཁིར་གེ་ད་གི་ཉིན་གི་གཉིད་ཀྱི་གཉིད་ཀ་རིག་ན་ནམ་གྱི་ལོག་ཧི་བཟུང་ནས། ཨོ་ཡ། ལུག་རྫིའི་ལོག་པ་ཡི་རེད། སྤྱང་ཀི་རྔ་མ་ཡི་རེད། འདི་ད་གི་ད་གཏམ་ཚིག་དུག་གི་རི་ལ་འདྲ་འདྲ། འདི་ལ་ངི་ད་ན་ལོག་ཡིན་འདུག་ནི། ལོག་གི་ད་ལས་ཤི་ཡིན་འདུག་ནི། འདི་མོ་ཡིན་ན་ཨ་ནི་ག་ད་གི་ཆི་ཟིག་ཟེར་གྱི་ན་འདི་སྐྱོབ་པའི་སྐད་ཆ་བཟོ་ལག་ཆ་རེད། རེད་ལ་ཟེར། འདི་གི་ད་ལས་ཡོང་ན་ཆི་ཟིག་ཟེར་གྱི་ན་འདི་ད་གི་ཟེར་བཤད་ཤོག་གོ་གི། ད་ཤོན་ཤོག་ཡོད་གི། དག་བསམ་གི་ཟེར་ནོ། གཙོ་བོ་ད་གི་ཆེ་འདང་རྒྱོབ་ཟེར་ནོ། གསོན་ཐལ་ཟེར་ནོ། འོ་རྒད་པོ་ཆེ་ལོང་ཚོ་མི་སོང་གྱི་ན་ངས་ད་གི་ཡར་དལ་ཀི་རྗེ་རྫ་དེ་ལ་ཟེར་ནོ། མར་དལ་གཙང་བོ་ཆེ་དེ་ལ་ཟེར་ནོ། དེ་ལ་ར་ཆི་ཟིག་ཟེར་གྱི་ན་རྒད་པོ་འདི་ཚིག་ཐོག་ཁུར་མོ་རེད་གོ་ཨ་རོ། འོ་ཡ། འདང་ཆོར་རྒྱག་མེད་ན་ངར་རྒྱག་ཁེ་རེ་མེད། འོ་ཡ། ཁྱེད་ཀྱིས་ད་གི་རྟ་གི་རྒྱག་གི་ཤི་ར་ཧྲ། འོ་ཡ། འདི་ཡིན་ན་ད་གི་ཆི་ཟིག་ཟེར་གྱི་ན་འདི་ཁ་གཉིས་ཀ་མཚོན་གྱི་ན་ཁིར་གེ་ད་གི་ན་དྲག་འདུག་གི་སྨན་པ་བཞག་ནས་ཙ་ཡི་ད་གི་ཟམ་གི་འདུག་གི་བཟའ་བ་ནང་ནས་ཙ་ནི་ཡིན་ན། འོ་ཡ། རྒད་པོ་འདི་ཚོ་མཚོན་མེད་སོང་ན་ར་ད་གི་ཨེ་ཡིན་མི་ཡིན་འདོད་ཅིག་གི་ང་ད་གི་ལྟ་ཚུལ་དུ་མོ་ཡོད་གི་ཅིང་། ཡོད་ན་ཆི་ཟིག་ཟེར་གྱི་ན་འདི་གི་ད་གི་ཀིར་ལི་གི་འདྲ་འདྲ་ད་གི་ལག་ན་ཡོད་གི། གདན་དཀར་བོ་འདྲ་འདྲ་ཁོག་ན་ཡོད་གི། འོ་ཡ། རྒྱུ་མཚན་འདིའི་སྟེང་ནས་འདི་ད་གི་གཙང་བོ་ཆུ་ཁ་དེ་ན་ར་དགའ་དགའ་ཡེ་ལ་ཟེར་གོ་གི། ཁོག་དམར་མོ་ཉེ་ཁ་དེ་ན་ལྕགས་འདུག་འདུག་ཡེ་ལ་ཟེར་གོ་གི། ཡེ་གོ་གི་ར། ཁྱེད་ད་གི་གོང་ན་བཤད་གོ་ནོ། ཨ་ནི་ག་མཚོན་མེད་སོང་ན་ད་ད་གི་ཆི་ཟིག་རེད་ཟེར་གྱི་ན་ད་འདི། ཡར་དལ་མར་དལ་དགའ་ཟིག་དེ་ལས་གདན་དེ་ལས་ལང་གོག་ཅིག་ལས་ད་ལས། གདན་དེ་ལས་ལ་སྟེང་ཅིག་ངེ་ད་ལས། ད་འདི་གི་བཤད་ན་ད་གི་ཧྲ་ནོ་མ་གཏོགས་སུ་གྱུར་བས་འདི་ད་གི་ཆི་ཟིག་ཟེར་གྱི་ན། ད་བྱ་མ་ཤེས་རྒད་པོ་ལྟེབ་གི་ཚོ་ཚ་ར་ཡོད་ནི་རེད། ད་ཚོ་མ་ཤེས་རྒད་མོ་ཐབ་གི་ཚོ་ཚ་ར་ཡོད་ནི་རེད། འོ་ཡ། རྒྱུ་མཚན་འདིའི་སྟེང་ནས་གང་ཡིན་འདུག་ཟེར་བཏང་ན་འདི་ད་གི་བསམ་བློ་བཏང་ན་ཧྲ་ནི་རེད་འདོད་ཅིག་གི་ལྟ་ཚུལ་དུ་མོ་ཡོད་གི་བྱུང་། དེས་ན་ཁྱོད་ཚ་ནས་ར་ད་གི་རྒག་ཡག་ནོན་ཡག་ཤི་ར་ཧྲ་ཟེར་ནོ། རང་ཉིད་ཚོ་མཚོན་མེད་སོང་ན་ཁིར་གེ་ད་གི་གཟི་བར་གི་ཉི་ཉན་ནི། ད་གི་ལྷ་བར་གི་ཀྱི་ཉན་ནི། རྒྱུ་མཚན་འདི་མོ་མ་རེད་དྲ་ར། ད་རྒད་པོ་ཆེ་ལོ་ཚོ་ད་གི་ཨ་ཁུ་ཀི་ཀ་དྲུག་ཅུ་སྟེ་ལས་ཙི་ཁ། དེ་ལས་སོང་ན་ཆི་ཟིག་ཡིན་འདུག་ཟེར་བཏང་ན། འདི་ད་གི་གཟི་ཁེར་པའི་མི་ཁུལ་གཅེར་པའི་ཁོ་ལ་ཟེར་ར་ཅིག་ཡོད་ནི་རེད་ཟེར་ནོ། འོ་ཡ། རྒྱུ་མཚན་འདིའི་སྟེང་ནས་ད་གི་ཡིན་ཡིན་ས་མིན་མིན་ས་འཇོག་དགོས་ག་ཟེར་ནོ། ཨ་ར་རྒད་པོ་བསམ་བློ་ཐོངས་ཟེར་ནོ། འོ་ཡ། རང་ང་ད་གི་ཆི་ཟིག་ཟེར་གྱི་ན་ད་ནང་འདི་ནས་སོང་ངི་ད་བཏང་ངི་གང་ཡིན་འདུག་ཟེར་བཏང་ན། ཁོ་ད་གི་སྐྱབས་མི་ལམ་ན་སྐྱབས་གཉིས་ཟིག་འཇོག་གི་ར། ཁྱོད་ལ་ལོ་ཀི་ནོ་འདི་ཡིན་འདྲ། ཁོ་རྒྱ་རྫོང་ནང་ན་ཁ་ཚ་ཟིག་འཇོག་གི། ཙམ་ཁི་བསྟན་ནོ་འདི་ཡིན་ཟེར་ན་ད་ཚིག་འདི་མོ་ཟིག་གི་ཅིག་མི་ཐུབ་གི་ཟེར་ནོ། འོ་ཚིག་འདི་མོ་ཟིག་གི་ཅིག་མི་བ་གི་ཟེར་ནོ། ཁྱེད་ཀྱིས་ད་གི་ཆི་ཟིག་ཟེར་གྱི་ན་གདམས་པོ་ཡོད་ཟེར་གོ་གི། ཁོང་གི་ད་གི་གསེར་གི་ཏི་པོ་བྱིན་ནས་དངུལ་གི་ཏི་མོ་གཉིས་ཡོད་ཟེར་གོ་གི། ཡོད་ན་ཆི་ཟིག་ཟེར་གྱི་ན་འདི་ཚོ་ཁོང་ད་ལྷང་ང་བ་ཏྲ་ཨ་ནི་ག་ར་ཁིར་གེ་ད་གི་འདི་རྒྱག་སྐྱི་ཐོག་གི་མགོ་འདྲ་འདྲ། འདི་ཁྱི་སྐམ་པ་ཆུ་འདྲ་འདྲ། འདི་མོ་ཡོད་ན་ད་གི་ཆི་ཟིག་ཟེར་གྱི་ན་རྒད་པོ་ཆེ་ལོ་ཚོ་འགྱོ་འདི་ག་བཏང་ང་ཁིར་གེ་ད་གི་འདི་ཡར་དལ་ཀི་རིའི་གཟའ་གཅིག་འདི་དེ་ནོ། འདི་མར་དལ་ལུང་སུམ་མདོ་གཅིག་འཕེན་ཟེར་ནོ། འདི་གི་ཡེ་ཏྲ་ཁིར་གེ་གདན་དེ་ལས་ལ་མགོ་འཕེན་གྱི་ཡོད་ནི་ར། གདན་དེ་ལས་ལ་སྟེང་ང་འཕེན་གྱི་ཡོད་ནི་ར། ལ་དེ་ལས་ད་གི་གོང་ཐག་འཕུར་བ། ད་ཐ་ར་འཕུར་ལ་སྙན་དུ་གཅིག་འཕུར་ར་ཆི་ཟིག་རེད་གི་ཟེར་བཏང་ན་ད། འོ་ཡ། སྟེང་འདི་ར་འདི་ན་ཁིར་གེ་ད་གི་ཡིན་ནི་དུ་མོ་ཟིག་ཡིན་ན། འོ་ད་ང་རང་ཉིད་ལ་མཚོན་གྱི་ན་ར་རྒད་པོ་འདིའི་གྲངས་ཤིག་ནས་གང་ཡིན་གི་ཟེར་བཏང་ན་ད། ཕྱིན་ཆད་གི་ས་ཤེབ་གི་གནས་གི་ལ་ཀ་འདི་ཟིག་གོ་འདི་ནས་ཁིར་གེ་ད་གི་ཆི་ཟིག་ཟེར་གྱི་ན། འོ་ད་རྟིང་མ་ཡིན་ནོ་དབང་དུ་བཏང་བཏང་ན། འོ་འདི་ངས་ད་གི་ཁ་ཟིག་ན་ཀྱི་དབང་མི་སྟེར་ཟེར་ནོ། མྱིག་ཟིག་ན་དེ་དབང་མི་སྟེར་ཟེར་ནོ། འོ་ཡ། འདི་ག་འདི་ག་དང་ཁིར་གེ་ད་གི་ཆི་ཟིག་ཟེར་གྱི་ན་དེ་རིང་ནངས་ཀ་གི་ད་གི་འོ་ཡ་བོད་གི་ད་གི་སྲོལ་རྒྱུན་གི་ད་གཟའ་འདིའི་སྟེང་ནས་ཁིར་གེ་ད་གི་འདུམ་འགྲིག་བྱུང་ངེ་ད་ལས་འདུག་ཡིན་ན་ཁིར་གེ་ད་གི་ཆི་ཟིག་ཡིན་ཟེར་གྱི་ན་ཚང་མ་ད་གི་ཧྲ་ནི་རྒྱ་ནི་འདི་མོ་ཡིན་ཟེར་ནོ། འདི་ད་གི་ཁྲིམས་ཁ་སོང་ན་ཁྲིམས་ད་གི་ཁྲིམས་གི་ཉེས་པ་ཟེར་གོ་ནོ་འདི་འདི་ད་གི་ཁིར་ཤེས་ན་བྱ་རྒྱུ་གི་ཡང་ཡིན་ཟེར་ནོ། འདི་ཁ་མ་ཤེས་གསེར་ནག་གི་རྗེས་ཡིན་ཟེར་ནོ། རྒྱུ་མཚན་འདི་མོ་ད་གི་ཆི་ཟིག་ཡིན་ཟེར་གྱི་ན་འདི་ད་གི་ལེབ་ལེབ་ད་གི་ཁ་ལོ་མི་སྐོར་ནི་ཟིག་ཡིན་ཟེར་ནོ། འདི་ལོག་ལོག་ག་བ་མི་རིག་ནི་ཟིག་ཡིན་ཟེར་ནོ། རྒྱུ་མཚན་འདི་མོ་ཡིན་ཟེར་ནོ། འདི་གི་ན་ད་ནང་འདི་ར་འདི་ན་ཁིར་གེ་ད་གི་གསོན་འདེབས་ཀྱི་ཡོད་ཟེར་ནོ། འདང་རྒྱག་རྒྱུ་ཡོད་ཟེར་ནོ། དེ་ཡིན་ན་ཆི་ཟིག་རེད་ཟིག་ཟེར་བཏང་ན་ད། འོ་ད་ཧར་ཚུར་གཉིས་ཀ་ད་གི་ཅག་ཡག་ནང་ཡག་ཡེ་ད་བཏང་ངེ་གང་ཡིན་འདུག་ཟེར་བཏང་ན་ད་ཡིན་ཡིན་ས་ར་ད་གི་མིན་མིན་ས་བཞག་གི་ད་བཏང་ངེ་ཁིར་གེ་ད་གི་ཡིན་ན་ང་ད་གི་དེ་ལུགས་ཁ་ཉེ་ལུགས་ཟིག་གོ་གི། ང་ཟིག་ད་ཞོར་ཡོང་ལུགས་ཟིག་གོ་གི་ཙང་། ཡང་མིན་ན་ཆི་ཟིག་ཟེར་གྱི་ན་ད་རྒད་པོ་འདི་ཚོ་ཚང་མས་སོང་ན་ར་ཁིར་གེ་ད་གི་འདི་ད་གི་འཛུལ་ཤག་གི་གསུམ་ཟིག་ཡིན་ན་ཆོག་གི། ཐམས་ཅད་གཉིས་ཀ་ཆི་གི་ཡེ་གོ་གི་ཙང་། འོ་ཡ། འདི་མོ་ཟིག་ག་ད་གི་ཅིག་མ་བསྟུན་ན་ད་གང་རེད་ཟིག་ཟེར་བཏང་ན་ད་རང་ང་ཅིག་ད་གི་སྐུ་ནོ་ཁྱོད་ཡིན་ཡ་ཟེར་ནོ་དེ་མོ་ཟིག་གི་ཁིར་གེ་ད་གི་ཆི་ཟིག་རེད་ཟེར་གྱི་ན་ད་འདི་ད་གི་ངས་ད་གི་རྒོད་པོ་ཉན་འཇོག་གི་རེད། ད་གི་རྒོད་པོ་ཐུར་འཇོག་གི་རེད། བཙན་པོ་ཉན་འཇོག་གི་ན་ད་གི་མི་འགྲིག་གི་ཟེར་ནོ། རྒྱུ་མཚན་འདི་མོ་ཡིན་ཟེར་ནོ། དེ་གི་བཏང་ན་ད་ཁིར་གེ་ད་གི་ཆི་ཟིག་རེད་ཟིག་ཟེར་བཏང་ན་ད་གཟི་འདི་ཚོ་ཚང་མས་སོང་ན་ར་ད་གི་ད་བཤད་བཏང་རེད། ཁིར་གེ་ད་གི་ཆི་ཟིག་རེད་ཟེར་གྱི་ན་འདི་ད་གི་གཟི་ར་སྟག་ཅན་གི་བཤད་ན་འདི་སྟག་སྟག་ཅན་གི་བཤིག་མི་ཆོག་ནི་རྒྱུ་མཚན་འདི་མོ་རེད་ཟེར་ནོ། ད་གཉིས་ཀ་ཚོ་ཚང་མས་སོང་ན་ཁིར་གེ་གཉིས་བར་གི་གདུང་བ་ཡི་རེད། ཅིག་གཅིག་གི་ཕ་ལོང་ཡི་ད་ལི་འདི་གི་ད་ལི་ད་གི་གཟི་བ་ཟིག་གི་ཁིར་གེ་ད་གི་སྐྱེ་བ་བླངས་ན་གཉིས་ཀའི་ཆི་ཟིག་ཡིན་ཟིག་ཟེར་བཏང་ན་ད་སྟེང་འདི་ཟིག་གོང་འདི་ན་ད་ཁིར་གེ་ད་གི་གཟི་བ་བླངས་ཤུལ་ན་ད་གི་གྱོད་མེད་ནི། བོན་པོ་བླངས་ཤུལ་ན་ད་གི་འདྲེ་མེད་ནི། ཁིར་གེ་ད་གི་ཆི་ཟིག་རེད་ཟིག་ཟེར་བཏང་ན་ད་ཡར་བཀྱག་ན་དང་རྫས་གི་ཤིང་འདྲ་འདྲ། ད་གི་མར་འཕངས་ན་དཀྱིལ་འཁོར་གི་ཐིག་འདྲ་འདྲ། གཉིས་ཀ་ཚོད་གི་གང་ཡིན་འདུག་ཟེར་བཏང་ན་ད་གཟི་གནམ་ལྕགས་གི་སྟ་རེ་ཐུང་ལྕགས་གི་མཛེར་མ། ད་གི་འདི་རྒྱག་ན་ཆི་ཟིག་རེད་ཟིག་ཟེར་བཏང་ན་ད་ཁིར་གེ་གྱོད་ཆུ་ན་ཤར་ལུག་ཤར་ལུག་ཡོད་ནི་རེད། འདི་ཆུ་ཆུ་ན་ཤར་ལུག་ཡོད་ནི་རེད་ཟེར་ནོ། འདི་གི་ད་ལས་ད་གི་བཤད་ན་ཧྲ་གི་ཟེར་ནོ། དེ་མིན་ནས་ཁིར་གེ་ད་གི་ཆི་ཟིག་རེད་ཟེར་གྱི་ན་འདི་རང་ང་ད་གི་ཆི་ཟིག་ཟེར་གྱི་ན་ཁ་རྩེ་བར་ཡ་ཆུང་ཁོག་གི་ཁྱར་ཡོད་མིན་ན་ད་ལས་ཁ་ད་གི་ཁ་ལྕེ་བར་གི་འཛར་ཡོད་བཤད་ལས་ད་ལས་ཁིར་གེ་ད་གི་ཙག་གི་འདི་མོ་ད་གི་ཡིན་ན་མི་ཧྲ་གི་ཟེར་ནོ། འདི་ད་གི་ཆི་ཟིག་རེད་ཟིག་ཟེར་བཏང་ན་ད་ངོ་མ་བཤད་ལས་སོང་ན་ཁིར་གེ་ད་གི་ཆི་ཟིག་ཟེར་གྱི་ན་འདི་ཡིན་ཡིན་ས་ར་ད་གི་མིན་མིན་ས་བཞག་ན་ད་འཛེམ་སོང་གྱི་ན་ར་ཁིར་གེ་ད་གི་ཆི་གི་ད་ལས་ད་གི་འོ་དེ་ཁྱོད་ད་གི་རྒྱུ་བདག་ད་གི་ངོ་མ་བཤད་ལས་སོང་ན་དེ་ཁྱོད་དབང་ཆེན་འདྲི། ཁྱོད་སྐྱེས་མ་ད་གི་ལས་ངན་འདྲི། ཁྱོད་ད་གི་ཆི་གི་ད་ལས་ཚབས་ཆེན་ན་རྒྱག་དགོས་ན་ཁིར་གེ་ད་གི་ཆི་ཟིག་ཟེར་གྱི་ན་དེ་ཁིར་གེ་ད་གི་རྒྱུ་མཚན་ཟིག་ཡོད་ནི་རེད་ཟེར་ནོ། འདི་ལྟར་གི་སོང་ན་ཧྲ་ནི་མ་གཏོགས་སུ་གྱུར་བས་ཁིར་གེ་ད་ཅིག་ལ་ལས་ཡིན་འདི་མོ་ཟིག་གི་ད་རྒད་པོ་འདི་ཚོ་ཚང་མས་སོང་ན་ར་ཅིག་ཐུབ་གི་མེད་གི་འདོད་ཅིག་གི་ལྟ་ཚུལ་དེ་མོ་ཡོད་གི་ཟེར་ནོ། དེ་གི་བཏང་ན་ཁྱེད་ཟིག་ར་ད་གི་འདི་ད་གི་འདྲི་ཡག་ཤེས་ཟེར་ནོ། དགག་ཡག་ཤེས་ར་ཧྲ་ཟེར་ནོ། ད་གི་ཆེ་ཧ་ཏག་ལ་མི་ད་གི་འདི་ནས་བཅད་ན་ཧྲ་ཟེར་ནོ། ད་མར་ཁི་ཙག་ཏག་གུ་ཁོང་འདི་ནས་བཅད་ན་ཧྲ་ཟེར་ནོ། ད་གི་ལི་རྒྱ་ཡོང་ན་ལི་རིང་ཡིན་ཟེར་ནོ། འདི་ཧ་ར་ཧན་ཆིལ་རྒྱ་ས་ཡིན་ཟེར་ནོ། རྒྱུ་མཚན་དེའི་སྟེང་ནས་ཁིར་གེ་ད་གི་ཆི་ཟིག་རེད་ཟིག་ཟེར་གྱི་ན་ད་ཁྱོད་ཚོ་ཚོམ་གྱི་ན་ར་རྒྱུ་བདག་འདི་ད་གི་འདི་ཁིར་གེ་ད་གི་སྐྱེས་མ་སྡུག་ག་གཅིག་རེད་ཟེར་ནོ། ཁྱོད་ད་གི་རྒྱུ་བདག་ག་ད་གི་སྡུག་ག་བརྒྱ་རེད་ཟེར་ནོ། རྒྱུ་མཚན་འདིའི་སྟེང་ནས་ཁིར་གེ་ད་གི་བདེན་མི་བདེན་ཚིག་ག་ཞུ་དག་ཟིག་ཤེས་ཟེར་ནོ། ཤི་མ་ཤི་གཉིས་ཀ་འཛུགས་ཐར་ཟིག་ཤེས་ཟེར་ནོ། འདི་ཤི་ར་ཁིར་གེ་ད་གི་ཆི་ཟིག་ཟེར་གྱི་ན་ཧུ་ཐག་ནས་འདོད་ས་ནི་ཟིག་བྱས་ན་ད་ཕྱིན་ཆད་ཆི་ཟིག་རེད་ཟིག་ཟེར་གྱི་ན་ད་ཁིར་གེ་ནང་གི་དགྲ་བོ་ལངས་མེད་ཡིན་ཟེར་ནོ། འདི་ཅག་གི་ང་ཐུག་སྐྱེ་མེད་ཡིན་ཟེར་ནོ། རྒྱུ་མཚན་འདི་མོ་ཡིན་ན་ད་གི་ཧྲ་གི་འདོད་ཅིག་གི་རྒྱུ་མཚན་འདི་མོ་ཡོད་གི་ཟེར་ནོ། ད་འདིའི་སྟེང་ནས་ཁྱོད་ཚོ་ཚོམ་གྱི་ན་ད་གི་ཡང་བསམ་བློ་གཏང་ཡག་ཤེས་ཟེར་ནོ། དེའི་སྟེང་དུ་ནས་ད་ཨ་ནི་ར་ད་གི་གཟི་བརྗིད་ཡེ་ད་ལས་ད་ཆི་གི་ད་ལས་ཐག་གི་གཅོད་དགོས་གི། ད་རྒྱུ་མཚན་འདི་མོ་རེད་ཟེར་ནོ། ད་གི་ངས་ད་གི་རྒད་པོ་ད་གི་ཁྱེད་ལོ་དེ་ཚུགས་ར་ཡང་ན་འདི་ཅིག་ཨེ་ཡིན་མི་ཡིན་འདོད་ཚུགས་གི། ད་གི་ཡང་ན་དོགས་པ་རང་བཞིན་ཡང་ན་ཆི་ཟིག་རེད་ཟེར་གྱི་ན་ད་མཐར་ཐུག་ཨ་ནི་གི་ད་གི་ཆི་གི་ཐག་གི་གཅོད་ན་འདི་ཚོ་འདི་ར་ད་གི་ཆི་གི་ཟེར་གྱི་ན་ད་ཨ་ནི་ག་ར་ད་གི་ཕྱིན་ཆད་འགན་ཁུར་ཡོད་ནི་རེད་ཟེར་ནོ། འདི་ཐམས་ཅད་ལ་ད་བསམ་བློ་རེ་གཏང་རྒྱུ་ད་བཀའ་དྲིན་ཆེ་ཟེར་རྒྱུ་ད་རྒྱུ་མཚན་འདི་མོ་ཟིག་ཡིན་ཡ། རེད། གྲོགས་རྣམ་པ། འགྲན་ཞུགས་ཨང་རྟགས་གསུམ་པ་གཏམ་བཤད་པ་ཚེ་སྐྱིད་ལ་ཞན་པ་བྱས་ནོ་སྐར་མ་ཡིན་གྱི་ན། 9.255། 9.765། 9.027། 9.481། 9.654། ཆེས་མཐོ་བའི་སྐར་གྲངས་ 9.765། ཆེས་དམའ་བའི་སྐར་གྲངས 9.027 བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར 9.4633 རེད། འགྲན་ཞུགས་ཨང་རྟགས་བཞི་བ་གཏམ་བཤད་པ་ཆོས་ལོ་ལ་ཞན་པ་བྱས་ནོ་སྐར་མ་ཡིན་གྱི་ན། 9.551། 9.766། 9.506། 9.582། 9.875། ཆེས་མཐོ་བའི་སྐར་གྲངས 9.875། ཆེས་དམའ་བའི་སྐར་གྲངས 9.506 བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར 9.633 རེད། རེད། གཞུག་ནས་ང་ཚོས་དཔྱད་འདེམས་པ་རྣམ་པ་གི་འགྲན་ཞུགས་ཨང་རྟགས་ལྔ་བ། རྒྱབ་རིགས་ཐར་ལ་བྱིན་ནོ་གི་སྐར་མ་གཅིག་ལྟ། རེད། གཏམ་བཤད་པ། འགྲན་ཞུགས་ཨང་རྟགས་ལྔ་བ། གཏམ་བཤད་པ་རྒྱ་རིགས་ཐར་ལ་ཞིང་རྣམ་པ་གི་བྱིན་ནོ་སྐར་མ་ཡིན་གྱི་ན། 9.256། 9.665། 9.785། 9.005། 9.552 བཅས་རེད། འགྲན་ཞུགས་ཨང་རྟགས་དྲུག་པ། གཏམ་བཤད་པ་རིན་ཆེན་རྡོ་རྗེ་ལ་ཞིང་རྣམ་པ་གི་བྱིན་ནོ་སྐར་མ་ཡིན་གྱི་ན། 9.258། 9.655། 9.876། 9.403། 9.601 བཅས་རེད། རྟེན་འབྲེལ་ཞུ། ཡ། དེ་ན་མཚམས་འདི་ནས་འགྲན་ཞུགས་ཨང་རྟགས་10པ་གཏམ་བཤད་པ་ཚེ་རིང་དང་འགྲན་ཞུགས་ཨང་རྟགས་11པ་གཏམ་བཤད་པ་རྡོ་རྗེ་རྒྱལ་མཚན་གཉིས་ཀྱིས་ཁོ་གཉིས་ཀྱི་གླེང་གཞི་ཟེར་ན་ཆོག་ཡང་ན་བརྗོད་གཞི་དེ་རྒྱན་ལེན་གྱི་རེད། ཁྱེད་གཉིས་ཡ་ར་གར་སྟེགས་སྟེང་ཕེབས་རོགས། རེད། འགྲན་ཞུགས་ཨང་རྟགས་10པ་ར་11པ་གཉིས་ཀྱི་གླེང་གཞི་ཡིན་གྱི་ན། གཉེན་སློང་བ་གི་སྐོར་གྱི་གཏམ་བཤད་པ་རེད། དེའི་ནང་གསེས་ཡིན་གྱི་ན་རང་དབང་རང་འཐད་ཀྱི་སྒོ་ནས་སྡེ་བ་ཚོ་བ་གི་ནང་ཁུལ་ལ་མནའ་མ་སློང་གོ་ནོ་ནི་མོ་གི་བརྗོད་གཞི་ཟིག་རེད། རེད། དེ་ན་ད་ཁྱེད་གཉིས་ཀ་གཉེན་སློང་མཁན་དང་ཡང་ན་གཉེན་སློང་ཡུལ་དེ་ཡང་རྒྱན་ཟིག་ལེན་དགོས་ཏེ། རེད། དགོངས་དག་ཞུ། ཁྱོད་ལ་མནའ་མ་ཡོང་རྒྱུ་མ་རེད་གོ། ཁྱེད་ཀ་མནའ་མ་གཏོང་གི་ཡོང་གོ་ཁེ། ཀི་རེད། འགྲན་ཞུགས་ཨང་རྟགས་10པ་གཏམ་བཤད་པ་ཚེ་རིང་ཡིན་གྱི་ན་གཉེན་སློང་ཡུལ་རེད། འགྲན་ཞུགས་ཨང་རྟགས་11པ་རྡོ་རྗེ་རྒྱལ་མཚན་ཡིན་གྱི་ན་གཉེན་སློང་མཁན་རེད་གོ། རེད། གྲོགས་རྣམ་པ། དེ་ན་གཞུག་ནས་ང་ཚོའི་འགྲན་ཞུགས་ཨང་རྟགས་བརྒྱད་པ་གཏམ་བཤད་པ་དོན་གྲུབ་བཀྲ་ཤིས་ར། འགྲན་ཞུགས་ཨང་རྟགས་དགུ་བ་གཏམ་བཤད་པ་བསྟན་པ་ཡར་འཕེལ་གཉིས་ཀ་གར་སྟེགས་སུ་གདན་འདྲེན་ཞུ། ཁོ་གཉིས་ཀ་གླེང་གཞི་ཡིན་གྱི་ན་གོང་ནས་མདོ་འཛིན་པ་གིས་བཤད་པ་ལྟར་དུ་མནའ་མ་གསང་བའི་སྒོ་ནས་ཁྲིད་བཏང་ཡ་གཉེན་སློང་གི་ཡོང་གོ་ནོ་དེ་མོ་ཟིག་རེད། ཡ། ད་ཨ་ཞང་ཚང་དེ་རིང་འདི་ཡར་ཟིག་འདི་ད་གི་ད་ཁྱེད་ཆོ་ཁག་མེད་གི། ད་གི་ད་ཁར་སང་འདྲ་ཟིག་ཡིན་ན་ངས་ཁི་ཞང་བོ་ཚེ་རིང་ཚང་གི་ཞི་ལི་བསམ་གྲུབ་རྒྱ་མཚོ་འདྲ་ཟིག་ཡིན་ཁ་ཡིན་ན་འདི་དོན་གྲུབ་བཀྲ་ཤིས་ཚང་གི་ཁུར་གེ་ཞི་མོ་ལྷ་མོ་འདི་ལྐོག་ག་ཁྱེར་ཡོང་ཡོད་གི། ཡོད་ན་ང་ཆོའི་ཉི་མ་མཛོ་རྒན་ནི་འདྲ་ཟིག་གི་ཉི་མ་གསུམ་ཡར་མ་ཟིག་གི་རང་རྐང་ང་ཧོབ་ལོག་ཡུལ་སྐོར་ཡིན་མོན་ལོག་ཡུལ་སྐོར་ཡིན་ད་དེ་ཨ་རིའི་མཐོ་ཡིན་མི་རིའི་འདོམ་ཡིན་ད་དེ། དེ་ང་ཆ་གིས་ད་གི་ནི་ཅུ་ཅུ་མ་མར་ཁུ་ན་ནི་རེ་བྱས་ནི་རྒྱུ་མཚན་དེ་མོ་ཡིན། ཡིན་ན་ད་ཚོ་རིམ་པ་རྣམ་གསུམ་མ་མཚོན་ཁ་ཡིན་ན་ང་ད་གི་ནི་དེའི་ནང་གི་དབང་ཅན་ཟིག་མ་རེད་ད་ར། ད་ཁ་ཅན་ཟིག་ཡིན་པའི་རྒྱུ་མཚན་གི་སྟེང་ནས་དེ་ངས་ཁོའི་ཨ་ཞང་བསོད་ནམས་ན་ར་ཟིག་ག་མཚོན་ཁ་ཡིན་ན་ར་ང་ངག་གི་མྱི་རེད་འཕང་གི་མདའ་རེད། ད་ཡིན་ན་ད་ཉི་མ་ད་ནང་ནས་བཟུང་སྟེ་ད་གི་ནི་ང་བྱ་ལང་ད་བྱི་ལང་ཡིན་བྱི་ཅོ་ག་ད་མཉམ་ལང་ཡིན། དེ་ལྟ་འདོ་བ་རི་ནས་བཟུང་ཡིན་ཙག་སེ་རི་ཐོང་རྩིས་བརྒྱབ་ཡིན་དེ་ཁྱེད་སང་གི་སྒོ་ཡར་འཇོག་ལོག་ཡིན་བྱི་སྒོ་མར་ནི་ལྡོག་ཡིན་ན་ནི། དེ་ང་འདི་རྗེས་ཡོང་ལྕགས་ཀྱི་རྗེས་སྐྱིན་གོ་གི་གཉེར་འདི་ཆི་ཟིག་རེད་ཟེར་ནི་ཡིན་ན། ད་ང་ཧ་བཟང་བུ་མོ་བཙོང་གི་ཡོང་ནི་ཡིན། སངས་རྒྱས་སྟོང་སྐུ་བླ་གི་ཡོང་ནི་ཡིན། གསེར་གི་རྟ་བོ་ཉོ་གི་ཡོང་ནི་ཡིན། ཡིན་ན་ད་ཚོ་རིམ་པ་རྣམ་གསུམ་མ་མཚོན་ནི་ཡིན་ན་ཁྱོད་ཁུར་གེ། འོ་ཡ། དོན་གྲུབ་བཀྲ་ཤིས་ན་ར་ཟིག་ག་མཚོན་ཁ་ཡིན་ནི་ཡིན་ན་ད་ཁྱོད་མྱི་རྒྱུད་རུས་པ་ཅན་ཟིག་རེད། རྩི་བདག་འདི་པ་ཅན་ཟིག་རེད། དེ་ཁྱི་ཀ་ན་ར་ཟིག་ག་མཚོན་ཁ་ཡིན་ན་དར་དཀར་ཅན་གི་བླ་རྒྱུ་ཡོད་ས་ཟིག་རེད། དར་ནག་ཅན་གི་སྔགས་རྒྱུ་ཡོད་ས་ཟིག་རེད། དར་དམར་ཅན་གི་དཔོན་རྒྱུ་ཡོད་ས་ཟིག་རེད། བུ་བཟང་བོ་ཆབ་སྲིད་གི་བདག་ཡོད་ས་ཟིག་རེད། རྟ་བཟང་བོ་ཅ་ལང་གི་དབང་ཡོད་ས་ཟིག་རེད། དེ་ཡོད་ནི་ཡིན་ན་ངའི་ཁ་ན་ར་ཟིག་ག་མཚོན་ཁ་ཡིན་ནི་ཡིན་ན་ཧར་བཤད་ཚིག་གི་རྨ་བཏགས་ནི་ཟིག་མ་རེད། ཟུར་བཤད་གཏམ་གི་དོན་གོ་ནི་ཟིག་མ་རེད། ཁ་ཤི་མི་རྒྱ་སྒོ་ཟ་ནི་འདྲ་ཟིག་རེད། ཁོག་ཤི་མི་དུད་འགྲོ་ནོར་ནི་འདྲ་ཟིག་རེད། ད་རེད། ད་ཡིན་ན་ད་ཚོ་བཤད་ནི་ཡིན་ན་ད་གི་ནི་ང་བ་ཤང་སོང་ནོ་དོན་ཟིག་དགོ་གི། ང་ཤང་ཏཱ་ལའི་ལོ་མ་དཔར་དབང་སུ་བརྫིས་པར་ནང་བཞིན་གྱི་སྒོ་ནས། ཨོ་ཡ། ད་ལྟ་གི་ཁྱོད་དོན་གྲུབ་བཀྲ་ཤིས་ན་འདྲ་ཟིག་ག་ར་ང་མྱི་ངོ་ཆུང་གི་གཅིག་མི་བསམ་མ། ལྕགས་ཐག་ཕྲ་གི་གཅིག་མི་བསམ་མ། ཨོ་ཡ། ད་ཞི་མོ་འདི་ཁུར་གེ་མནའ་མ་ཟིག་བྱིན་གྱིས་སྟེང་ནས་ངས་དེ་རིང་ཨ་བོ་ཡར་ཞུ་ད་ར་མཐེ་མོང་ཡར་བཙོང་བྱིན་ནས་རྒྱུ་མཚན་འདི་མོ་ཡིན། དེ་ཞི་ལི་ཞི་མོ་འདི་གཉིས་ཀ་མཚོན་ཁ་ཡིན་ན་ངི་ཉི་མ་ལྔ་མཆོད་རྣམ་གསུམ་ནས་མཚོན་ཁ་ཡིན་ན་ཁོང་གཉིས་ཀ་ད་གི་ནི་ད་མ་ཁྱིམ་མི་ན་སྨན་མི་དགོ་ཟེར་གྱི་ཟིག་རེད། དུར་ཁྲོད་མི་ན་གནས་མི་དགོ་ཟེར་ད་དེ་གི་ནི། དེ་ཉི་མ་ཁར་སང་ངི་ཆུ་ཅོ་ཅོ་མ་མར་ཁུ་ན་ར་ཟིག་བྱིན་ནས་རྒྱུ་མཚན་དེ་མོ་ཡིན་ད་ར། ཡིན་ན་དེའི་སྐབས་མཚམས་དུ་ནས་ར་ད་གི་ནི་ད་ཁོང་གཉིས་ཀ་འདི་ནས་རང་དབང་རང་ཐད་ཟིག་ཏུ་ཡོང་ག་མ་བཅུག་ནས་ཉི་མ་རྩ་གཅིག་ག་དེ་ཁོང་གཉིས་ཀ་ད་གི་ནི་འདི་ཧ་ན་འདྲ། ཁོང་གཉིས་ཁ་ཁ་ཡེ་དགོ་ཟེར་ན་འདི་གི་འཇིག་རྟེན་ཁམས་མ་དཔེ་མེད་ཟེར་གྱི་ཟིག་རེད། ས་ནག་ཐང་ན་ལམ་མེད་ཟེར་གྱི་རྒྱུ་མཚན་དེ་མོ་ཟིག་རེད། རེད། ད་ར་ད་ཚོ་བཤད་ནི་ཡིན་ན་སྟབས་ཟིག་ནི་གི་ཁེ་རེ་ཆེ་གི་བཞིན་དགོ་གི་ནུས་པ་ཡོད་རྒྱུ་དཀའ་མོ་ལ་ཁ་ཡིན་ནི་རེད། དཀོན་མོ་ཆུ་ཁ་ཡིན་ནི་རེད། ད་ར་ཡིན་ནི་ཡིན་ན་ར་ད་ལྟ་རེད། ངའི་ཁ་འདྲ་འདྲ་ཟིག་ག་མཚོན་ན་ར་གཉིས་ཡིན་ནམ་ཁྲག་སམ་འཕྲོ་ས་རེད་བསམ་ནི་ཡིན། ད་གི་འོ་ཡར་སྡུག་མ་ཉིན་ཉི་མ་ཁེན་ས་དགོ་ནི་རེད། དེ་ཚོང་རྒྱག་ན་མ་ས་སྙོམས་ས་རྒྱོབ་ཟེར་ནི་རེད། ད་གི་ནི་ཚོང་མ་ཉི་མ་རྫོགས་ས་དགོ་ཟེར་ནི་རེད། དེ་དུས་སྟེང་ནས་ངི་ཆེ་གེ་ད་གི་ནི་ངི་གི་དཀའ་མོའི་ཚེགས་མ་འཛེམ་མ་དཀོན་མོའི་རྒྱུ་མ་འཛེམ་མ་བཟོས་པར་ནང་བཞིན་གྱི་སྒོ་ནས་ད་ལྟ་ཤ་རིའི་མྱི་ཚེགས་རྟ་ཟིག་བརྒྱབ་ཡི་རྟ་འདོ་བའི་སྙི་ཤ་རྡོ་ཟིག་བརྒྱབ་ད་དུས། ཨོ་ཡ། ང་ད་ཚོ་འདི་ཐོན་ནས་རྒྱུ་མཚན་དེ་མོ་ཡིན་ཟེར་གྱི། དེ་ཡིན་ན་ད་གི་ཁྱོད་རྒད་པོ་དོན་གྲུབ་བཀྲ་ཤིས་ན་ར་ཟིག་ག་མཚོན་ཁ་ཡིན་ན་ད་ཚོ་ད་གི་ནི་ཁྱོད་ང་མྱི་སར་ཡོང་ངང་གི་ཚིག་ལྕགས་ཟིག་གཅིག་མ་ཡིན་ནི། རྟ་སར་ཡོང་ངང་གི་གདོང་ལྕགས་ཟིག་གཅིག་མ་ཡིན་ནི། ང་སེམས་གང་ག་གཅིག་གི་རེ་བ་ཉག་ཅིག་ཡིན་ནི། ངོ་ར་ལུས་སྟེང་གི་ར་བ་གཏམ་གཅིག་ཡིན། དེ་ཕྱིར་ར་ང་ཕ་ཡུལ་ར་ཐོན་ནི་ཁུར་ག་བ་ང་ཉེ་བཞི་རྩ་ལག་ར་ད་གི་ནི་ང་ག་རེ་བརྫིས་ན་འདི་རེད་ཟེར་གི་འདུག་ཅི་ཟིག་ང་འདི་རེད་དང་འདི་པ་རྒྱག་གི་འདུག་ཅི་ཟིག་ང་བྱ་རྒྱུ་དགོ་ནི་རེད། དེ་མ་གཏོགས་གི་ནི་མི་ང་ཕྱིར་ར་སོང་ན་ར་ཁབ་ལོང་རྒྱ་ཁ་རེ་སྣ་དུག་གྲི་ཕ་ལེ་དབོན་པའི་གཡག་བཏང་བཞག་ན་ན་རེ་སྐུ་ཤི་བུ་རམ་ཟོས་བཞག་ན་ན་ར་ཟིག་ཡིན་དུས། ཨོ་ཡ་དེ་གི་ནི་ང་དོན་དག་ཆུང་སོང་ན་ར་བསམ་ཅིག་གི་སྟེང་ནས་ཀུན་སློང་འདི་མི་ཡོད། ཨོ་ཡ་དེ་ཧན་ད་སུན་ཆོག་གི་འདིའི་སྟེང་ནས་དེ་རང་གི་ཧ་གི་ངོ་ཨའུ་ཚིག་ཀ་ཀ་ཆེན་ཟིག་ཡོད་ནོ། ང་སྐྱིད་བདུན་ར་ལ་གོང་ཆེན་ཟིག་ཡོད་ནོ། འདི་ཆི་ཟིག་ཡིན་འདི་ནི་ཡིན་ན་ངས་ཁྱོད་ཨ་ཞང་བསོད་ནམས་སང་གི་ཞི་ལུ་བསམ་འགྲུབ་རྒྱ་མཚོ་འདྲ་ཟིག་གམ་མཚོན་ནི་ཡིན་ན། ཨོ་ཡ་ངི་ཚེ་ག་འཚོ་བ་འདིའི་ནང་གི་ཁ་ཁ་ཡོད་གི་མྱི་ཟིག་ཡིན། འདི་དོ་གི་སྙིགས་ཟིག་ཡིན། ཨོ་ཡ་ལག་མཛུབ་ལྔ་བོ་སྐག་ནི་ས་ཟིག་མིན། འདི་ཁ་གཏོང་སོ་སུམ་ཅེར་ཟིན་ནི་ས་ཟིག་མིན། འདི་ང་ངན་པའི་རང་བསྟོད་ཡིན་ནི་མིན། མ་རུ་མའི་བུ་བསྟོད་ཡིན་ནི་མིན། དེ་ཨེ་རེད་མ་རེད་ཁྱེད་ཆོས་དག་གི་ཕྱིན་ཆོད་ཉི་མ་རྣམས་སུ་མ་ད་རུང་ཡིན་ན་ར་གི་ཆ་གི་ཤེར་ཁར་འཕྲང་ང་འཛིན་གྱི་རེད། ཕྱིན་ཆད་མ་ནས་འདོན་གྱི་རེད། དེ་ཁ་བཤད་དོ་ན་ཨག་ནི་གི་ཁ་བཤད་སྐད་པའི་ཨུ་ཚུང་གི་དེ་ཁྱེད་ཆོས་དགུ་རོགས་སྐྱེ་ཡ་ཞོག་ག་ཕྱིན་ཆོད་ཟིག་ཡག་བཤད་པ་མཐའ་གི་རྒྱག་ས་ཟིག་ར། འདིའི་སྟེང་ནས་ད་ཚོད་རིམ་པ་རྣམས་སུ་མ་མཚོན་ཁ་ཡིན་ན་ཡིན་ན་ང་ཁྱེད་རྣམ་པ་ཚོ་དེ་རིང་ང་ད་གི་སྨྱོན་པའི་ཁབ་ལབ་ལ་མིན། གཟའ་རུ་རྩ་ཟ་ཟ་མིན། འདི་ཞི་ལུ་འདིའི་ཐད་ཀ་གྲངས་ཤིག་ནས་ཉི་མ་ཕྱིན་ཆོད་རྣམས་སུ་མ་མཚོན་ཁ་ཡིན་ན་གཅིག་ཐད་ནས་རྒྱ་མི་སྐུག་རྒྱུ་དང་། གཉིས་ཐད་ནས་ཆང་མི་འཐུང་རྒྱུ། གསུམ་ཐད་ནས་རྐུ་མི་རྒྱག་རྒྱུ། དེ་འདིའི་སྟེང་ནས་འདྲ་ང་སེམས་ཐག་གོར་མོ་རྡོ་ཡིན། ས་ཀ་པ་ཆ་ཀིར་རྡོ་ཡིན། འོ་ཡ་འདི་ཕྱིན་ཆོད་ཉི་མ་རྣམས་སུ་མ་མཚོན་ན་དེ་རིང་ཁ་སང་དག་གི་འདྲ་མི་འདྲ་འགུ་རམ་མཚན་བརྒྱད་ཡོད་ནི་རེད། མདོག་མི་འདྲ་དཀར་སེར་དམར་ལྗང་ཡོད་ནི་རེད། ལྷག་པར་ལྷག་ཏུ་དག་གི་གསར་མགོ་སྟོང་བསྐྱར་གཏོང་ཆ་ག་དང་གསར་མོ་མགོ་སྟོང་བསྐྱར་གཏོང་ཆ་གི་བྱ་བ་གང་ཅན་དུ་སྒྲུབ་དགོས་ནི་རེད་ཟེར་ནི་ཡིན་ནི་ཡིན་ན། ཨོ་ཡ་ད་འདི་སྐད་ཡིག་ད་དེ་གི་ནི་ཁར་སྐད་ཅིག་བར་གྱི་ཆ་སྐབས་ཀྱིར་ད་དེ་གི་ནི་བྱ་བ་འདྲ་མི་འདྲ་འགུ་རམ་མཚན་བརྒྱད་མདོག་མི་འདྲ་དཀར་སེར་དམར་ལྗང་ལུས་ད་དེ་གི་ནི་ལྷག་པར་ལྷག་ཏུ་དག་གི་ཞི་ལུ་ཆ་གི་ཐམ་གི་རྒྱང་ཁང་གང་སྐྱིད་དུ་དང་ཆང་ཁང་གང་སྐྱིད་དུ། ཡང་ན་ཟ་ཁང་གང་སྐྱིད་དུ་ནང་ང་སོང་ད་དེ་གི་ནི་སྐྱིད་ཏག་ཏག་བརྒྱབ་ད་དེ། ཨོ་ཡ་བུད་མེད་འདི་ཆ་ག་འདི་ཁར་ཀ་ཧ་མ་སྒར་གི་གི་སོག་གི་རྒྱུ་ནོར་ཙི་གི་ཟིག་བཞིན་ནི་སྐ་ལ་འདི་མཚོན་ཁ་ཡིན་ན་ཡིན་ན། མགོ་སྐར་རྒྱན་གི་ཞྭ་ཡི་ད་དེ། ཁང་བ་མོ་གི་ཧམ་ཡི་ད་དེ། ཙག་སེ་རི་གི་ཟི་ཡི་ད་དེ། ཨུ་རེ་མཐོ་ཡི་ད་དེ། མི་རེ་འདོམ་ཡི་ད་དེ། དེ་དུ་མོ་ཡི་ད་དེ་གི་ནི་ཅང་ཅང་གི་ཡོང་ནི་ཡིན་ན་སྐྱེས་པ་སྐྱ་གཏོང་ཆ་གི་ཆི་བྱེད་གོ་ནི་རེད་ཟེར་ནི་ཡིན་ན། ད་རྒྱང་ཁང་དང་ཆང་ཁང་ཟ་ཁང་ཆ་གི་ནང་ང་ལོ་ཟླ་བ་ཏ་ལེན་འཕེན་འཕེན་ཡིན་ཞག་ཉི་མ་གཏོང་ཚེ་རྩི་རྩི་ཡི་སོང་ད་དེ་གི་ནི། དེ་བྱ་བ་གང་ཅན་དུ་སྒྲུབ་གི་ཡོད་ནི་རེད་གོ་ཟེར་ནི་ཡིན་ན། ད་ཧ་མ་སུ་ཅིག་སོག་གི་རྒྱུ་ནོར་འདི་ཅིག་བཞིན་ནོ་འདི་ཚང་མ་ད་ད་གི་གི་ནི་ཁུར་ཀ་ཨོ་ཡ་རྒྱ་སྐུག་སྐྱེ་དུས་ཡང་ན་ཆང་འཐུང་སྐྱེ་ཡི་བྱ་སྒོང་བྲག་བརྒྱབ་ནི་ན་འདྲ། བྱ་སྲོབ་ལོང་གི་གཏོར་ནི་ན་འདྲ་ཡི་ད་དེ་གི་ནི། དེ་དུས་མི་གི་མྱི་ཁ་འཛམ་བུ་གླིང་ང་འཇོག་གི་འདུག་རྒྱུ་ཟིག་ཤུར་སྐད་རྒྱ་མ་རོང་ང་ཁྱབ་གི་འདུག་རྒྱུ་བྱ་བ་འདྲ་མི་འདྲ་ལས་གི་ཡོད་ནི་རེད། ཡོད་ད་འདིའི་སྟེང་ནས་འདྲ་ངར་ང་ཚིག་གི་བཤད་ཚིག་ནོ་ན་གོ་ཤིང་སྟག་མའི་ཧ་རོར་ཚུ་ཨ། ཁྱོད་ད་ཚོད་བཤད་ནི་ཡིན་ན་ཁྱོད་རྒད་པོ་དོན་གྲུབ་བཀྲ་ཤིས་ན་འདྲ་ཟིག་གི་ཁྱོད་ན་ཨ་ལོང་ཅམ་བུ་ཉན་ཡག་ཟིག་ཆི་ད་གོ་ཡག་ཟིག་སྙིག་ཆ་ག་ཅམ་བུ་ལྟ་ཡག་ཟིག་ཆི་ད་རིག་ཡག་ཟིག་འདི་ཁ་བཤད་དོ་ན་མ་གི་ནི་འདི་ཁ་བཤད་སྐུད་པའི་མ་ཚོང་དེ་ཉི་མ་སང་ཉིན་དུ་གི་ངས་ཁ་བརྒྱ་ད་བརྒྱ་ཅིག་ལྷུང་ནོ་བརྒྱ་ཅིག་ཐོག་ཁ་ཆ་ནོ་དེ་ཧོར་ཧོར་དུ་འདྲ་གི་བསྡད་ན་དེ་ནང་ཧོ་གི་འདུག་ནོ་འདི་ངས་བཤད་མི་དགོས་ཀུན་ཤེས་འོག་སད་འདྲི་འདྲི་མི་དགོས་རི་མོ་རང་དོད་འདྲི་རེད། ད་ར་དུ་གི་ནི་ངས་ཁི་ཞི་ལུ་ཁུར་སྐབས་བསམ་གྲུབ་རྒྱ་མཚོ་ན་ར་ཡང་ཚོང་ཁ་ན་ཁ་ཞིག་གཉིས་མེད་གི་གཏམ་ཡིན། འདི་བཤད་ལྷ་མེད་གི་ཚིག་ཡིན། མྱི་ཆི་མོ་ཟིག་ཡིན་ཟེར་ན་ནམ་མྱི་དུ་མོ་ཟིག་ཡིན། དེ་ཡིན་ན་ཁྱེད་ཀྱི་ཞི་མོ་འདི་འདྲ་ཟིག་གམ་ཚོང་ཁ་ཡིན་ན་ཡིན་ན་ར་བཞིན་རྒྱུ་འདི་དཀའ་མོ་ལ་ཁ་ཡིན་གྱི་རེད། དཀོན་མོ་ཆུ་ཁ་ཡིན་གྱི་རེད། ད་ར་ཡིན་ན་ཡིན་ན་ད་ཚོད་བྱ་ཁ་ཡིན་ན་ཡིན་ན་ད་གི་ནང་ང་རེ་བ་རི་མགོ་ན་འདྲ་བོ་གཅིག་གཞིས་ཀ་མ་འཇིག་ཡིད་སེམས་རྒྱ་མཚོ་ན་འདྲ་བོ་གཅིག་སྐམ་གི་མ་འཇིག་ཧབ་བཟང་གི་བུ་ཞང་བཟང་གི་ཚུ་ང་ཁྱོད་ཨ་བོ་ཡར་རྒྱས་ཟེར་གོ་ནི་རེད། མཐེ་མོང་ཡར་བཙོང་ཟེར་གོ་ནི་རེད། ཨོ་ཡ། དེ་ཧན་ད་སུན་ཆོག་གི་ངས་གི་ཞི་ལུའི་ཕྱོགས་ནས་ང་ཁྱོད་ད་ལྟ་བྱ་གི་འདུག་རྒྱུ་འདིའི་ཁག་ཉག་སྟངས་སམ་ཚང་མ་འདི་ནས་ནོན་ནོན་འདི། ཨོ་ཡ་ང་ཁྱོད་བརྒྱ་ད་བརྒྱ་ཅི་ཐག་གི་བཅད་ནི་ཡིན་ཟེར་རྒྱུ་ད་རེད། ད་རྒད་པོ་ཁྱོད་སེམས་མ་བཟུང་། དེ་ཡིན་ན་ང་ཕྱིན་ཆད་ཕྱིར་ར་སོང་ད་དེ་ར་ཐམ་གོང་ན་བཤད་པ་ནང་བཞིན་གྱི་སྒོ་ནས་ང་ག་རེ་ཟེར་ན་འདི་རེད་ཟེར་ང་བཤད་རྒྱུ་དགོས་ནི་རེད། དེའི་སྟེང་ང་ད་གི་ནི་ཁྱོད་བསམ་བློ་ཟིག་ཐོངས། ཨོ་ཡ་ད་རེད། ངས་གི་ཞི་ལུ་འདིའི་ཕྱོགས་ནས་བཤད་ཁ་ཡིན་ན་ད་རེད། ད་ལྟ་ང་ཁྱོད་གོང་ན་བཤད་པ་ནང་བཞིན་གྱི་སྒོ་ནས་ཨོ་ཡ་དོ་མི་འཐེན་ཟེར་ཡོད། ཆང་མི་འཐུང་ཟེར་ཡོད། རྐུ་མི་རྒྱག་ཟེར་ཡོད། ཤོབ་མི་བཤད་ཟེར་ཡོད། ཨོ་ཡ་ལྷག་པར་ནི་འདི་གི་ང་ཆ་གི་འཚོ་བ་འདའ་ཚད་མ་ལྷ་ཤུབ་ཅི་ཚད་མ་འདིའི་ནང་ནས་ཡོད་ན་དུས་ཆོག་གི་མྱི་ཟིག་ཡིན། མེད་ན་ཐེབས་ཆག་གི་མྱི་ཟིག་ཡིན། ཁྱེད་ཀ་མཚོན་ཁ་ཡིན་ན་གནམ་ལྷ་ལས་བབས་ཀི་རྒྱལ་པོ་འདྲ་འདྲ་རེད། ས་ལྷུན་གྱིས་གྲུབ་པའི་མངའ་བདག་ན་འདྲ་རེད། འཁོར་ལོ་སྟོང་ལྡན་གི་སྲོག་ཤིང་ན་འདྲ་རེད། དེ་གནམ་ས་མི་འགྱུར་གི་ཀ་བ་ན་འདྲ་རེད། རྒྱ་མཚོ་མི་འཕྱུར་གི་ཁ་ལེབ་ན་འདྲ་རེད། རྒྱ་རྟ་འདོགས་ལྕགས་གི་ཧུར་བ་ན་འདྲ་རེད། རྒྱ་སྒོ་ཕྱིར་ལྕགས་གི་ལྡེ་མིག་ན་འདྲ་རེད། དེ་རྒྱ་གླང་བུ་ལྕགས་གི་སོག་མ་ན་འདྲ་གི། དེ་དུས་མི་གི་བུ་ལྟ་བུ་ནང་གི་ཤེས་ཅན་ཏག་ཏག་རེད། རྟ་འདོ་བའི་ནང་གི་གོང་ཅན་ཏག་ཏག་ཡོད་ན་དུས་ཆོག་གི་མྱི་མེད་ན་ཐབས་ཆག་གི་མྱི་ཟིག་ཡིན་ནོ། ངས་ཁྱེད་ཨ་བོ་ཡར་རྒྱས་ཡེད་ཀྱི་འདུག་མཐེ་མོང་ཡར་བཙོང་ཡེད་ཀྱི་འདུག་རྒྱུའི་རྐྱེན་བཤད་ན་གོ་གི་གཉེར་བཤད་ན་འདི་མོ་ཟིག་རེད། འདིའི་སྟེང་ནས་ཁྱོད་ད་གི་ནི་བསམ་བློ་ཟིག་ཐོངས་ཟེར་རྒྱུའི་རྒྱུ་མཚན་དེ་མོ་ཡིན། ཨོ་ཡ་འདི་ཧན་ད་སུན་ཆོད་ནས་བྱ་ཁ་ཡིན་ན་ཡིན་ན་ད་གི་ནི་ཕྱིན་ཆོད་ཉི་མ་རྣམ་གསུམ་ཁྱེད་ལ་སང་གི་ཞི་མོ་འདིའི་ཕྱོགས་ནས་བྱ་བ་ངན་པ་སྤྱོད་པ་ཐ་ཐན་ཏི་དེ་རིང་ཁར་སང་གི་ཁྱོད་ད་གི་ནི་ད་བཤད་མི་དགོས་ཀུན་ཤེས་འོག་ས་འདྲ་འདྲ་མི་དགོས་རི་མོ་རང་དོད་འདྲ། ཨར་གཅིག་གི་མི་དགའ་གི་དཔའ་གཅིག་གི་དགའ་གི་ཟེར། རྟ་སྐྱོར་རྒྱ་མི་ལྡེམ་ངོ་རྒྱབ་ལྡེམ་ལྡེམ་དེ་ཡོད་ཁྲ་མོ་མི་ལྡེམ་སྒམ་ཆུང་ལྡེམ་ད་དེ། དེ་ལྟ་གི་ཅང་ཁ་ནང་ང་སྐོར་ཁ་ཡི་རུང་སེམས་ཁ་ཐང་ང་སྐོར་ད་དེ་གི་ནི་དེ་བྱ་བ་ངན་པ་སྤྱོད་པ་ཐན་ཏི་ལས་གི་ཡོད་ཡིན་ན། དེ་འདི་མོ་འདི་ཁུར་ཀ་ཡིན་ན་ཡིན་ན་ང་བཟི་ནི་མིན་མ་གཏོགས་ཅི་ར་བརྒྱ་སེམས་གི་ཁ་ཡི་ལམ་པ་རང་ཡིན་གྱི་ར་ད་ཁ་ཡི་ལམ་པ་རོགས་ཡིན་གྱི་ར་མ་གཏོགས་གི་ནི་མིན། དེ་ཅི་མོ་འདིའི་སྟེང་ནས་བྱ་ཁ་ཡིན་ན་དཀར་བོ་དུང་ན་འདྲ་ཡིན། སྐམ་པོ་ཚ་ན་འདྲ་ཡིན་འདུག་རྒྱུ་ཡིན་ད་དེ་ཞི་ལུ་འདིའི་སྟེང་ནས་བྱ་བ་ངན་པ་སྤྱོད་པ་ཐན་ཏི་མང་བོ་རེ་ལས་རྒྱུ་ཡིན་ན། དེ་ངས་གོང་ན་བཤད་པ་ནང་བཞིན་དུ་གི་དུ་རེད། དུ་ངས་ཁི་ཁུར་ཀ་ཞང་རྒན་ནི་ར་ཟིག་ག་ར་ཁར་སང་ཆུ་ཅན་དུ་བྱ་གི་བཟི་ནི་ཡིན་ན། དོན་གྲུབ་བཀྲ་ཤིས་སང་ངམ་ཚོང་ཁ་ཡིན་ན་ཁོ་ངར་ཀ་བུད་སོང་ནི་ཚ་མི་ར་ང་ཉི་མ་ལྔ་མཆོད་ནམ་སུ་མ་མཚོན་ནི་ཡིན་ན་ཁོང་ཆ་ག་དུ་གི་ བཟང་བརྩི་རྒྱུ་མེད་ན་ངན་རྩོད་རྒྱུ་མེད་ཟེར་གྱི་ཟེར། ཨོ་ཡ། ད་གི་མགོ་ཉ་ཧོག་གཅིག་ངོ་གཉིས་འབྲི་འབྲི་རྫ་ཁ་ར་ལོང་འབྲི་གི་ཚུར་ད་ཡི་བུ་སོང་ནི་ཡིན་ན་ར་ཁོ་མི་བཞིན་འགྱུར་རེ་བསམ་རྒྱུ་མེད། ད་ཚོ་ཁྱོད་ད་གི་ནི་ད་འཕང་གི་མདའ་མོ་སྒྲོ་བཞི་ཆེ། ཁྱོད་སོང་གི་མྱི་བོ་གོ་ཆོད་ཆེ། ང་ཁྱོད་གཅིག་སོང་ཟེར་ན་ཡིན་ན་ངས་ཁ་ཟིག་མ་བཅག་ཡོང་ནི་རྒྱུ་མཚན་དེ་མི་ཡིན། ཡིན་ན་ངས་ཁྱི་ཉི་མ་གཉིས་གསུམ་ཟིག་ད་གི་ནི་ལྷག་ད་བོ་གི་དེའི་སྟེང་ནས་ཁྱེད་ཀ་ད་གི་ཧོ་མ་ལངས་ཚིག་པ་མ་ཟ་ཟེར་རྒྱུ་དེར་སྐད་ཡིན། དེ་ལྷག་ཅག་གི་རྒྱུ་རྐྱེན་གོ་གི་གཉེར་ད་གི་ངས་ཁྱི་ཨུ་རེ་མཐོ་ཡི་ད་དེ་མི་རེ་འདོམ་ཡི་ད་དེ་ཅུ་ཅུ་མ་མར་ཁི་ན་རེ་རེ་བཤད་གི་ད་ནི་རྒྱུ་མཚན་དེ་མི་ཡིན། ཨོ་ཡ། དེའི་སྟེང་ནས་ད་གི་ནི་ཨོ་ཡ་ང་ཞང་རྒན་སེར་ཁོག་ན་འགྲོ་གང་གི་ར་ང་གི་མྱི་ཟེར་རི་འཕང་གི་མདའ་ཟེར། གཞི་ལ་ཀ་ན་མཚོན་ཁ་ཡིན་ན་ཡང་ད་གི་ཁྱོད་ཉི་མ་སང་ཉིན་ན་ར་ཡང་མཚོན་ཁ་ཡིན་ན་ཁོང་ཀ་སུ་ར་ངོགས་འདྲ་ཟིག་སོ་ད་ཁྱོད་ཆེ་ཟེར་ནང་གི་ཆེ་ཟེར། དེ་ང་ཁྱོད་འདིར་ང་ཚིག་དང་བོ་གཙོར་ཡིན། འདིར་རྒྱ་ལམ་བར་མི་འབུ་ཡིན། དེ་ཟེར་མི་ཉན་ཅག་གི་རྒྱུ་རྐྱེན་གོ་གི་གཉེར་བཤད་ན་དེ་རེད། རྒན་རྒོན་འདི་གཉིས་ཀ་མཚོན་ཁ་ཡིན་ན་ལ་རང་འཇོག་གི་ལག་རྟེན་ཟིག་ཡོད་ནོ་འདི་རེད། ཚེ་ཕྱི་མ་འཇོག་གི་ཡིད་སྲུང་ཟིག་ཡོད་ནོ་འདི་རེད། ཨོ་ཡ། འདི་གཉིས་ལག་ཐོག་ཁ་ཁར་ཀ་ཆུ་ཟིག་བླུགས་ནི་ཡོད་ནོ་འདི་རེད། ལག་ཞབས་མྱེ་ཟིག་འདྲ་ནི་ཡོད་ནོ་འདི་རེད། འདི་མཚོན་ཁ་ཡིན་ན་ད་གི་གི་ནི་ཧར་ཟིག་ག་བཞིན་གྱི་ས་གི་ཕྱོགས་ནས་འདྲ། དེ་བསམ་བློ་ཟིག་བཏང་ས་མེད་ནོ། ད་བཤད་མི་དགོས་ཨ་བའི་སེམས་རེད་ཟེར་གྱི་རེད། འདོན་མི་དགོས་ཡིག་ཆུང་ངོ་རེད། དེ་ཡིན་ན་ད་ཚོད་བཤད་ན་ཡིན་ན་ངས་ཁྱོད་ཨར་བཤད་དང་ཨོར་བཤད་མི་དགོས། དེ་ང་ཁྱོད་སྐལ་བོ་སྐྱོང་གི་ནན་ཏན་ཟིག་ཡིན། ཨོ་ཡ། དེ་བཞིན་མོ་འདི་ང་སང་ཉིན་ད་གི་ནི། ང་ཕྱིར་ར་ཉེ་རང་རྩ་གསུམ་པོའི་ནང་ང་སོང་ད་དེ་གི་ནི་ད། ང་ག་རེ་ཟིན་ན་འདི་རེ་ཟེར་གྱི་ཟིག་ང་ཡོད་དགོས་ནོ་དེ་ཁྱོད་རྒད་པོ་དོན་གྲུབ་བཀྲ་ཤིས་ན་འདྲ་ཟིག་གི་ར་ཁྱོད་ཧུ་སེམས་དོན་ན་བཟང་གི་འདང་ཟིག་རྒྱོབ། ཁྱོད་ཤང་ཀར་ཐང་ཧོང་གི་ཐུག་ཟིན་འཐེན་ཟེར་རྒྱུ། དེ་ལྟར་སྐད་ཡིན། དེ་གཞི་ལ་འདིའི་ཕྱོགས་ནས་ཁ་ལ་གཉིས་ཀྱི་བཤད་པ་རེད། ལག་ལ་གཉིས་ཀྱི་ཤོད་པ། འདྲ་མི་འདྲ་འགའ་རུ་མཚན་རྒྱན་མདོག་མི་འདྲ་དཀར་སེར་དམར་ལྗང་གི་སྟེང་ནས་ད་གོང་ན་བཤད་པ་ནང་བཞིན་དེའི་སྟེང་ནས་ང་དེ་རིང་ད་གི་ང་ཁ་ཅན་གི་རྒྱག་གི་མེད་གི། ང་སྣེ་ཅན་གི་བརྩག་གི་མེད་གི། ང་བསམ་བློ་མ་བཏང་གི་སྐད་ཆ་མིན། ང་མིག་ཁ་མ་བཟུང་གི་ཕར་དགྲ་ཡིན། ངས་ཧུ་སེམས་དོན་ན་བཟང་གི་འདང་བརྒྱབ་ནི་ཡིན། ངས་ཤང་ཀར་ཐང་ཧོང་གི་ཐུག་འཐེན་ནི་ཡིན། དེ་འདི་གཉིས་ཀ་མཚོན་ཁ་ན་མྱི་ངོ་ལྷ་ངོ་འཕྲོད་དེ་ལྷ་ངོ་ཉི་མ་ཤར་རེ། དེ་ཉི་མ་སང་ཉིན་ཁྱོད་བཞིན་བཏང་ནས་ཉི་མ་ཟིག་ག་ཨ་གསུམ་དེ་གསུམ་མཐོ་ཐུག་དེ་གསུམ་བླ་མའི་དབུ་ཐུག་རི་སྒྲིག་ཆུ་བོ་ཞར་འཇའ་གསེར་ནག་བ་མ་ཁ་འཕྲོད་སོང་ནས་ཉི་མ་ཟིག་ག་ང་བསམ་ཐོག་ལྟ་བུ་བརྒྱུགས་ནི་ཡིན། ང་འདོད་ཐོག་མཛོ་མོ་རྩེབ་ནི་ཡིན། ང་བསམ་དོན་ལྷུན་གྱིས་འགྲུབ་ནི་ཡིན། དེ་དག་གི་ནི་ཁྱོད་རྒད་པོ་དོན་གྲུབ་བཀྲ་ཤིས་ན་འདྲ་ཟིག་གི་ར། འོ་ཡ་ཁྱོད་སེམས་མ་འཛིན་གྱི་ཟིག་ཨ་བུ་ཚིག་ཀ་ཀ་ཆེན་ཟིག་རེད། འདི་སྐྱིད་དང་འདྲ་ལ་གོང་ཆེན་ཟིག་རེད། འོ་ཡ་འདི་གཉིས་ཀྱི་ར་སྐྱིད་སྡུག་དགའ་བོའི་རག་ཞིབ་ཞིབ་ཡིན། འགྲོ་འདུག་ཡ་མོའི་རྐང་ཞིབ་ཞིབ་ཡིན། སྐྱིད་ན་བར་རྟ་ཁྲ་བོའི་རྩེ་རོགས་ཡིན། སྡུག་ན་གོད་ཆག་དམར་བོ་འཇིབ་རོགས་ཡིན། སྐྱིད་ལ་ཁའི་ཉི་མ་ཟུར་ལྟ་ཡིན། སྡུག་ཆུ་ནག་སྔོན་མོ་མཉམ་འཐུང་ཡིན། དེ་སྐྱིད་ཡོད་ན་ཁར་ཀ་རྟ་བོ་མཉམ་བཞོན་ཡིན། སྡུག་ཡོད་ན་ཁུར་བོ་མཉམ་ཁུར་ཡིན། ད་དེ་དེ་འཇོག་རྒྱུ་ཟིག་ཡིན་ན། ད་བསམ་གི་རི་མོའི་སྟེང་ང་འདོད་གི་ཐིག་ལེ་བབ་ན་ར་ཟེར་རྒྱུ་དེ་རེད། དེ་བཙན་དེ་དབང་གི་ཁྱོད་དག་གི་མ་བཞིན་མཚམས་མེད་ཟེར་དགོས་ན། འོ་ཡ་འདི་ཨ་མཆོག་སྣ་གི་ནང་མ་དགོས་འཕུར་ངན་སྲུབ་གི་ནང་འཇོག་རྒྱུ་མ་རེད་ད་ར། ད་ང་སྙིང་བོ་ཆུང་གི་གཅིག་མི་བསམ་ནས་ལྕགས་ཐག་ཕྲ་གི་གཅིག་མི་བསམ་ནས་ངའི་སེམས་གང་གར་གཅིག་གི་རེ་བ་རེད། འདི་མགོ་རི་ལས་སྟེང་གི་ར་བ་རེད། ང་ཁྱོད་ཨ་བུའི་ཚིག་ཀ་ཀ་ཆེན་ཡིན། སྐྱིད་བདུན་རི་ལ་གོང་ཆེན་ཡིན། ཚེ་ཁྱོད་དོན་གྲུབ་བཀྲ་ཤིས་ན་འདྲ་ཟིག་གི་ར་མ་བརྒྱུད་གང་གར་སེམས་མ་བཟུང་། མ་འབོ་རི་སྟོན་ནང་ང་བསྡུས་ཟེར་རྒྱུ་རྒྱུ་མཚན་འདི་མེད། འདི་གཉིས་ཀའི་སྐྱིད་སྡུག་དགའ་བོའི་རག་ཞིབ་ཞིབ་ཡིན། འགྲོ་འདུག་ཡི་མོའི་རྐང་ཞིབ་ཞིབ་ཡིན། ད་དེ་གི་ནི་འོ་ཡ་འཚོ་བ་འདི་མཉམ་གི་གཅིག་རོལ་རྒྱུ་ཡིན་ན་དེ་དབུ་ཁག་གཉིས་ཀ་མཚོན་ཁ་ཡིན་ན་ར་ཉེ་ཐོག་ག་ཉེ་ར་རྟ་ཐོག་ག་རྒ་ར། འོ་ཡ། དེ་གཉིས་རྩི་གི་ཞིབ་ཞིབ་ཡིན། རི་ཤ་ལག་རྡེབ་རྡེབ་ཡིན་སོང་ན་འདི་དར་གི་ལུག་ར་དཀར་ཆུང་ཟིག་རེད་མ་གཏོགས་སྐྱེ་རབས་རྒྱ་གསུམ་གི་འདི་མི་ཐར་རྟ་གི་ར་ཆོ་ཟིག་མ་ར་བསམ་ཆེ་གི་ཀུན་སློང་འདི་མི་ཡོད། འོ་ཡ་འདིའི་སྟེང་ནས་ད་གི་ནི་ད་ཁྱོད་བསམ་བློ་ཟིག་ཐོངས་ཟེར་རྒྱུ་དེ་སྐད་ཡིན། ད་ཧན་ད་སུན་ཆོག་གི་ད་གོང་ན་བཤད་པ་ནང་བཞིན་འདི། འོ་ཡ་གཞི་ལ་འདིའི་ཕྱོགས་ནས་བཤད་ཁ་ཡིན་ན་དེ་ཉི་མ་སང་ཉིན་དེ་རིང་ན་ངར་ང་ཚིག་གི་ཕྱི་ཚིག་ནོ་ན་ཤིང་སྟག་མའི་ཧ་རོར་ཚུ་ད་དེ་རིང་འདི་ནས་མཚོན་ཁ་ཡིན་ན་ཧོབ་ཀྱི་ཁ་ངོ་གི་དམར་སྐྱེ་བས་དེ་མི་ཚ་ཁ་བླང་གི་སྐྱེ་ལྟ་བས་རྟ་འདོ་བའི་རྣམ་ཆོག་གི་རྨིག་དྲུག་གི་དེ་མི་ཚ་སྒལ་སྟེང་གི་ཁྲ་དྲུག་གི་ཡོད་ས་འདི་ནས་ང་གཏམ་ཧ་བཟང་བ་ལོག་ཅིག་བཤད་ནི་ཡིན། ང་དབྱེ་བ་བཞི་བོ་མིག་གཅིག་བཏགས་ནི་ཡིན། ད་ཁྱེད་ཀྱིས་མ་བརྒྱུད་སེམས་མ་བཟུང་མ་འབོ་རི་མ་བསྡུས་མ། འོ་ཡ་ང་སྐྱེ་ལུགས་བཤད་ང་ཡིན་ནི་མིན། ང་ར་ལུགས་གདོང་ང་ཡིན་ནི་མིན་འདི། འོ་ཡ། དེ་ཡིན་ཟེར་རྒྱུ་དེར་སྐད་ཡིན། ད་ཧན་ད་སུན་ཆོག་གི་ད་དེ་རིང་འདིར་ཞིག་གི་དྲ་གྲོགས་དག་ནི་མང་བོ་ཟིག་ཡོད་གི། དེ་མ་ཡིན་པའི་སྟེང་ནས་དངོས་སུ་དག་འདི་ད་ཐེངས་ལྷན་འཛོམས་བྱུང་བ་ནི་ཁར་ཀམ་མཚོ་སྔོན་རྩེ་ཁོག་གི་རྔ་གཡོག་འདི་ན་དག་ནི་ད་བདེ་སྐྱིད་ཀྱི་ཉི་མ་ཤར། ལྷན་འཛོམས་ཀྱི་སྐལ་བ་ལྡན། ས་ཆུ་མདོ་སྟོད་མདོ་སྨད་ཉི་མ་ཤར་ལོ་སྒང་དྲུག་སྟོད་རྒྱ་གར་རྩ་རི་མན་ཆོད། སྨད་རྒྱ་ནག་ཁྲིམས་གཞུང་ཡན་ཆོད། ཨ་ཤི་གེ་སར་བདག་གསུམ། རྒྱ་རོང་རྒྱ་ཁོག་སྐྱོར་རྒྱུད། ཤིས་ཐང་མཛོ་མོ་ཟ་ས། རྫ་སྟག་ཡི་གེ་གདོང་ས། དེ་ཀིར་ཀིམ་སོ་རིའི་འབྲོག་ས་སུན་ཆོག་གི། མི་རྣར་མ་རྣར་ལྡིར་ལྡིར་ཟེར་ཡོད་གི། བཟང་དྲུག་མ་གི་བཟང་ཡི་ད་དེ་མི་ཆེན་རི་ཆེན་བཞུགས་བཞུགས་ཟེར་ཡོད་གི། དེ་རི་རྒྱལ་ལྷུན་པོའི་རྟེན་ཡིན་ས་ཟིག་གི། འདི་ན་མྱི་ངོ་གི་དམར་སྐྱེ་ཡོད་ས། ཁ་བླང་གི་སྐྱེ་ལྟ་བུ། འདིའི་ར་ཁར་ཀ་སྟག་ཤ་རའི་མྱི་ཚག་རྟ་ཡི་རྟ་འདོ་བའི་མྱི་ཤ་རྡོ་ཡི་ད་དེ་ད་ཚོ་གི་ཆ་ཀར་སྔོན་བསགས་གི་ལས་དབང་ཟིན་ན་བསོད་ནམས་གི་སྟོབས་ཤུགས་ཟིན་ན་དེ་འདི་མོ་ཟིན་ནས་ལྷན་འཛོམས་ཟིག་ཡོང་ནོ་དེ་ང་སེམས་གཏིང་ནས་དགའ་གི་ཡོད་ཟེར་རྒྱུ་རྒྱུ་མཚན་དེ་མོ་ཡིན། དེ་ཡིན་ན་ཡིན་ན་ད་ཚོ་གི་ཆུ་ད་གི་ན་གཏམ་བཤད་འགྲན་བསྡུར་སྐབས་དང་པོའི་འགྲན་བསྡུར་འདི་མགོ་བཀྲ་ཤིས་ནི་ཟིག་རྔ་མ་ཕུན་སུམ་ཚོགས་ནི་ཟིག་གི་ངང་ནས་ཡང་ན་མཇུག་ཡག་པ་ཟིག་རྫོགས་རྒྱུ་འདི་ད་གི་ང་རང་ཉིད་ཀྱི་རེ་བ་ཆེན་པོ་ཟིག་རྒྱག་གི་ཡོད། ད་ལྟ་ཧན་ད་སུན་ཆོག་གི་གཏམ་མང་བཤད་ན་མདོ་མེད། ཁྱེར་ཉི་ཧོ་དགའ་ན་རབ་མེད། བཤད་ཆེ་ན་ཧ་གཏམ་བེག་འདུག་ཟ་ཆེ་ན་སྦྲང་དཀར་ལྟོགས་འདུག་དེ་འདི་མི་ཟིན་ནི་ང་བཤད་གི་ཚིག་ག་མཚམས་འཇོག་ཐེངས་གི་ཞི་མོ་ལྷུན་ངོ་ག་དེ་ཁྱེད་རྣམ་པ་སོ་ད་གི་ཚེ་མི་ཉམས་གི་ཚེ་དཔག་མེད་གི་ཅིག་སྐྱོབ། ནོར་མི་ཉམས་གི་འཛམ་བྷ་ལ་ཡག་ཅིག་སྲུང་། མི་ལ་ནད་མེད་ཚེ་ཡི་བཀྲ་ཤིས་ཤོག་ཕྱུགས་ལ་གོད་མེད་གཡང་གི་བཀྲ་ཤིས་ཤོག་ཟས་ལ་འཛད་མེད་སྐྱིད་ཀྱི་བཀྲ་ཤིས་ཤོག་བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་བདེ་ལེགས། ཡ། གོ་གི་གོ་གི། ཀན་ལྷོ་ཁུལ་གི་རྨ་ཆུ་རྫོང་གི་ད་ཁྱོད་བསམ་པ་ཡར་འཕེལ། དེ་རིང་ཡིན་ད་ད་ནང་གི་ ནམ་མཁའ་ཡར་ལངས་ང་ཁྱེད་ནམ་མཁའ་བཟུང་གི་སྐར་མ་ལག་བཟུང་ཡིན་ནི། ས་ཆག་གཅིག་ཆག་གཉིས་བརྒྱུད་ལས་ཁྱེད་ཆག་གསུམ་སྟག་གིས་བཞག་ཡིན། ཐང་ཆེ་པོ་ཤོག་སྐྱ་ལྟེབ་ལྟེབ་ཡིན་ནི། ཆུ་ཆེ་པོ་རྟ་རྔ་གཅོད་གཅོད་ཡིན་ནི། ཁྱེད་རྟ་འདོ་བ་ཐུང་ཞིག་རྒྱ་ཡི་ཙག་སེ་རེ་ཐུང་ངུ་ཧི་ལི། ཁྱེད་སྤྲིན་དཀར་རོ་ཟིག་ཐོ་ལ་བཟུང་ཡིན། ས་ནག་པོ་ཟིག་འདོ་མ་འཇའ་ཡི། དེ་རིང་ཡིན་གྱི་ན་ངས་ཁི་སྒོ་མར་བཞག་ལྡོག་ཡིན་ན་ནི་ཡར་བཞག་ལོག་ཡི་རྒྱག་ཡི། ད་སྒོ་ཁའི་བུ་ལི་གོ་ཁའི་ལྕོག་ཡི་ད་ལི། འོ་ལེ་ཁ་ཚིག་གསུམ་དར་གི་རྒྱུ་བའི་ཁྱི་ད་ནི་ཁ་ཚར་ཞིག་ཟེ་ངས་ཁི་ཡིན་གྱི་ན་སྒོ་ཁའི་བུ་ལི་གོ་ཁའི་ལྕོག་ནོ། འོ་ཡ་ཁྱོད་ཧྲ་གི་ཟེར་གྱི་རེད། དེ་ཧན་ཅིག་གི་ཚང་གི་ངས་ཁི་ཞི་མོ་འདེམས་སོ་ནི་སོང་ན། འོ་ལེ་འདི་ཡིན་གྱི་ན་ཉུང་ངུར་གི་གི་སྲང་མོ་ཡིན། ལུག་ཚེར་མོ་རྒྱ་གི་མཁའ་ཟིན་ཡིན། འབྲི་ཐུ་མ་རྒྱ་གི་འོན་ཐོང་ཡིན། འོ་ལེ་ངས་ཁི་སྐྱེ་གི་སྒོ་ཡིན། གཡང་གི་ཞིབ་ཡིན། འོ་ལེ་འདི་ཡིན་གྱི་ན་ཚེ་ཕྱི་མ་འགྱོ་གི་ཡུལ་རོང་ཡིན། ལ་རོང་མགོ་གི་ལག་རྟེན་ཡིན། ང་ལག་ཐོག་ཆ་ཟིག་སྡུག་ནོ་ནོ་ཡིན། ལག་པ་གཉིས་ཟིག་འདྲ་གི་ཡོད་ནོ་ཡིན། འོ་ཡ་ནམ་ཡར་ལངས་ཉི་ཁི་ལྟ་སུ་ཡིན། ས་མར་གི་སེམས་གི་འཆི་ཤིང་ཡིན། འདི་ཁྱེད་ཀྱི་ཡིན་གྱི་ན། རྟ་སྔོན་གི་རྟ་སྐྱབས་ལོ་མགོན་མཁན་ཁི་རི། མ་སྔོན་གི་ལག་གླག་གི་མཁན་ཁི་རི། ནག་འོ་ཡིན་གྱི་ན་ཆི་སོང་ན། འོ་ལེ། ས་ཐག་རིང་སྐད་ཆ་རྣ་ཟིན་རེད། མགོ་ཞག་ར་གྱེན་མ་མཐའ་ཟིན་རེད། དབུས་ཁ་ཐང་རག་རོང་རྣ་ཐག་ཉེ་ཟིན་རེད། འོ་ལེ། ངས་ཀི་ཞི་མོ་འདི་འདི་ཡི་ཆི་སོང་ན་ཡིན་གྱི་ན། ཁྱེད་ཀི་ཡིན་གྱི་ན་སྔ་ན་ཚིག་ཟིག་གི་བརྡ་ཟིག་མ་བྱིན་ན་ད་ལི། ཀི་གོང་ངི་མ་ཁོ་གླུ་བླངས་ནོ། འདམ་མི་མ་ཤེས་གྲུ་འཁྲབ་ནོ། འདིའི་སྟེང་ནས་ཡིན་གྱི་ན་དེ་རིང་ང་ཡིན་ན་རྟ་གོམ་པ་ཅན་ཟིག་བཞི་ག་ཆི་ལི་ཀིར་མོ་ཅན་ཟིག་འཁྲི་ག་ངས། ཁྱོད་ཡོང་དགོ་ནི་ཨེ་རེད། འོ་ལེ་ཕྱི་ལ་ཡོང་དགོ་ནི་རེད། རེད་དྲ་ར་ཁྱོད་ལག་སྟོང་ཆི་ནས་ཅང་འགྲོ་རིམ་པས་དེ་རིང་ཡིན་ན་ཐུ་ནོ་གི། འོ་ལེ་དེའི་སྟེང་ནས་ང་ཁྱོད་མང་མི་ཤེས་ཟེར་གྱི་རེད། འོ་ལེ་སྤྱིར་བཤད་ལས་སོང་ན། འོ་ལེ་ང་ཡིན་གྱི་ན་འོ་ལེ་རྩེ་ཁོག་དོན་གྲུབ་བཀྲ་ཤིས་ཟེར་གོ་ནོ་འདི། ང་ཁྱོད་དེ་རིང་ལབ་ཟིག་རྒྱག་ང་མྱི་མྱིང་ཆེན་ཟིག་རེད། ཇོ་ལུང་ཆེན་ཟིག་རེད། ང་ཧར་རྒྱུད་ཤ་བོ་རྫ་རྒྱུད་ལས་ཇོ་ནི། ང་མར་རྒྱུད་ཡུ་མོ་གསང་ལམ་ཉིག་ཇོ་ནི། ཧར་རྒྱུད་དཀར་ཡག་གི་གངས་དེ་ན་སེང་གེ་དཀར་མོ་གི་བར་རྒྱུད་གཡའ་རི་ཀོ་མ་རྒྱང་དེ་མེ་ནི། མར་རྒྱུད་སྨུག་པོ་རྫ་དེ་ན་བྲེ་སེར་འབྲོང་མོ་གི་བར་རྒྱུད་རི་དར་གི་མིག་ཤོ་ལེ་ནི། བྱང་རྒྱུད་རྒྱ་རྫོང་ནག་དེ་ན་དམར་ཡག་སྟག་མོ་གི་བར་རྒྱུད་འཛུམ་དྲུག་གི་ཆ་མེ་རེ་ནི། ཧ་ཁེ་སྐྱེ་ཐང་བོ་ནི་བུ་ཚོ་འཁྲུངས་ཐང་བོ་ནི། འོ་ལེ་ངས་ཀ་གཏམ་བཤད་རྒྱུད་མ་ཆེ་ཀར་མ་ཆེན་ལ་མ་འདྲི་ནི་ཟིག་རེད། ཆུ་བཞུར་རྒྱུན་མ་ཆེ་ཀར་མ་ཆེ་མགོ་ཁོང་འདྲི་ནི་ཟིག་རེད། ངས་ཀ་ཧ་ཁེ་སྐྱེ་ཐང་བོ་གི་བུ་ཚོ་འཁྲུངས་ཐང་བོ་གི། གནའ་སྔ་མོ་རང་ནས་བུ་ལི་ལམ་སྐྱ་མོ་རང་ནས་བུ་ལི། ད་ཨ་བ་ཨ་ཁུ་ཡོད་དྲིས་ཐ་ཚོ་སྟག་བྲེ་ཕུ་འཛོམས་རིས་ཐ་ཚོ། ངས་ཁ་བླ་མ་སྡིག་བཟུང་རི་ག་ནས་འཁྲུངས་མྱོང་ཟིག་མཁས་པ་སྐྱེ་ནག་ཡུལ་ནས་སྐྱེས་མྱོང་ཟིག་དཔའ་བོ་མདུང་བཟུང་རི་ནས་སྐྱེས་མྱོང་ཟིག་སྐྱ་རིགས་དམག་གཅིག་གི་ཤུར་སྐྱོང་གདང་ང་བཏགས་མྱོང་ཟིག་མྱི་རིགས་དམག་གཅིག་གི་དཔའ་བོ་བཙོན་ན་བཟུང་མྱོང་ཟིག་ད་དེ་རིང་ནངས་ཀ་ཡིན་གྱི་ན་སྐྱེས་རབས་བཤད་ན་རྒས་རབས། སྐྱེས་རབས་བཤད་ན་རྒས་རབས་རེད་དྲ་ར། ང་ཁྱོད་དཔེ་མདོར་བསྡུས་ཅུང་ཙམ་བཤད་ན། འོ་དེ་རྒྱུ་མཚན་འདི་མོ་རེད་ཟིག་རྒྱུ་མཚན་དག་ཅིག་འོ་ཡ་དེ་དང་ན་ཁྱེད་ཀ་མཚོན་ནས་སོང་ནས་ཡིན་གྱི་ན་ར། ད་དགུང་ཨ་སྔོན་འདྲ་གི་ཁྱེད་ཀ་སྣང་བ་ཟིག་ར། ས་དོག་མོ་འདྲ་གི་ཁྱེད་ཀ་ཧོ་ཚོད་ཅིག་འོ་ལེ་ཡོད་ནི་ཡིན་གྱི་རེད། འོ་ལེ། ངས་ང་ཚོའི་རྩེ་ཁོག་ས་ནས་འདས་ཡོང་ངི་ད་དང་། འོ་ལེ་ཁྱེད་ཡིན་གྱི་ན་ད་འོ་ལེ་སྐུའི་ཟོག་ཁྱེར་ཁྱེར་དྲ། འོ་ལེ་སྐུའི་གཏམ་འཕེན་འཕེན་ཡིན་ད་ལི། འོ་ལེ་ང་ཞི་མོ་ཁེ་རོ། འོ་ལེ་ས་མ་ཆི་ཟིག་ཧང་དང་ཁྱོད་ད་ནང་ཉི་མ་དྲུག་མགོ་བཟུང་ངི། འོ་ལེ་ལག་སྟོང་ཆི་འདྲ་ཅ་འགྲོའི་རིམ་ཡིན་ནི། འོ་ལེ་ངས་ཀི་སྒོ་ཁ་ཐོན་ན། འོ་ལེ་དུས་ཚོད་ཀི་ཁྱེད་ཀར་སྣང་བ་འོན་པོ་ཟིག་འོ་ལེ་ཡོང་ནི་ཡིན་གྱི་རེད། འོ་ལེ་ཡིན་བཏང་ན་ཁྱེད་ཀི་ཡིན་གྱི་ན་བསམ་བློ་བཞག་སུམ་གཅིག་གཉིས་ཐོང་ལོ་རྩིས་ཉི་ཤུ་རྩ་འཁོར། འོ་ལེ་ངས་ཀི་ཞི་མོ་འདི་ཁྱེད་ཀ་བྱིན་དགོ་གི་ཟིན་ན། ལེ་ངས་ཀི་ཡིན་གྱི་ན་ར་ཐང་མིག་ཟིག་ཐང་ནས་ལྟེབ་དགོ་གི། དོ་སྔོན་པོ་ཟིག་དགོང་ནས་གཅོད་དགོ་གི། འོ་ལེ་ངས་ཀི་ཐང་མིག་ར་ནང་འཛིན་མེད་གི། ཆ་ཆ་ཞིག་ག་འགུར་འཛིན་མེད་གི། འདིའི་སྟེང་ཁྱོད་བསམ་བློ་བཞག་སུམ་གཅིག་གཉིས་ཟིག་ཐོང་ལོ་རྩིས་ཉི་ཤུ་རྩ་ལྔ་ཟིག་འཁོར། ཧར་འཁོར་ར་འདང་ཟིག་ཁྱོད་སར་འཁོར་ར་སོན་ཟིག་ཐལ། འོ་ཡ་ཁྱོད་ཞིབ་ཞིབ་དེ་གཞོན་ནས་མཚོན་ནས་སོང་ན་ར་ཨ་ཉི་ང་ཡིན་གྱི་ན་གནའ་སྔ་མོ་རང་ནས་ལམ་སྐྱ་མོ་རང་ནས་བུ་ནས་ཡིན་གྱི་ན་བཟང་ས་རྒྱན་ས་རེད། ཁྱིམ་ནས་སྐུལ་གོ་ན་སྒོ་ནས་སྙིང་ག་ནས། འོ་ལེ་རྒྱུ་མཚན་འདི་མོ་རེད། ཡིན་ན་ཡིན་གྱི་ན་དེ་རིང་ང་ཁྱོད་ཡིན་གྱི་ན་ཁ་ས་སེ་ཅིག་མཆི་མ་ཐག་སེ་ཡང་ངི་ད་དང་ནི། འོ་ལེ་མར་ཐག་ཁོ་ཐག་ཡིན་གོ་དེ་ད་ལེ་ཡིན་གྱི་ན་ཁ་ས་གི་ཞིག་སྙིང་ཐག་གི་ཞིག་གི། འོ་ལེ་ང་ཁྱོད་སྐད་ཆ་མི་བཤད་ཟེར་གྱི། འདི་ཆི་ཟིག་འདང་བརྒྱབ་ནས་ཟེར་ན་ཨ་ཉི་ང་ཡིན་གྱི་ན་ད་སྐྱེ་ཀི་ལྟ་བུ་མཉམ་བཞིན་ནས་སྡུག་གི་ཁུར་བོ་མཉམ་ཁུར་ཡི། སྐྱིད་ན་སྐྱིད་ག་ཆ་མཉམ་ཡི། སྡུག་ན་ཧོ་རོག་ནག་མཉམ་ཡི། ཨ་ཉི་ང་ཤ་སོག་ལ་སྒོ་ན་དོག་རེ་ཡིན་ནི། ཆང་ཧ་ལ་ཁང་བ་ན་འཐུང་རེ་ཡིན་ནི། འོ་ལེ་ད་ཡིན་གྱི་ན་མི་ཚེ་མཐར་ཕྱིན་ནས་ཚེ་ལོ་མཇུག་རྫོགས་འགྱོ་གི་ནི་རྒྱུ་མཚན་འདི་མོ་རེད། འོ་ལེ་འདི་དང་ན་གཅིག་གི་ལ་ཁ་ཡིན་གྱི་ན་ད་དེ་རིང་ཁྱོད་འོ་ལེ་ཁ་ས་ཡི་སྙིང་དག་གི་ད་ལི་ཁ་ཆག་གི་མེད་ནོ། འོ་ལེ་གཅིག་ངས་ཁྱོད་འདང་རྒྱག་ནས་ཟེར་གྱི། འོ་ལེ་གཉིས་གི་སྟེང་གི་ཡིན་གྱི་ན། ཁྱེད་ཀ་མཚོན་ནས་སོང་ན་ར་ད། འོ་ལེ། བུ་ཁེ་རུ་ར་འོ་ལེ་གཉིས་ཁེ་རུ་མར། འོ་ལེ་ཞི་ལུ་འདི་སི་ར་མོག་ག་བྱིན་བཏང་ན་ར། འདི་འཇིག་རྟེན་ཁམས་ན་དཔེ་མེད་ནི། འདི་ས་ནག་ཐང་ན་ལམ་མེད་ནི། འདི་སྐུ་རྒྱ་བོད་ན་དཔེ་མེད་ནི། འདི་མོ་ཟིག་ཨེ་རེད་ཟེར། ད་རྩ་བ་ཉིད་ནས་མར། སྲིད་པ་ས་ཆགས་པའི་བ་སོ་ཁ་གྱེས་ནས་སྲོལ་གསར་རྙིང་གཉིས་ཀྱི་རང་རྐང་། འོ་ལེ་ཞི་ལུ་མོག་ག་ས་གི་འགྱོ་གི་ས་གི་ལ་ཁ་ན་རེ་ཉིན་ཡོད་ནི་རེད་ཟེར་ནི་ཡོད་ནི་རེད་ཟེར། འོ་ལེ་ཁྱེད་ཀྱི་ཞི་ལུ་འདི་ཡིན་གྱི་ན་སུར་འཁོར་ཡིན་ངེས་ཀ་མོག་ག་ཟིག་བྱིན་བཏང་ཆོག་ན། འོ་ལེ་བྱ་ཁྱི་ཁུར་ཟིག་མེད། འོ་ལེ་མགོ་ར་དགོ་ན་སྒོ་རྒྱ་འདོགས་དགོ་ན་ཁྱི་མ་སིས་དགོ་ན། འོ་ལེ་འདིའི་སྟེང་ནས་ཡིན་གྱི་ན་འོ་ལེ་ངས་རྒྱ་ཆེ་རྒྱ་བོ་ཡིན་གྱི་ན་གཉའ་བླངས་ནས་ཟིན་ཁྲག་ཁུར་ནས་ཟིན་འདི་ཧན་ཆི་གི་ལ་ཀི་ཡིན་གྱི་ན་ད་ལྟར་ཡིན་གྱི་ན། ཞི་ལི་ཁ་སྐྱིད་སྡུག་གི་ལ་ཁ་ཡིན་གྱི་ན། འོ་ལེ་དེ་རིང་ཡིན་གྱི་ན་ཁྱེད་ཆོག་ཆོག་ཐམས་ཅད་རོགས་རོགས་པ་ཡི། འོ་ལེ་ར་ཆ་ཐམས་ཅད་དགའ་ཆ་ཡི་སྟོད་དྲ། འོ་ལེ་ང་སྔོན་རྩིས་ཕྱི་ཚོ་མི་འདུག་ང་ཟ་རི་གཞི་རྩ་མི་ཟ། འོ་ལེ་དེ་རིང་ཁྱེད་ཅི་མོ་གི་སུ་ཤི་ར་ཆོག་རང་ངོ་སྐྱེ་སུ་ཤི་ར་ཆོག་འོ་ལེ་དེའི་སྟེང་ང་བཟོ་ཡིན་གྱི་ན་ཁྱེད་ཁ་ཡིན་གྱི་ན་ར་བསམ་བློ་ཞག་གསུམ་གཅིག་གཉིས་རེ་གཏོང་ལོ་གཅིག་གཉིས་ཀི་རྩ་ང་རེ་ཁུལ། འོ་ཡ་དེ་ཧན་ཆི་གི་སྟེང་ནས་ངའི་ཁ་མཚོན་ནས་སོང་ན་ཡིན་གྱི་ན་ད་ཧ་ཅང་ཅམ་པ་གཅིག་ཡོད་གི་མ་ཅང་ཅོག་ལོ་དེ་མེད་ཡོད་གི་འོ་ལེ། ངག་ཡི་ཧ་ལོང་ནག་ལོང་ཞིག་མོ་ན། སྟག་མ་རེག་འཛུམ་དྲུག་ཅུ་ལས་ཡོད་གི་གཡོན་མ་ལོང་མ་རྐུན་མཚོ་མོ་ན། འོ་ལེ་ཉ་གསེར་མ་ཤོག་རྩི་རྒྱུ་ནས་ཡོད་གི་འདི་ཐམས་ཅད་ལ་ཡིན་གྱི་ན་ར་ད་ཕྱི་རྒྱུའི་རག་མོ་ཡི་དགོས་ཟིན་ནང་རྒྱུའི་ཤི་བ་ཡི་དགོས་ཟིན། ངས་ཁི་ཡིན་གྱི་ན་འོ་ལེ་ད་ཆེ་རྒན་པ་ཚོགས་གི་ཆུང་གཞོན་པ་ཚོགས་གི་ཁ་རྒན་བསམ་མཁན་ཚོགས་གི་ཁི་ཡ་ཀུན་མཁན་ཚོགས་གི་འདིའི་སྟེང་ནས་ཡིན་གྱི་ན་ཕྱི་རྒྱུའི་ལྕགས་རི་དཀོན་འདྲ་ཟིག་ནང་རྒྱུའི་སྒོ་མོ་བརྟན་འདྲ་ཟིག་འདི་མ་ཡིན་ན་ཡིན་གྱི་ན་ང་ཁེ་རོ་གི་འདི་ཟིག་ནས་ཡིན་གྱི་ན་ད་ཐག་གི་བཅད་ལས་ཡག་གི་དགོས་ནི། འོ་ལེ་ཁྱོད་དེ་རིང་སྟེར་ས་འགྱོ་ནི་རེད་ཟེར་ན་ད་སྟེར་ས་འགྱོ་ནི་མ་རེད་ཟེར། འོ་ལེ་དེ་ཡིན་དང་ན་ད་ལྟ་རེད། གཙོ་བོ་གི་ནང་གི་གཙོ་བོ་ཞིང་ཁར་བྲིས་གི་ཡང་སྙིང་། ཨ་ནི་གི་ཆུ་མ་ཆུ་མི་ཞིག་ག་རབ་སོ། ཚིག་རྒྱལ་པོ་མི་ཞིག་གི་རྒྱལ་པོ། ད་ང་ཤི་ངན་མ་ང་ཡོག་པ་ཁེ་ཤི་ར་ཧྲུག་པ་རོ། འོ་ལེ་ང་ཤི་ངན་མ། འོ་ལེ་འཆམ་པ་འཆམ་ད་སྟོད་ལ་འཕེན་འཕེན་ཡིན། འོ་ལེ་ཅོག་གི་ཅག་ད་སྨད་ལ་འཕེན་འཕེན་ཡིན་ནི། སྐོར་གཅིག་གི་མ་ནི་ཕྱག་རྡོ་ཡི་རྩེ་གཅིག་གི་བསམ་པ་རི་ལ་ཡི། འོ་ལེ་ཉིན་ཐོག་ཉིན་བཞག་ཡི་ཕྱག་ཐོག་ཕྱག་སྣ་ནི། འོ་ལེ་ག་ཟི་ནི་བཟུང་ཡི་ད་ན་ཆོག་ནི་རེད་ཆོག་ནི་མ་རེད། འོ་ལེ་ཁྱེད་ཀ་མཚོན་ནི་སོང་ན་ཡིན་གྱི་ན། འོ་ལེ་ད་ཁོང་གི་ཡིན་གྱི་ན་ཧར་སྐྱེར་རྒྱུད་ཅན་གི་གདུང་རྒྱུད་ཡིན། ཤིང་ཚར་རྒྱུད་ཅན་གི་བུ་རྒྱུད་ཡིན། འོ་ལེ་ཁོང་གི་ཡིན་གྱི་ན་སྔན་ཆད་འདི་མོ་ལས་མྱོང་བ་ར་ཕྱིན་ཆད་ལ་ར་འདི་མོ་ལས་རྒྱུ་ཡིན་ཟིན་ན། འོ་ལེ་དེ་འགྱོ་ནི་རེད་ཟིན་ན། འོ་ལེ་ང་འགྱོ་ནི་ཟིག་མ་རེད། འོ་ཡ། ངའི་ཁ་ཡིན་གྱི་ན། ངའི་ཁ་ཡིན་གྱི་ན་ཧར་རྒྱུད་ཤ་བོ་རྫ་རྒྱུད་འདེད་གྱོ་ནི། མར་རྒྱུད་ཡུ་མོ་སྲང་ལམ་ཉིག་གྱོ་ནི། འོ་ལེ། ས་མགོ་བདེ་འབུ་ནི་འདྲ། ས་མགོ་ལབ་ཅི་ནི་འདྲ། བདེ་མགོ་དཔོན་པོ་ནི་འདྲ། འོ་ལེ་གཏམ་ཆུ་ཞིག་ཁ་ཉན་ས། སུས་ཆུ་བཞིན་ལག་ལྟ་ས། འདི་མོ་གི་ཡིན་གྱི་ན་མྱི་རྒྱུད་རུ་པ་ཅན། རྩི་དག་འདི་པ་ཅན། འོ་ཡ། གནམ་ཚིག་མི་འགྱུར་གི་སྐར་མ་ཨབ་བརྟན་ལྟ་བུ། ས་ཚིག་མི་འགྱུར་གི་གངས་དཀར་ཏི་སེ་ལྟ་བུ། བསམ་འདོད་ཆེན་གི་མ་ཎི་བཀའ་འབུམ་ལྟ་བུ། བདེ་ཚོད་ཅན་གི་ལྷ་མྱི་དཀར་བོ་འདྲ་བོ། འོ་ལེ་འདི་མོ་གི་ཡིན་གྱི་ན་ལེ། འོ་ལེ་མི་བོ་འཇོན་ཐང་ཅན། རྟ་བོ་རིན་ཐང་ཅན། འོ་ལེ་འདི་མོ་ཡིན་ན་གང་གི་མང་མང་ཟིག་ཡོད་ཀྱི་ན་དེ་རང་གི་ན་བག་ཙམ་ཚིག་སྙིང་རྗེ་ཡོད་ཀྱི་རེད། ཡོད་ཀྱི་རེད་དྲ་ར། འོ་ལེ་ཞ་ཡི་མྱི་གི་སྟེང་ཡིན་ན་བསམ་བློ་ཞག་གསུམ་གཅིག་གཉིས་དང་ལོ་གཅིག་གཉིས་ཀར་རྩ་ང་རེ་བཀོད་ལེ་ད་དང་ཡིན་ན་འདི་ཡོག་ག་ཡི་མ་སྤྲད་ན། འོ་ལེ་ཨ་ཁ་མྱི་གི་འདི་ཡོག་ག་ཟིག་མི་ཡོང་ནོ་སྟེང་ནས། འོ་ལེ་ང་ཁྱོད་ཡིན་ན་དེ་རང་ཀོ་ཁར་རྩ་ར་རྩ་ཡི་ད་ལེ། ཀོ་ལོང་ཀེར་རྩ་ཧར་རྩ་ཡི་ད་ལེ། འོ་ལེ་ད་ཁར་གཅིག་གམ་རོགས་པ་གཅིག་བཤད་ནི་མིན་ནི། དགའ་ཁ་ཁུ་རོགས་པ་གཅིག་བསྐུར་ནི་མིན་ནི། འོ་ལེ་དེ་རང་ཡིན་ན་མྱིག་ལམ་ནས་དུར་ཤར་ཤི་ད་ལེ། རྣ་ལམ་ནས་དུང་འབུམ་པའི་ད་ལེ། འོ་ལེ་ང་ཅག་ཅིག་བཤད་དོན་གི་འོ་ལེ་རྒྱུས་ཅི་འདྲ་གོ་གི་གཉེར་འདི། འོ་ལེ་ཞ་ཡི་མྱི་ག་མཚོན་ནས་སོང་ན་ཡིན་ན་ད་རག་རང་ཐིག་གི་གཉེན་སྒྲིག་རེད། འོ་ལེ་རག་རང་ཐིག་གི་གཉེན་སྒྲིག་གི་སྟེང་ཡིན་གྱི་ན་ད་ཧ་མ་ཡིན་ན་ཆོག་གི། ཡིན་གྱི་ན་ད་ཤ་ཉེ་རིང་ཡིན་ན་ཆོག་གི། ཚུ་ཚ་རིགས་ཡིན་ན་ཆོག་གི། འོ་ལེ་ཧ་ན་ཧ་ཚུན་ཡིན་ན་ཆོག་གི། འདི་ཐམས་ཅད་གི་ཡིན་ན་རག་རང་ཐིག་གི་གཉེན་སྒྲིག་གི་ལ་ག་འོ་ལེ་ཐེ་གཏོགས་ཆེ་པོ་ཟིག་ཡེ་ས་མི་ཡོད་ནོ་སྟེང་ནས། འོ་ལེ་ང་ཅག་ཡིན་ན་སྐད་ཆ་བཙོག་པ་འདི་སྔ་ན་ཅིག་བཤད་ནི། བཙོག་པ་སྔ་ན་བཤད་ན་ཡོག་ག་གཞུག་ག་ཡོང་བ་ཟེར་བ་དཔེ་ནང་བཞིན་གི། འོ་ལེ་ང་ཅག་སྐད་ཆ་འདི་ཅིག་བཤད་ནི་ཡིན། འོ་ཡ། ད་ཞ་ཡི་མྱི་ག་མཚོན་ནས་སོང་ན་ཁོང་གཉིས་ཀྱི་ཅོ་རི་རྫ་སྔོ་རིག་གི་དེ་ལས། རྐྱང་དྲུག་རྫ་རག་དྲུག་གི་དེ་ལས། རྐང་བ་འཇོག་ས་ལོག་གི་རྩ་ཡི། ད་ཁོང་གཉིས་ཀ་ཡིན་གྱི་ན་ཁྱིམ་གཅིག་ག་འཛོམས་ཀྱི། ཁྱིམ་གཅིག་ག་འདུག་གི། ཁོང་གཉིས་ཀ་ཡིན་གྱི་ན་ད་སྔ་ན་བཤད་གི་ཚིག་ཡོད། རྐང་བ་སུས་གི་རྗེས་ཡོད། འོ་ལེ་སྨན་ཆེན་མིན་ན་སྨན་མེད་འདྲ། དུར་ཁྲོད་མིན་ན་གནས་མེད། འོ་ལེ་ཟིག་ད་ལེ་ཡང་སྐད་ཆ་དཀའ་མོ་རེ་བཤད་གོ་ན། འོ་ལེ་ད་ཨ་ཁ་གཉིས་ཀྱི་སེམས་སོང་ནས་ཡིན་གྱི་ན་ད་བསམ་བློ་ཞག་གསུམ་གཅིག་གཉིས་ར་ལོ་རྩིས་ཉི་ཤུ་རྩ་ལྔ་བཀོལ་དགོས་ནི་རྒྱུ་མཚན་དེ་མོ་རེད། འོ་ལེ་ཁྱེད་ཀ་ཡིན་གྱི་ན་གླང་དང་ལོག་པ་མགོ་ཤི། ཉ་དང་ལོག་པ་ཧོ་ཤི། རང་སེམས་བྲག་གི་ཆ་ལོག་པ་སྐོར་ར་ཤི། རང་ལུས་པད་མ་འདབ་བརྒྱད་ལ་འདབ་ར་ཐོང་། འོ་ལེ་ཡིན་ད་མིན་ད་ངེད་ཀྱི་ཞི་མོ་འདི་ཁྱེད་ཀྱི་ཡིན་གྱི་ན་ད་ག་ནས་ཞིམ་པོ་མངར་མོ་ལི་ལི་ཁ་དྲོངས་ཡིན། ཆ་ཆ་རིག་རིག་ལྟ་ནས་གཉིད་འཕྲོག་ཡིན། མགོ་གཡོག་པའི་ལྟོ་སྐོར་རི་ཀ་ཡི་ཁྱི་སོང་ན། ད་འཕྲུ་འདི་ནས་ཡིན་གྱི་ན་ཡིན་ད་མིན་ད་ད་ཁྱེད་ཀ་ཤི་གཏོང་དགོས་ཀྱི་ཉེ་བ་ར་ཡོད་ནི་མ་རེད། ང་ཀྱང་སྔོན་ན་ཡིན་ན་བཤད་ནོ་དེ་རེད། འོ་ལེ་ཕྱི་ལ་མོག་ག་ཤི་ན་ར་འདི་འཇིག་རྟེན་ཁ་མ་མོག་ཤི་ནི་ཟིག་མ་རེད། འོ་ལེ་སྐབས་རྒྱལ་བོ་ལ་མི་དར་ནི་ཟིག་མ་རེད། ངས་ཁྱེད་ཀ་མཚོན་ནས་སོང་ན་ཡིན་ན་བུ་ཁེ་རོ་མ་རེད། བུ་ཁེ་རོ་ར་གཉིས་ཁེ་རོ་ཡིན་ན་ཁྱེད་ཀ་ཆི་ཁག་ཁྱེད་ཀ་ཐང་མིག་ར་ནང་འཛིན་མེད་གི། ཆ་ཆ་ཞིག་ག་འགུར་འཛིན་མེད་གི་ཟིན་ན། གནས་ལུགས་དང་ལྡན་པ་གི་སྐད་ཆ་རེད་དྲ། འོ་ལེ་ཁྱེད་ཀ་ཡིན་ན་དེ་མོ་མ་རེད། ཕ་ཤུ་བུ་གི་འཛིན་ནོ་གི། མ་ཤུ་བུ་མོས་སྐྱོང་ནོ་གི། འོ་ལེ་དེའི་སྟེང་ཡིན་གྱི་ན་འོ་ལེ་འདང་བླ་མ་ཅན་ཟིག་ཁྱེད་ཁ་ཡིན་ན་ར་རྒྱོབ། དེ་རིང་ཁོ་སུ་ར་ཡིན་གྱི་ན་སྔ་ཡི་བཙོང་གི་ཡོང་ནི། ཁྱེད་ཀྱི་ཞི་མོ་ཡིན་གྱི་ན་ཁ་རོག་པ་ཧུ་གི་ཟིག་ཧང་ངེ་ཞོག་སི། ཡོད་དྲ་ར་དེ་རིང་ཡིན་ན་ཁོ་འཇོན་འདི་ག་ཅིག་བཙོང་ར། འོ་ལེ་འདི་ཡིན་ད་མིན་ད་སུ་ར་ལེན་དགོས་གི་ན་དེ་ཡིན་ད་མིན་ད་ཁྱེད་ཀ་ཞིག་གཏོང་དགོས་ནི་ཉེས་པ་ཡོད་ནི་རེད། དེ་ཡོད་ནི་མ་རེད། འོ་ལེ་ཞ་ཡི་གཉིས་ཀ་ཡིན་གྱི་ན་རང་དབང་རང་ཐད་ཀྱི་གཉེན་སྒྲིག་འོ་ལེ་འདི་གཉིས་ཀ་ཡིན་གྱི་ན་ཁྱིམ་གཅིག་ག་འཛོམས་རྒྱུ་ཟེར་གོ་ནོ་ར་ཁྱིམ་གཅིག་ག་འདུག་རྒྱུ་ཟེར་གོ་ནོ། འདིའི་སྟེང་ཡིན་གྱི་ན་ཨ་ཁ་གཉིས་ཀ་ཡིན་གྱི་ན་བསམ་བློ་གཏོང་དགོས་ནི། འོ་ལེ་ཕྲག་ཏུ་བབ་འདི་འོས་འགན་ཟིག་ཡོད་གི། མདོར་གཅིག་གི་འོ་ལེ་ལྟ་ཚུལ་གཅིག་ཡིད་དུ་ཡོད་གི། འོ་ལེ་དེ་དང་ན་ཁྱེད་ཀ་མཚོན་ནས་སོང་ན་ར་ཡིན་གྱི་ན་ཡི་ཧ་ལོང་ནག་ལོང་ཞིག་མོ་ཡོན་མ་ལོང་མར་གི་མཚོ་མོ། འོ་ལེ་ད་ཁྱེད་ཀ་ཡིན་གྱི་ན་ར་གི་ཧ་ཞང་ཅན་པ་གཅིག་གི་མ་ཞང་ཅོ་ལོ་དྲི་མེད། འོ་ལེ་ཡིན་གྱི་ན་ཧ་ན་ཧ་ཚུན་ཧ་ར་ཧ་གི་ཐུ་ཚེ་འོ་ལེ་ཆི་མེད་གི་ནི། དེ་སོང་བ་དོ་ལ་ཡིན་གྱི་ན་ཕྱི་རྒྱུའི་རག་མོ་ཤི་ནང་རྒྱུའི་ཤི་བོ་ཤི། ཧ་ལོ་མ་ལི་གཅིག་ཤི་འོ་ལོ་མི་སྡུག་ཐུབ་ཤི། འོ་ཡ། ཡིན་ད་མིན་ད་ཡིན་གྱི་ན་ངས་གི་ཞི་མོ་ཞིག་གཏོང་དགོས་ནི་ཉེས་པ་ཡོད་ནི་མ་རེད། ཞ་ཡི་གཉིས་གི་སྟེང་ཡིན་གྱི་ན་སུ་དང་སུ་ཟིག་ཡིན་ན་བྱང་སེམས་གི་ཕྱོགས་ར་ཟིག་ཀྱང་སྙིང་རྗེ་གི་རི་ལ་ཟིག་ཧབ་ན། འོ་ལེ་ཞ་ཡི་གཉིས་གི་ཕྱོགས་བསམ་བློ་གཏོང་དགོས་ཤི། འདི་ཨ་བོ་ཚུགས་པ་དོན་ཆེན་ནི་སྐྱེ་ལྡན་རི་ལ་གོང་ཆེན་ནི། འོ་ཡ། དེ་ཧན་ཅིག་གི་ལ་ཀ་ནི་ཁྱོད་ཤིབ་དེ་གཞོན་ནས་མཚོན་ནས་སོང་ན་ཁྱོད་གཉེན་ཆུང་ཆུང་ས་ཡོད་གོ་དག་ཟིག་རེད། རྟ་ཆུང་ཆུང་འགྱོ་ཡང་གོམ་ཤེས་ཟིག་རེད། ཁྱོད་ཁར་ཅིག་གི་བར་ན་གཏམ་འོ་ནི་ཟིག་རེད། ཡ་ཆུང་གི་ནང་ན་ཤེས་ཡོད་ནི་ཟིག་རེད། ལེ་ཁྱོད་ཚིག་གསུམ་ཉེ་ཞིག་དགོས་ན་ཤེས་ཐུབ་ནི། གོང་གསུམ་ལ་སོ་དགོས་ན་སོ་ཐུབ་ནི། འདི་མོ་གི་ཡིན་གྱི་ན་ད་མཁས་པ་ཚིག་གི་མི་ཐུབ་ནི། བྱང་མའི་ལག་བརྡབ་མི་གསོ་ནི། འོ་ལེ་ཉག་ས་ཡོད་གོ་དག་ཟིག་རེད། རྟ་འགྱོ་ཡང་གོམ་ཤེས་ཟིག་རེད། འོ་ལེ་དེ་དང་ན་དེ་རིང་ཨ་ཁ། ད་ཁོ་རྒྱ་གི་ནང་གི་ས་ཡི་རྒྱ་གི་ནང་གི་འདེ་མི་དེ་རིང་ས་རྩེ་ཁོག་ཅིག་སོང་ནི་ཡིན་ད་ར། ད་ཁོ་ས་ཀ་ཆེ་སོང་ནི་དོན་མ་ཡོད་ད། འོ་ལེ་མཛོ་ཆུང་ཁུར་དེ་ནོ་མྱང་མ་ཡོད་ད་ད། འོ་ལེ། འོ་ལེ་ཁོ་ཡིན་གྱི་ན་ཉག་གསུམ་སྔ་ན་ལྟ་ནི་ཡོད་ནི་རེད། ཉག་གསུམ་གཞུག་ན་ཉན་ནི་ཡོད་ནི་རེད། འོ་ལེ་ཡོད་ནི་རེད་དྲ་ཡིན་གྱི་ན་དེ་རིང་ཁོ་སེམས་འཛིན་གི་ཚིག་ཟིག་མེད་གི། རིམ་འཛིན་གི་གྲོས་ཟིག་མེད་གི། དེ་ཁྱེད་མ་འདོད། འོ་ལེ་དེ་ཁྱོད་ཉ་ཆུང་ཆུང་ང་ཁྱོད་ཡིན་གྱི་ན་ད་ཆུང་སྐྱོན་གི་ཐང་ནས་ང་ཁྱོད་ཡིན་གྱི་ན་སེམས་གི་སྐད་ཆ་ཟིག་བཤད། སེམས་བསམ་པར་ཐང་གི་སྐད་ཆ་ཡིན། འོ་ལེ་འདི་མགོ་རི་ལི་ཐང་གི་ར་བ་ཡིན། དེ་མ་གཏོགས་ད་ཁྱེད་རེ་མང་པོ་ཟིག་བཤད་ཀྱི་མེད་གི། དེ་རིང་ཡིན་གྱི་ན་ད་འདི་ཆེ་རྒན་པ་དང་ཆུང་གཞོན་པ་དེས་མ་ཚད་པའི་ཕྱོགས་སོ་སོ་ནས་ཐོན་པའི་ཁྱོད་ཞལ་འདེམས་པ་རྣམ་པ་མི་ལ་ན་ཚ་མེད་པ་དང་ཕྱུགས་ལ་གོད་ཁ་མེད་པ་ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་གྱི་ཁ་གཡང་འདི་ང་རྩེ་ཁོག་དོན་གྲུབ་བཀྲ་ཤིས་ཀྱི་སེམས་གི་གདངས་ཁང་དམར་མོ་ནས་སྙིང་གི་སྙིང་གཏམ་དྲོན་མོ་གི་ཚད་དུ་གཅིག་པའི་ནས་ཡིན་ཟེར་རྒྱུ་ད་ལྟ་ཡིན་ཡ། རེད། འགྲན་ཞུགས་ཨང་རྟགས་ལྔ་བ་གཏམ་བཤད་པ་རྒྱ་རིགས་ཐར་ལ་ཞལ་འདེམས་པ་བྱིན་ནོ་སྐར་མ་ཡིན་གྱི་ན། 9.256། 9.665། 9.785། 9.552། 9.005། ཆེས་མཐོ་བའི་སྐར་གྲངས་9.785། ཆེས་དམའ་བའི་སྐར་གྲངས 9.005་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.491་རེད། འགྲན་ཞུགས་ཨང་རྟགས་དྲུག་པ་གཏམ་བཤད་པ་རིན་ཆེན་རྡོ་རྗེ་ལ་ཞལ་འདེམས་པ་བྱིན་ནོ་སྐར་མ་ཡིན་གྱི་ན། 9.403། 9.601། 9.876། 9.655། 9.258། ཆེས་མཐོ་བའི་སྐར་གྲངས 9.876། ཆེས་དམའ་བའི་སྐར་གྲངས 9.258། མཇུག་མཐའི་ཐོབ་སྐར 9.553་རེད། དེ་འདྲ་ཞུ། ཡ། ཅུང་ཙམ་སྒུག་དང་། གཞུག་ནས་ང་ཚོས་མཉམ་དུ་འགྲན་ཞུགས་ཨང་རྟགས་བརྒྱད་པ་དང་དགུ་བ་གཉིས་ཀྱི། འགྲན་ཞུགས་ཨང་རྟགས་བརྒྱད་པ་དང་དགུ་བ་གཉིས་ཀ་ཞལ་འདེམས་པ་བྱིན་ནོ་སྐར་མ་གཅིག་ལྟ། རེད། འགྲན་ཞུགས་ཨང་རྟགས་བརྒྱད་པ་གཏམ་བཤད་པ་དོན་གྲུབ་བཀྲ་ཤིས་ལ་ཞལ་འདེམས་པ་བྱིན་ནོ་སྐར་མ་ཡིན་གྱི་ན། 9.554། 9.776། 9.877། 9.009། 9.599་རེད། འགྲན་ཞུགས་ཨང་རྟགས་དགུ་བ། གཏམ་བཤད་པ་བསྟན་པ་ཡར་འཕེལ་ལ་ཞལ་འདེམས་པ་བྱིན་ནོ་སྐར་མ་ཡིན་གྱི་ན། 9.553། 9.777། 9.883། 9.601། 9.621་བཅས་རེད། རེད། དེས་ན་མཚམས་འདི་ནས་ང་ཚོས་འགྲན་ཞུགས་ཨང་རྟགས་12་པ་གཏམ་བཤད་པ་རིན་ཆེན་རྡོ་རྗེ་དང་འགྲན་ཞུགས་ཨང་རྟགས་13་པ་གཏམ་བཤད་པ་མགོན་པོ་རྒྱལ་འདི་གཉིས་ཀྱི་གླེང་གཞི་དང་ཡང་ན་བརྗོད་གཞི་ཆི་མོ་ཟིག་རེད་དེ་རྒྱུན་ལེན་རྒྱུ་ཡིན། ཡ། ཁྱེད་གཉིས་ཡར་ར་གར་སྟེགས་སྟེང་ཕེབས་རོགས། ཡ། ཁྱེད་གཉིས་རྒྱན་སྲིད་ལེན་གྱིས། རེད། ཁོ་གཉིས་ཀྱིས་བླངས་ནོ་གི་རྒྱན་ཡིན་གྱི་ན། གཉེན་སློང་བ་སྐོར་གྱི་གཏམ་བཤད་རེད། དེ་ཡིན་གྱི་ན་གོང་དང་མི་གཅིག་པ་ཟིག་ནོ། རང་དབང་རང་འཐད་ཀྱི་སྒོ་ནས་སྡེ་མགོ་ཚོ་མགོ་མི་གཅིག་ས་འདི་མནའ་མ་སློང་གི་འཇུག་ནོ་འདི་མོ་གི་བརྗོད་གཞི་ཟིག་རེད། རེད། དེས་ན་ཡང་ཁྱེད་གཉིས་ཀྱིས་གཉེན་སློང་མཁན་དང་སློང་ཡུལ་དེ་ཡང་རྒྱན་ཟིག་ལེན་དགོས་ག། རེད། འགྲན་ཞུགས་ཨང་རྟགས་13་པ། གཏམ་བཤད་པ་མགོན་པོ་རྒྱལ་ཡིན་གྱི་ན་གཉེན་སློང་མཁན་རེད། དེ་ན་ད་དེ་བཞིན་དུ་ཁྱོད་ཡིན་གྱི་ན་གཉེན་སློང་ཡི་རེད་ལ། ད་ནི་ཁྱེད་གཉིས་ཀའི་ཤུགས་ནས་ཅུང་ཙམ་གྲ་སྒྲིག་ཟིག་ཤེས་གོ། ཡ་གྲོགས་པོ་ཆོ། གོ་ནོ་ཡིན་ན། ཨ་ཁུ་ཚེ་རིང་བཟང་གི་ཞི་མོ་ར། ཨ་ཁུ་རྡོ་རྗེ་རྒྱལ་མཚན་བཟང་གི་ཞི་ལུ་གཉིས་ཀ་ཡིན་གྱི་ན། མ་མཆིས་མིན་ན་སྨན་མེད་ར་དུར་ཁྲོད་མིན་ན་གནས་མེད་ཟེར་དེ་དང་། ཅོ་རི་ཙ་སྔོ་རི་དེ་ལས་རང་རང་མཐུན་གི་གཉེན་སྒྲིག་ཅི་ཟེར་གོ་གི། དེ་ན་སྟེར་མི་སྟེར་ཨ་ཅི་མཉམ་གི་ཆིག་ད་རེད། ཡ། དེ་ན་ཕྱི་གངས་རི་དཀར་པོ་དཔུང་གདང་མཉམ་ཞིང་། ནང་དབྱངས་གསལ་34འི་སྒྲ་གདངས་གཅིག་པའི། སྔོན་འགྲོ་ལས་དང་བསོད་ནམས་བཟང་ཞིང་། ཕྱི་འགྲོ་ཆོས་དང་དམ་ཚིག་གཅིག་པའི། རི་ཁ་བ་ལྗོངས་ནས་ཐོན་པའི་ཐེངས་འདིའི་ལྟད་མོ་བ་སྐུ་མགྲོན་ལྷན་རྒྱས་དང་། ཁྱད་པར་དུ་ང་ཚོ་བོད་མི་རིགས་རང་གི་དམངས་ཁྲོད་ཀྱི་སྒྱུ་རྩལ་རིག་གནས། ངག་ཐོག་གི་སྒྱུ་རྩལ་བརྩམས་ཆོས་འདི་ལ་དགའ་ཞེན་ཆེ་བ་དང་དུང་བ་ཟབ་པའི་ཐེངས་འདིའི་འདིར་བཞུགས་ཀྱི་དཔྱད་འདེམས་པ་མྱི་ཆེན་རྣམ་པ་དང་། ལྷག་བསམ་དཀར་ཞིང་བརྩེ་བ་ཟབ་པའི་རིག་གནས་པ་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་འཚམས་འདྲི་བྱེད་པ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ཡ། དེ་ཡིན་ན་ཨ་མྱེས་ཚེ་རིང་ད་ཅང་སྒུག་དགོས་ས་ཐོན་མེད་ནི་དེ་མོ་ཅང་ཨེ་ཡོད་གི། མེད་ན་ད་ཁ་གཉིས་ཀྱི་བུ་བུ་གཞི་གཉིས་ཀྱི་བཤད་དོན་དག་གི་མགོ་ནས་ཡིན་གྱི་ན་ཁ་བརྡ་གི་མགོ་བརྩམས་ན་ཆི་མོ་རེད། རེད་རེད། ཆི་བཤད་ཀྱི། ད་དེ་ཡིན་ན་སྤྱིར་གི་ད་རང་གི་ཡིན་གྱི་ན་ད་དོ་ཚིགས་ཡིན་གྱི་ན་ཡོང་ནི་རེད། ཡོང་ངི་ད་དང་ཁ་གཉིས་ཀྱི་ཁིར་གེ་ད་གི་ངི་ཁིར་གེ་ད་གི་ཚུ་ཞི་ལུ་བཀྲ་ཤིས་ར་ད་གི་ཁྱེད་ཀྱི་ཞི་མོ་ལྷ་སྒྲོན་གཉིས་ཀྱི་ཁིར་གེ་ཆི་ཟིག་བཏང་ན་རང་རང་ཐུག་གི་རང་ལོ་དྲིས། འདི་དག་གོ་འདི་ཁིར་ཚོ་རང་རང་གི་རྐང་བ་འཇོག་སོ་ལོག་གི་རྩ་ཡི་ད་བཏང་ངི། ད་ལྟ་ཅོ་རིའི་རྫ་སྔོ་རིའི་གི་དེ་ལོ་ནོ། རྐྱང་དྲུག་རྫ་རག་དྲུག་གི་མྱོག་ནོ། འདི་དག་གོ་འདི་རག་གི་འདྲ་ཐང་ཞིག་གི་ལ་ཁ་ནས་ཁིར་གེ་བཟོ་མཚོན་མི་སོང་ན། ཞ་ཞི་ཁིར་ཚོ་རང་རང་གི་ཁིར་གེ་ད་གི་རང་རང་ཐུག་གི་ད་གི་གཉེན་སྒྲིག་འདི་དག་གོ་འདིའི་སྟེང་འདི་ནས་ཁོ་མ་མཆིན་མིན་ན་སྨན་མེད་གི་ཟེར། དུར་ཁྲོད་མིན་ན་གནས་མེད་གི་ཟེར། ཁོ་ཁིར་གེ་ཆི་ཟིག་བཏང་ན་ཐབས་མེད་དང་ཐ་ར་ལྡང་གི་ཟེར། རིམ་མེད་དང་ཐ་གི་གཅོད་ཀྱི་ཟེར། ཁིར་ཚོ་རང་རང་གི་ཁིར་གེ་ད་གི་འདི་མོ་གི་གོམ་པའི་ལམ་ཐོག་འདི་བཞག་བཏང་ནོ། དེ་ཡིན་ན་ད་གི་ཐོག་དང་བོ་ཡིན་གྱི་ན་མྱི་རང་གི་བཟོ་མཚོན་མི་སོང་ན་ཅང་། འདེ་བ་བཟང་གི་ཁིར་གེ་ད་གི་བ་ར་གཅིག་གི་མྱི་ལི་བྲག་ཧང་གི་མདའ་ལི། ད་ཁྱེད་ཀྱི་སྒོ་ལམ་སྲང་ཚིག་ཡིན་གྱི་ན་ཐེངས་གཅིག་གི་མི་ཚད་གཉིས་ལི། གཉིས་གི་མི་ཚད་གསུམ་ལི། འདི་གི་ཁིར་གེ་ཆི་ཟིག་བཏང་ན་ཁྱོད་ཨ་མྱེས་ཚེ་རིང་བཟང་གི་སྒོ་ལམ་སྲང་ཚིག་ཡོང་ནོ། ཡོང་ངི་ད་བཏང་ཡིན་གྱི་ན་ར་ཁིར་གེ་ཆི་ཟིག་བཏང་ན། ད་ཞི་མོ་འདི་ཁིར་གེ་ད་གི་ཁྱོད་ཨ་བ་རྒད་པོ་གཙོ་མཛད་ལི་ད་བཏང་ངི་ཨ་བ་ཨ་ཁུ་ལི་ཨ་མ་མ་བཟང་ལི། ཐམས་ཅད་ཀྱི་ཡིན་གྱི་ན་ར་འདི་ཚོ་གོ་འདི་རང་གི་བཟོ་མཚོན་མི་སོང་ན་ར། ད་ཐང་རྒྱང་ཡང་རྒྱང་འདི་གི་ཡོང་ན། ད་སྤྱིར་གི་ཆི་ཟིག་བཏང་ན་ང་ལ་ཅི་ན་སྐོར་རི་རྟ་ཚག་མ་བཏོ་ལ། ལ་ཐར་སྐོར་རི་ཧམ་ཚག་མ་བཏོ་ལ། ཚིག་སྡུག་ར་གོམ་སྡུག་མ་སྤུ་ལ་ཁིར་ཚོ་ཞ་ཞི་རང་རང་གི་ཁིར་གེ་ད་གི་རང་རང་ཐུག་གི་ཁིར་གེ་ད་གི་བསམ་ཐོག་ཅི་ཐོག་འདི་དག་གོ་འདི་འཇོག་རྒྱུ་གི་སྟེང་ནས་འུ་ཆོས་ད་གི་སྐད་ཆ་འདི་དག་གོ་འདི་བཤད་ལི། ད་དེ་རིང་བཟོ་ཡིན་གྱི་ན་བོད་གི་ཉི་མ་ཡི་ལི་རྗེ་སྐར་མ་ཡི་ལི་ཉི་ཡག་ར་སྐར་བཟང་ཟླ་4འི་ཚེས་11གི་ཉི་མ་འདི་དག་གོ་འདི་འོར་གི་ང་དེ་རིང་ད་གི་ཁ་ཉེར་ཐག་ཆེ་རི་ཐོན་རྒྱུ་ཡིན། དེ་ཡིན་ན་དེ་རིང་བཟོ་མཚོན་མི་སོང་ན་ཁིར་གེ་ད་གི་ཁྱེད་ཀི་ཡིན་གྱི་ན་ཞི་མོ་འདིའི་ཁིར་གེ་ད་གི་ཨ་བ་ཨ་ཁུ་ཨ་མ་མ་བཟང་ཐམས་ཅད་ཀོ་ཡིན་གྱི་ན་ཁིར་གེ་ད་གི་འདི་གི་འཛོམས་མི་ཡོང་ནོ་འདི་དག་གོ་འདི་འདིའི་སྟེང་འདི་ནས་མྱི་རང་གི་བཟོ་མཚོན་མི་སོང་ན་ངོ་མ་ཅན་གི་གཡག་བཞོན་འགྲོ་ཡི་ནང་ནས་རྐང་འཐུང་ཁྱི་མགོ་ལི་འདི་གི་དགུ་གི་ལྟོས་ད་ནོ་འདི་དག་གོ་འདི་བཟོ་ཡིན་གྱི་ན་ཡ་ཚུལ་ཀིར་ཏའུ་ཁབ་ཀ་ཡིན་ནོ། མ་ཚུལ་མཛོ་དེབ་ཀ་ཡིན་ནོ། འདི་དག་གོ་དེ་རང་གྲངས་ཤིག་གི་ལ་ཁ་ནས་ད་དེ་རིང་ངོ་མ་ཅན་གི་ཁིར་གེ་ཆི་ཟིག་བཏང་ན། རང་གི་དེ་རིང་ད་གི་ཉི་མ་བཟང་སྐར་མ་བཟང་འདི་དག་གོ་འདི་ད་ད་ནང་ཁིར་གེ་ད་གི་ཁིར་རྟགས་རྟེན་འབྲེལ་གཉིས་ཀའི་མགོ་བཟུང་ཅ་མེ་ཏོག་གཉིས་ཀ་ཡོད་ཙི་གི། འདི་དག་གོ་འདི་རང་ར་གྲངས་ཤིག་གི་ལ་ཁ་ནས་ཁིར་གེ་ད་གི་ཡང་ལྟ་འདུ་བ་ཐུང་ངུ་ཧི་ལི་ཙག་སེ་དེ་ཐུང་ཞིག་སྤ་ལི་སྤྲིན་དཀར་རོ་ཐོ་ལ་བཟུང་ངི། འདི་གི་ད་ལི་ས་ཆག་གཅིག་ཆག་གཉིས་བཞི་ལི་ཆག་སེམས་སྟག་གེ་བཞག་གི། བོད་གི་བར་བ་ཟིག་ཟེར་ན་ཁིར་གེ་ཅིག་ཆེ་སོང་ཟིག་ར། ཡང་དེ་རིང་ཁིར་གེ་ཆི་ཟིག་ཟེར་རུང་ད་བུ་བོ་ཞིག་གི་ད་དོན་དག་ནི་ད་གི་ཁྱེད་ཀི་སྒོ་ཡར་བཞག་ལོག་གི་ཅིག་གི་མར་བཞག་ལྡོག་གི་ནང་ནས་སྒོ་ཁའི་བུ་ལི་སྒོ་ཁའི་བཙོག་སྟངས་ནས་རྒྱུ་མཚན་འདི། དེ་ཡིན་ན་ཁྱོད་ད་གི་ཨ་མྱེས་ཚེ་རིང་གཙོ་འདི་ལི་འདི་དང་ཁྱེད་ཀི་ཁིར་གེ་ཆི་ཟིག་བཏང་ན་ད་གི་ཨ་བ་ཨ་ཁུ་ལི་ཨ་མ་མ་བཞེངས་ལི་འདི་དག་གི་འདི་རང་གྲངས་ཤིག་ནི་མྱི་ཆེན་གསེར་གི་རི་འདྲ་འདྲ། གསེར་སེར་བོའི་ཁ་མདོག་མ་ལོག་པ་ཡོད་ནི། མཁས་ཆེན་རྒྱ་མཚོ་གཟིངས་འདྲ་འདྲ། གཟིངས་གྲུ་བཞི་རླབས་གི་མ་གཏོར་ར་ཡོད་ནི། ངོ་མ་ཅན་གི་ཁིར་གེ་ད་གི་ཕྱི་ལབ་ཙེ་གི་སྲོག་ཤིང་འདྲ་འདྲ། ནང་མཆོད་རྟེན་གི་གཟུངས་འཇུག་འདྲ་འདྲ། ཁིར་གེ་ད་གི་མྱི་ཆེན་ཁིར་གེ་ཁ་ན་ཚིག་ཡོད་ནི། འདི་དག་གོ་འདི་ཁིར་གེ་ཆི་ཟིག་བཏང་ན། སྟོད་རི་ཆེན་གུ་གི་ད་གི་ཁྱུང་ཆེན་འདྲ་འདྲ། སྨད་རྒྱ་མཚོ་སྟེང་གི་ནོར་རི་འདྲ་འདྲ། དེ་རིང་ད་གི་ཨ་བ་ཨ་ཁུ་འདི་མོ་གི་ད་གི་མྱི་ཆེན་སྐུ་ཆེན་འདི་མོ་ད་གི་མང་ང་ཚོགས་གི་བསྡད་བཏང་ཡིན་གྱི་ན་ད་གི་མྱི་རང་གི་ད་གི་སྒུག་བསྡད་ནོ་འདི་དག་གོ་འདི་རེད། དེ་ན་དེ་རིང་ད་གི་ཨ་ཁ་གཉིས་ཀྱི་ད་གི་བུ་བོ་གཞིས་གཉིས་ཀྱི་ཁིར་ཚོ་རང་དབང་རང་ཐུག་གི་རང་དབང་གྲངས་ཤིག་འདི་ནི། ད་ངོ་མ་ཅན་གི་དེ་རིང་ཉི་མ་ལྔ་རིག་ལི་ཐང་སྐྱིད་ངོ་རིག་ལི་འུ་ཆོས་ད་གི་ ད་ཁ་ཉེས་རྟགས་འདི་དག་གོ་འདི་བླངས་བསྡད་བཏང་ངས། ད་ཆང་འཕང་ཁ་བདག་གི་འདིའི་ཁ་ཧ་ལས་བསྡད་བཏང་ངས། མཆོད་ཁ་འཕངས་ན་ཆི་མོ་རེད། ཆི་བཤད་ཀྱི་ད་ལྟ་ན། ད་དེ་རིང་ངོ་མ་ཅན་གི་མྱི་རང་གི་དེ་རིང་ད་གི་ཆེ་ཁུ་ཁིར་གེ་ད་གི་ཚ་སྐྱི་ཚིག་ག་ནོ། ཆེ་ཁེ་བཟང་གི་ཁིར་གེ་རྟ་ར་ར་ཆ་གི་རྟ་ལུ་ནོ། ཇི་ཆ་ཆ་ཆ་གི་ཀ་མོ་ནོ། འདི་དག་གོ་འདི་འདང་རྒྱ་ཡི་བསྡད་བཏང་ཡིན་གྱི་ན། ང་ངོ་མ་ཅན་གི་ཁིར་གེ་ད་གི་ཚིག་སྡུག་གོམ་འདུག་ག་མ་སྤ་ལ་དེ་རིང་བཟོ་ཚུལ་མི་སོང་ན་རྩ་མོ་བདེ་མོ་ཡིན་ནོ། འདི་གི་བསྡད་བཏང་ཡིན་གྱི་ན། ད་དེ་རིང་ཞི་མོ་འདི་ད་གི་ད་ཉི་མ་ལྔ་རེའི་ཐང་སྐྱེས་ངོ་རེ་འདི་དག་གོ། ངོ་མ་ཅན་གི་ཁིར་གེ་ད་གི་ཞི་མོ་འདི་གཡས་གི་བླངས་ངེ་གཡོན་གི་བཅུ་ཡི་གཡང་བླངས་ངེ་འགི་ཞིག་གི་བསྡད་བཏང་ངེ། ཁིར་གི་ཞི་མོ་འདི་ད་གི་ཐོད་པ། ཨ་མ་བུ་མོ་ཐོད་པ་གནས་བསྐོར་རྒྱུ། དགའ་བའི་སེང་གེ་ང་རུ་རྟ་བསྐོར་བསྡད་བཏང་ངེ། རྟ་འདུག་གོམ་ཁ་ལ་བསྐོར་རྒྱུ། འདི་དག་གོ་འདི་རང་གྲངས་ཤིག་གི་ལ་ཁ་ནི། ད་དེ་རིང་མྱི་རང་གི་བཟོ་ཚུལ་མི་སོང་ན་ཁྱེད་ཀི་ཁིར་གེ་ད་གི་ཧ་བཟང་བུ་མོ་བཙོང་གི་ཡོང་ནོ། འདི་གསེར་གི་ཀ་བ་ཁེན་གི་ཡོང་ནོ། དངུལ་ཀ་བ་འཇག་གི་ཡོང་ནོ། འདི་དག་གོ་འདི་རང་གྲངས་ཤིག་གི་ལ་ཁ་ནི་ད་གི་ཁྱོད་ཨ་མྱེས་ཚེ་རིང་གི་བཟོ་ཚུལ་མི་སོང་ན། ད་ངོ་མ་ཅན་གི་ཁིར་གེ་ད་གི་ཞ་ཡི་གཉིས་ཀྱི་རང་རང་ཐུག་གི་ད་གི་ཞ་དོན་དག་འདི་དག་གོ་འདི་འདང་རྒྱ་ཡི་བསྡད་བཏང་ངེ། ད་དེ་རིང་ཉི་མ་ལྔ་རེའི་ཐང་སྐྱེས་ངོ་རེ་འདི་དག་གོ་འདི། ད་ཆང་འཕང་ཁ་བདག་འདི་ཁ་གཅིག་ཕུད་རྒྱུ། འདི་གི་བསྡད་བཏང་ངེ། ད་ངོ་མ་ཅན་གི་ཁིར་གེ་ད་གི་ཞ་ཡི་འདི་གཉིས་ཀྱི་ད་གི་ཞ་དོན་དག་གི་སྟེང་ནས་འདི་རྡོ་ཐོག་གི་མེ་ཏོག་གཅིག་འཁྲུངས་གི་འཇུག་རྒྱུ། འདོད་ཐོག་གི་རེ་བ་གཅིག་འགྲུབ་གི་འཇུག་རྒྱུ། འདི་དག་གོ་འདི། འདི་ད་ཡིན་གྱི་ན་མྱི་རང་གི་ཡིན་གྱི་ན་ད་གི་དེ་རིང་ད་གི་མགོ་རིལ་རིལ་ཞག་གི་རྔ་བ་ལས་མྱི་གི་ཞག་གི་གཞུག་མ་ལས་ད་བཏང་ངེ། དེ་རིང་ཁྱོད་ཨ་ཞང་བཟང་ང་ད་གི་ཞོ་མ་ནི་ཟིག་ཡིན་ནོ། ཞག་ཐོད་པ་ཟིག་ཡིན་ནོ་ད་ཡིན། དེའི་ཧ་རི་སུན་ཆི་ནི་ད་སྤྱིར་གི་མྱི་རང་གི་བཟོ་ཚུལ་མི་སོང་ན་ད་གི་འདི་སྡེ་བ་སྐོར་ཁུར་གུ་ནང་ནས་ཁིར་གེ་ཅིག་ཆི་ཟིག་ཟིག་བཏང་ན་ད་གི། བི་ན་མྱིང་ཅན་གི་ང་བི་ན་སྐད་ཅན་གི་ཁིར་གེ་ད་གི་ཤར་ཁིར་ཅག་གི་མགོ་ནས་འདུག་ནི་སྐོར་ཁིར་ཅག་གི་སྐྱི་ནས་འདུག་ནི་མྱི་མིན་ནོ། འདི་འདུག་གོ་འདི་མྱི་རབས་དག་ས་ནས་རྒྱུ་མཚན་རེད། རེད་ད་ར་ཆི་ཟིག་བཏང་ན་ཕྱིན་ཆད་གི་ཕྱོགས་ཕྱི་བོ་གི་གནས་ནས་ཁིར་གེ་ཆི་ཟིག་བཏང་ན་ཞི་མོ་འདི་ཡང་ཁ་སྐྱེར་སྡུག་གི་ལ་ཁ་ནས་ཡིན་གྱི་ན་ར་ཁིར་གེ་ཆི་ཟིག་བཏང་ན། དེ་རིང་ད་གི་ང་རོང་བོ་ད་གི་སྐྱི་སོ་ཡིན་ཟིག་ཞི་མོ་འགི་སོ་ཡིན་ཟིག་ད་བཏང་ཁྱོད་ཨ་ཞང་ཅག་གང་གུ་རང་ནས་ཁིར་གེ་ད་གི་འཆི་བ་མིན་མིན་གུ་ཁས་ལེན་ཐུབ་བ་ཟིག་ནོ། མ་ནི་མིན་མིན་གུ་དུ་མི་ཐུབ་བ་ཟིག་ནོ། འདི་དུ་གོ་འདི་ཁིར་གེ་ད་གི་ངོ་མ་ཅན་གི་ཁྱོད་ཨ་ཞང་བཟང་འདི་ཁ་ས་གི་ཞིག་ནས་མ་དག་གི་ཞིག་ནས། འོ་ཡ། འདི་ཧན་ཆི་ཚུན་ཆི་ནི་ད་ཁིར་གེ་ཆི་ཟིག་བཏང་ན། ད་ཁྱོད་ཨ་ཞང་བཟང་ཚོ་མི་སོང་ན། ད་ཧར་སུན་ཆི་ནི་ཨ་ཁྱོད་ད་གི་ཡང་ཞ་ཡི་གཉིས་གི་ད་ག་དོན་དག་གི་ལ་ཁ་ན། ཡང་ཁི་རེ་ཀྱང་ཨ་ཆེ་དོ་ཚིག་ཐོག་དུང་བོ་ནས་བུ་ལི་ད་ཐེངས་མ་གཅིག་མི་ཚུལ་གཉིས་གཉིས་གི་མི་ཚུལ་གསུམ་མི་ལི་ཨ་ཆེ་ད་གི་ཞ་ཡི་འདི་གཉིས་གི་དོན་དག་ད་བཤད་ལི་ད་ཕ་ཐེར་ཆི་ཟིག་བཏང་ན་ད་གི་བཤད་ལི་ཚ་རི་དོན་ནི་འགྲུབ་གོ་ནི། ཚ་ཁ་བར་དུ་འདི་མོ་ཟིག་རེད་དྲ་ར། ཡང་བཟོས་ས་མེད་གི་བཟུང་། དེ་རིང་གྱི་ན་ར་འུ་ཆོ་ད་གི་མྱི་ངོ་ལྷ་ངོ་འཕྲོད་ལས་ལྷ་ངོ་ཉི་མ་ཤར་རི་འདི་གི་ཡོད་གི། འདི་དུ་གོ་འདི་ཧོ་གཏུམ་ངོ་ཡིལ་དགོས་ས། དྲི་མག་ཆེ་དགོས་ས། ཁིར་གེ་ད་གི་འདི་དུ་གོ་འདི་ཧར་སི་ར་ད་གི་ཚིག་ཆི་ཟིག་བཤད་ཀྱི་ཡོད་གི། ཁི་དགོས་ཀྱི་ཆི་ཟིག་ཡོད་གི། འདི་དུ་གོ་འདི་གྱི་ན་ར་ཁྱོད་ཨ་ཞང་བཟང་གི་ད་གི་ཐུགས་སེམས་ཟིག་ཐོང་བ་དོ་ལ་གཏོང་ང་། ད་མྱི་རང་གི་བཟོ་ཚུལ་མི་སོང་ན་དེ་རིང་ངོ་མ་ཅན་གི་ཁིར་གེ་ད་གི་ས་ག་ཆེ་སོང་ནོ་མྱིང་ཟིག་ཡོད་གི་འཇུག་རྒྱུ། མཛོ་ག་ཆེ་དེ་ནོ་དོན་ཟིག་ཡོད་གི་འཇུག་རྒྱུ། ང་ཕྱི་ར་སྐོར་རེ་ད་གི་རང་རེ་ཆ་ཆ་བོ་ནང་ང་སོང་ན་ར་ད་གི་ང་ཕྱི་རྒྱལ་མོ་ལུང་ང་སྐྱོད་ཀྱི་བོ་ནི་ནང་དོ་དམ་ལོག་གི་འཛིན་གྱི་བོ་ནི་ཟིག་གི་སྟེང་ནས་ཁྱོད་ཨ་ཞང་བཟང་གི་དེ་རིང་ད་གི་ངོ་མ་ཅན་གི་ད་ང་རི་མ་འདྲི་རྒྱུའི་ཁིར་གེ་ཀྲུ་སེམས་མ་འཛིན་གྱི་ཚིག་འདི་དུ་གོ་འདི་ད་ཆི་ཟིག་བཏང་ན་ཞ་ཡི་གཉིས་གི་དོན་དག་གི་སྟེང་འདི་ནས་ད་ཁྱོད་ཨ་ཞང་བཟང་གི་དེ་རིང་ད་གི་ཨ་ཞང་ཚེ་རིང་གཙོ་འདི་ལས་བསྡད་བཏང་ངས་ད་སོང་ཟིག་འབབ་རྒྱུ། ཁིར་གེ་ཁྱོད་ཨ་ཞང་བཟང་གི་སྐར་རྒྱལ་འདྲ་འགྲོ་གདན་ན་ཀུ་ལེ་བསྡད་བཏང་ཐུགས་རྒྱ་མཚོ་འདྲ་བོ་ད་གཅིག་ཧ་ཡི་བསྡད་བཏང་ངས་ད་ཁིར་གེ་ད་གི་ངོ་མ་ཅན་གི་ཁིར་གེ་ད་གི་བྱང་སེམས་གི་ཕྱོགས་རུ་བརྒྱངས་ངས་ད་གི་སྙིང་རྗེ་གི་རི་ལི་ད་གི་གཏོར་རི་བསྡད་བཏང་ངས་དེ་རིང་ད་གི་ཞ་ཡི་གཉིས་གི་ད་གི་རང་དོན་དག་འདི་སྟེང་ནས་ད་ཆི་ཟིག་བཏང་ན་ད་གི་ཞ་ཡི་ཟོ་ཁིར་ཟོ་རང་རང་ཐུ་ལི་ནོ་འདི་དུ་གོ་འདི་འདང་རྒྱ་ཡི་སོན་དེ་ལས་བསྡད་བཏང་ངས། ད་འདི་མར་ཆུ་ཐུར་ཆུ་ཟིག་མ་བརྒྱུད་བ་ལོང་གི་ཅི་འགའ་ཟིག་མ་ཡི་ལ་ཁིར་གི་ཆི་ཟིག་བཏང་ན་ད་གི་དེ་རིང་ད་གི་ཞི་མོ་ཐོད་པ་ད་གི་གནས་གཅིག་བསྐོར་རྒྱུ། འདི་དུ་གོ་འདི་ཡིན་གྱི་ན་ད་ཡང་ར་བསྐྱར་གི་ཆི་ཟིག་བཏང་ན་ཁྱོད་ཨ་ཞང་ཚེ་རིང་གཙོ་མཛད་ཚ་ཟིག་གི་ཁྱོད་ཨ་ཞང་བཟང་ཁིར་གི་ད་གི་ཞི་བ་ད་གི་མཚོ་འདྲ་འདྲ་ཟིག་སྐྱིད་ནོ། རེ་བ་ར་འདྲ་འདྲ་ཟིག་བཅུ་ནོ། འདི་དུ་གོ་འདི་ཡིན་གྱི་ན་ད་གི་རང་གི་བཟོ་ཚུལ་མི་སོང་ན་ར་ངོ་མ་ཅན་གི་ཅང་ད་མྱི་ཁ་ལས་ཅན་གོ་མྱི་དགའ་བོ་ཟེར་གྱི་ཡོད་ན་མ་དྲ་ར་ཡང་ཁྱོད་སྡེ་བ་ཡར་ཀ་མར་ཀ་གི་ནང་ནས་ཆི་ཟིག་ཟེར་རུང་ཁིར་གི་ཆི་ཟིག་བཏང་ན་ཅིག་ད་ང་ཁ་ལས་མ་དགེ་ད་གི་སྐྱོན་ཆེན་མིན་ནོ། བླ་མ་མ་མཇལ་སྡིག་ཆེན་མིན་ནོ། ང་ཁིར་གེ་ཆི་ཟིག་རེད་བཏང་ན་རྒད་པོ་དེ་རིང་ད་གི་ཆེ་ཁིར་རྒོལ་མི་སྲང་ཚིག་ག་ཡོང་ད་ཟེར་ན་འདི་དུ་གོ་འདི་ངོ་མ་ཅན་གི་ཁིར་གེ་ད་གི་སུ་ན་ངོམ་རྒྱུ་དགོ་ནོ། རྒྱ་ཤེར་རྒྱུ་དགོ་ནོ། འདི་དུ་གོ་འདི་རང་ར་གྲངས་ཤིག་གི་ལ་ཁ་ནས་ད་ཁྱོད་ཨ་ཞང་ཚེ་རིང་གི་ཁིར་གེ་ད་གི་གསུང་རི་ལ་མ་ཟིག་འབབ་རྒྱུ་ད་སྐུ་བཀའ་དྲིན་གཉིས་ཀ་ཆེ་ཟིག་ནོ། ད་དུ་མི་ནི་ཁིར་གེ་ཅང་སྐབས་སུ་བབ་པའི་ཅང་མེད་གི་ཟིག་ནོ། རྒྱུ་མཚན་དེ་ཡིན། ཆི་བཤད་ཀྱི་གོ་ད་གོ་ད་གོ་ད། ད་དེ་གི་ཨ་ཁ་གཉིས་ཀྱི་བཤད་གཉིས་ཀྱི་དེ་ག་དོན་དག་འདི་ཨ་ཆེ་ལོ་ངོ་ཐང་ར་རྩར་བསྐྱར་སྔོན་ཡིས། ད་གི་མང་ང་བཤད་ནི་རེད། དེ་གི་དང་ན་དེ་རིགས་ཐ་ཚོ་མོ་ན་ར་དར་གི་པོ་ཁྱོད་ཚོ་ཚོ་མི་སོང་ན་ཁིར་གི་ད་ཞིག་ཞིག་གི་ངོ་མ་ཅན་གི་བོ་ཉན་འགྲིག་བཤད་གི་བར་བ་ཟིག་ར་ཁོར་དེ་འགོར་སྐྱོང་གི་དཔོན་པོ་ཟིག་ནོ་རྒད་པོ་ཁྱེར་གི་ཡིན་ཟིག་དེ་ལས་ཁྱོད་ཐང་རྒྱང་ཡང་རྒྱང་གི་ཁིར་གི་ཐང་གཉིས་གི་དང་གསུམ་ཁྱོད་འདི་གི་དེ་ལས་ཡོང་གི་དེ་ལས་ད་གི་དུས་དུས་ལ་ཨ་ཆི་ཡང་རིས་མ་བཟོས་མེད་གི་ད་གི་ཡིན་ན་ཀྱི་ཐོག་ཅིག་ག་མ་བཞག་ག་དེ་ལས་འདི་ཁིར་གི་ཉེ་ཁེ་ཚོ་མི་སོང་ན་ར་ད་གི་ཅང་ཧ་ཅང་སྐྱམ་པ་ཅིག་གི་ཡོད་ནི། ད་མ་བཞེངས་ཅང་ལོ་བདེ་མི་ཡོད་ནི། འདི་མོ་ཟིག་ཡིན་ནོ་བདག་པོ་ཁིར་གི་སེ་དང་སེ་ཡིན་དང་ཁ་སེམས་བར་གྱི་ན་ཡོད་ནི་བདག་པོ་རེད། ཡ་དེ་དེ་ལ་ར་ཁིར་གི་ད་ཞིག་ཡང་ད་རྒད་པོ་ཁྱོད་ཁིར་གི་ད་ཞིག་མྱི་དང་རང་དང་རྒྱག་དགོས་རྟ་དང་རྒ་དང་རྒྱག་དགོས་ཟིག་ད་ལི་ད་འུག་ཆི་ཅིག་ཁིར་གི་ད་ཞིག་ཡང་རྒྱུ་ཉི་མ་བོད་གི་སྐར་མ་ད་ཅི་ད་ཞིག་བྱ་གོ་ནོ་རྫབ་བཞི་བོ་ཚེ་བ་11་གི་ཉི་མ་ད་འདི་ཟིག་གཅིག་ཤོག་ར་ད་ངའི་སྐྱ་ཀྱི་བར་གསུམ་ཟིག་བཟོ་ཡེ་ལ་ད་དེ་དུས་ད་ཚོ་ཡིན་གྱི་ན་ད་རྒད་པོ་ཁྱོད་ཚོ་ཁིར་གི་ད་ཞིག་ངས་ཅིག་ཨུ་ཟི་ད་གི། ད་ཉིན་ཡོང་ན་བར་བ་དྲིན་ཆེན་ཡིན། ད་ཉིན་མ་ཡོང་བར་བ་དྲིན་ཆེན་ཡིན། གང་ལྟར་ཀྱང་ཡིན་གྱི་ན་ཨ་སྒོ་བཟང་གི་ཧ་རང་བར་གྱི་ནུས་ལི་བ་རང་གི་གདོང་གྱི་ནུས་ལི་གང་ལྟར་ཀྱང་ཡིན་གྱི་ན་ཁྱོད་ཁིར་གི་ད་ཞིག་གི་ངེད་གི་མགོ་མ་ཡི་དི་ལི་ཁིར་གི་བུ་བུ་མོ་གི་ད་ག་དོན་དག་གི་དི་ལི་ད་རྒད་པོ་ཁྱི་ཁིར་གི་མ་བསྐྱངས་ན་ཟིག་ར་མེད་དྲ་ར་ད་མ་འགྲུབ་ན་ཟིག་ར་མེད་ཚིག་དེ་ཡི་སྟེང་ན་ད་གི་ཡིན་གྱི་ན་ད་ཨ་ཆི་ཁིར་གི་ད་ཞིག་ད་མི་ང་ཁིར་གི་ད་ཞིག་ཉུང་བ་ཡི་ལ་ད་ཉུང་ཉུང་བསྡུ་མ་ཟིག་ཡི་ལ་འདི་ག་ངས་དི་རི་ད་ཚོ་ཁྱོད་ལོ་འཛིག་ལེན་ན་འཇོག་ཟིག་ད་ལི་ད་གི་ཡིན་གྱི་ན་ཁྱོད་འདི་བཤད་ལོ་ནི་དོག་ད་དེ་གི་སྟེང་ན་དེ་རིང་ད་རྒད་པོ་ཁིར་གི་ད་ཞིག་ངོ་མ་ཅན་གི་ཡིན་ན་ཁྱི་རྟ་འདོ་བ་ཐོང་ངུ་ཧ་ལི་ཙག་སེ་རི་ཐོ་ལ་ལོང་ངི་ད་གི་ཡིན་གྱི་ན་ངོ་མ་ཅན་གི་ཐང་ཆེན་ཟིག་ཁིར་གི་ད་ཞིག་དུ་གུ་ཅ་ལི་ཆེ་ཆེན་ཨོ་བ་དྲང་ངི་ད་རི་ཆེན་ཁི་གི་བ་ལི་ད་གི་ཡིན་གྱི་ན་ཙག་སེ་རི་ཐོང་ཀ་ལང་ངི་ད་ལི་རྟ་འདོ་བ་ཐོང་ངུ་ཧ་ལི་ད་ཨ་གུ་སྒོ་ཁི་བ་ལི་ད་གི་ཡིན་གྱི་ན་ཁྱི་དེ་རིང་གོ་ཁི་སོག་དང་ན་ད་ཆི་མོ་ཟིག་རི་ཟིག་དང་ན་ད་ངའི་ཁེ་བཟང་སོ་མི་སོང་ན་ར་ད་ཅང་། ཧར་རྒྱུད་ཤ་བོར་རྫ་རྒྱུད་འདེད་ཀྱི་ཡོད་ཚོ་མར་རྒྱུད་ཡི་མོ་གསང་ལམ་ཉིག་རྒྱུ་ཡོད་ཚོ་འདི་འུ་ཅི་ཁིར་གི་ད་ཞིག་གི་ད་བཤད་མི་དགོས་ནི་རྒྱུ་མཚན་འདི་ད་ཆི་ཟིག་ག་ད་ར་ཟིག་མི་ཤེར་ཟེར་དོན་ཆི་མོ་ཟིག་རེད་ཟེར་དང་ད་ཨ་ཁ་གཉིས་ཀ་འཛོམས་མི་སོང་ན་ར་ཁིར་གི་བོ་ཉེ་རབས་གི་གི་ཉེ་བོ་ཡིན། ད་སྟོད་ཁི་ཆེན་གི་གི་ལབ་ཚིག་ཡིན། ད་གི་ཁིར་གི་ད་ཞིག་ཉེ་གི་བསྟན་ན་ཁིར་གི་འཕྲག་ས་ཡིན། ད་ལོ་གི་བཏབ་ན་འཁྲུངས་ས་ཡིན། ད་དུག་ཟིག་ད་ལི་ད་གི་ཡིན་གྱི་ན་ཁྱོད་ཁིར་གི་ད་ཞིག་ཚིག་འདི་གོམ་འདི་ག་ད་གི་མི་སྟིལ་ཟིག་ད་ལི་ད་ལི་ད་ཚོ་ཁྱོད་ཁིར་གི་ད་གི་ཡིན་གྱི་ན་ཁྱོད་ཀྱི་ན་རྟ་ཚག་མ་ཏོ་ལ་ད་ལི་གི་ཁོང་ཁོང་རྒྱུན་གི་ཁིར་གི་ཆར་ད་གི་ཁོང་རྒྱུན་སྟུ་གོམ་ལྟ་གི་མ་བཞུགས། ཁྱོད་ཁིར་གི་ཐར་ཧམ་ཚག་མ་ཏོ་ལ་ད་ལི་སྐག་ས་ནམ་གི་ཆ་ཀ་ཁིར་གི་འཆར་གི་མ་བཞུགས། ད་མི་འཇིག་དོན་གོ་ར་བཤད་ལི་ཡིན་རྒྱུ་ཡིན་ན་ད་གི་ངས་ད་བཤད་གོ་ནོ་དེ་ལ་དེ་བསྟུན་ནས་ད་ག་ལ་སྙེབ་བསྟུན་ནས་དེ་གི་སྟེང་ན་ཁིར་གི་ད་ཞིག་ད་ངས་ར་ཁིར་གི་ད་ཞིག་ཨ་མ་ཧ་ཞང་ཁིར་གི་ད་ཞིག་ཅིག་རྒྱ་ཡིན་རྒྱ་ནག་པོ་ཕྱི་ཞང་ལྕགས་ཡིན་ནོ་ཁྱི་མི་ཤེས་ཟེར་རྒྱུ་ཡོང་ནི་མ་རེད་ཟེར། དེ་གི་སྟེང་ན་གང་ལྟར་ཀྱང་ཡིན་ན་ད་ཨ་བ་ཁིར་གི་སྒང་ང་ཚོགས་གི་ཞིག་གི་ད་ལི་ཁིར་གི་མ་སག་གཞོང་བདག་གཞོང་ང་ཚོགས་གི་ཞིག་གི་ད་ལི་ངས་འདི་སྐྱ་གི་བར་སེམས་ཡིན་ད་ལི་ད་དེ་རང་ཚོ་རྒད་པོ་ཐོན་གི་ཡོད། ཨ་རོགས་ཅོ་ཆི་ཟིག་གང་ཟིག་ཡེད་ཀྱི་ཡིན། ཡ་ཁྱི་ཅོ་ཅིག་ཁོམ་ནི་རེད་ཨ་ཡོད་གི། ད་བཟི་མ་བཟི་མེད་གི། ཁིར་གི་ད་ཞིག་ད་ཤི་ལི་ཤ་ཞིག་ཚོ་རང་ང་སྣོག་གི་ཆེ་གི་ཁིར་ཚོ་ཁིར་གི་ད་ཞིག་ཅིག་འདོད་ཐོག་ག་འཇོག་ཡ་ཟིན་ནོ། དེ་རང་ནང་ཀ་ཁིར་གི་ངོ་མ་ཅན་གི་ཡིན་ན་ད་འོ་མོ་གཉིས་ཀ་རང་ཐུལ་ཡིན་ན་འདི་ཨ་བ་ཨ་ཁེ་རག་ཡོད་ནི་ཁིར་གི་ད་ཞིག་ཅིག་ངོ་མ་ཅན་གི་ཡིན་ན་ཡང་ཨ་ཆོ་མྱི་ཐོག་གཉིས་ཀྱི་ད་ལི་རྟ་ཐོག་ཐོ་རི་གི་ད་གི་ཡིན་ན་འདི་ཁིར་གི་ཁ་ཆེན་ལག་ན་དབང་འོག་གི་ད་དབང་ཆེན་ལག་ན་ཆོན་འོག་གི་དུག་ཟི་ད་ལི་ད་གི་ཡིན་ད་མྱི་ཐོག་སྐར་དུས་དེ་རིང་འདི་མོ་ཟིག་ག་བགི་ཡོད་ནི་རྒྱུ་མཚན་འདྲེ་ཟིན། ད་གང་ལྟར་ཀྱང་ཡིན་ལྷག་པ་ཅང་ད་ཨ་ནི་གི་ཚིག་མང་ང་བཤད་ན་འདོད་མེད། ད་ཉོག་གར་ག་ན་ར་མེད། གང་ལྟར་ཀྱང་ཡིན་གྱི་ན་རྒད་པོ་ཁྱོད་ཁིར་གི་ད་ཞིག་གི་ཅང་བར་བར་རྒད་པོ་ཁྱོད་ཁིར་གི་ད་ཞིག་ངོ་སྟི་ད་ལི་ད་ངོ་མ་ཅང་གི་ཚིག་འདི་གོ་བསྡུ་ག་མ་སྟེ་ལ་ད་ལི་ད་གཞུང་གི་ཡིན་གྱི་ན་ཞི་མོ་ཁིར་གི་ད་ཞིག་ཁྱོད་བཤད་ནི་ཡིན་ཟིན། གཞུང་གི་ཡིན་ན་ཁིར་གི་ད་ཞིག་ངར་རྒན་རྒོན་གཉིས་ཀ་འཚོ་མི་སོང་ན་ར་ད་གི་ཡིན་གྱི་ན་འདི་ཁིར་གི་ར་ཟིག་གི་ནང་འཛིན་ཡིན། ཁིར་གི་ད་ཞིག་གི་ཁྱིམ་ཟིག་གི་ཤུལ་འཛིན་ཡིན། འདི་ཁིར་གི་ད་ཆིལ་ཤུག་གི་ཏག་ཏུ་ཡིན། ད་གི་ཡིན་གྱི་ན་ལུག་ད་གི་ངོ་མ་ཅང་གི་ཡིན་གྱི་ན་ལུག་ཚེར་ཁིར་གི་ར་འགྱོ་ནི་ཟིག་འོ་ནོ། ཁིར་གི་ར་ཐང་མིག་གི་ཁ་ར་ཡོང་ནི་ཟིག་འོ་ནོ། ཞིང་ནི་མ་འདི་ཁིར་གི་ད་ཞིག་གི་ལག་ཐོག་ག་ཁིར་གི་ཆ་ཟིག་འདུག་ནོ་ར་ལག་གཡོག་ག་ཉེ་ཟིག་འབུད་ནོ་ཡིན་ཟིག་ད་ལི་ད་གི་ཡིན་གྱི་ན་ཤོ་ད་རི་ས་ཚོར་ཨ་ཤི་ཀྱ་གི་བར་སུ་མང་ང་ཡིན་ནི་རེད་དྲ་ར་ད་ཁིར་གི་ཀོ་པི་ལབ་ཙ་ཡི་ད་ལི་རྡོག་གི་ས་ན་ནི་ད་ངོ་མ་ཅང་གི་ཡིན་ན་ལྷག་པ་ཅང་ད་ཡུ་ཧ་མི་ཁིར་གི་ད་ཞིག་གི་གི་ད་གི་ཤོར་སོང་ནི་རེད། ད་ཁིར་གི་ལམ་སྐྱ་མོ་མ་ཞིག་བཞུགས་བཏང་ན་ད་གི་ཡིན་ན་ད་ཁྱེད་ཀྱི་མར་ནོག་ཟིག་ད་ལི་ད་གི་ཡིན་ན་ད་ང་ཅི་ར་དེ་རང་ཡིན་གྱི་ན་ར་ད་འདི་གི་ད་ཅང་ད་ཅང་ང་ར་ཡོང་མེད་ནི་རྒྱུ་མཚན་ཡིན་ནི། ད་གང་ལྟར་ཀྱང་ཡིན་གྱི་ན་ད་རྒད་པོ་ཁིར་གི་ད་ཞིག་ཁྱོད་ག་ཡང་ལི་གི་བླང་ངི་ད་ལི་འགི་ཤི་གི་ད་ལི་ད་བཤད་བཏང་ནི་ཡིན་གྱི་ན་ད་དམ་ནི་བཤད་ཀྱི་གི་ཅང་མེད་ཡ། རེད། འདིར་བཞུགས་ཀྱི་སྐུ་མགྲོན་ལྷན་རྒྱས། ད་ལྟ་ཁྱེད་རྣམ་པ་གིས་ལྟ་འདོད་མིག་གི་བདུད་རྩི་ར་ཉན་འདོད་རྣ་བའི་བུ་རམ་དུ་གསོལ་བཞིན་པ་འདི་ཡིན་ན། རྨ་ལྷོ་ཁུལ་རྩེ་ཁོག་རྫོང་དང་ར་རྫོང་མི་དམངས་སྲིད་གཞུང་གིས་གཙོ་སྒྲུབ་བྱས་ཤིང་། མཚོ་སྔོན་བོད་སྐད་རླུང་འཕྲིན་དང་མཚོ་སྔོན་ཞིང་ཆེན་མི་རིགས་སྐད་གློག་བརྙན་འཕྲིན་བརྒྱུད་འཕྲིན་ལྟེ་གནས། རྩེ་ཁོག་རྫོང་སྲིད་པ་རྒད་པོ་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་ཀུང་སི་བཅས་ཀྱིས་འགན་སྒྲུབ་བྱས་པའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་དང་པོའི་འགྲན་བསྡུར་བཅས་ཡིན་ངེས་ཡིན། དེས་ན་བར་སྐབས་འདི་ནས་ང་ཚོས་དེ་རིང་གི་འགྲན་ཞུགས་ཨང་རྟགས་10་པ་མོ་ཚེ་རིང་ར་འགྲན་ཞུགས་ཨང་རྟགས་11་པ་རྡོ་རྗེ་རྒྱལ་མཚན་འདི་གཉིས་ཀ་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་གིས་ནོ་སྐར་མ་ལས་ཅི་ལྟ་རྒྱུ་ཡིན། རེད། འདིར་བཞུགས་ཀྱི་སྐུ་མགྲོན་ལྷན་རྒྱས། དེས་ན་བར་སྐབས་འདི་ནས་ངས་ཨ་ཅེ་དེ་རིང་གི་འགྲན་ཞུགས་ཨང་རྟགས་10་པ་མོ་ཚེ་རིང་དེ་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་བྱིན་པའི་སྐར་མ་ཞིག་ལྟ་རྒྱུ་ཡིན། 9.546 9.536 9.868 9.586 9.586བཅས་རེད། དེས་ན་བར་སྐབས་འདི་ནས་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པས་རྡོ་རྗེ་རྒྱལ་མཚན་ནས་བྱིན་པའི་སྐར་མ་ལས་ཞིག་ལྟ་རྒྱུ་ཡིན། 9.547 9.537 9.867 8.608 9.562བཅས་རེད། དེས་ན་བར་སྐབས་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་བརྒྱད་པ་མོར་དགའ་བ་མོ་དང་གཉིས་ཀྱི་མཇུག་མཐའི་སྐར་གྲངས་ཐོན་ཡོད་གི། དེ་ནི་འདི་མར་ཁྱབ་བསྒྲགས་རྒྱུ་ཡིན། འགྲན་ཞུགས་ཨང་རྟགས་དགུ་བ་མོ་གཏམ་བཤད་པ་བསྟན་པ་ཡར་འཕེལ་འདི་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་བྱིན་ནོ་སྐར་མ་ཡིན་ན། 9.553 9.777 9.883 9.601 9.621བཅས་རེད། འདིའི་ཁྲོད་ཀྱི་ཆེས་མཐོ་བའི་སྐར་གྲངས་9.883ར་ཆེས་དམའ་བའི་སྐར་གྲངས་9.553གཉིས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.666རེད། འགྲན་ཞུགས་ཨང་རྟགས་བརྒྱད་པ་མོ་གཏམ་བཤད་པ་དོན་གྲུབ་བཀྲ་ཤིས་དེ་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་བྱིན་ནོ་སྐར་མ་ཡིན་ན། 9.599 9.509 9.877 9.776 9.554བཅས་རེད། འདིའི་ཁྲོད་ཀྱི་ཆེས་མཐོ་བའི་སྐར་གྲངས་9.877དང་ཆེས་དམའ་བའི་སྐར་གྲངས་9.509གཉིས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.643རེད། དེས་ན་དེ་རིང་གི་ཨ་ཆོ་འགྲན་བསྡུར་འདི་མཚོན་གྱི་ན་ཡང་ད་སྤྱི་གི་ཁུར་གི་བྱ་རྒྱུ་པ་གི་འདི་མོ་གི་ཡང་འགྲན་བསྡུར་གི་འདི་བྱ་རྒྱུ་ལེན་མཁན་གི་འདི་མོ་གི་གཏམ་བཤད་པ་ཟེར་ཡོད་གི། འདི་མཚོན་གྱི་ན་ཨ་ཆོ་ད་བོད་ཁམས་གི་གཏམ་བཤད་པ་གྲགས་ཅན་ཨ་ཁུ་རོང་བོ་ཚེ་དཔལ་ལགས་རེད། དེས་ན་བར་སྐབས་འདི་ནས་ཨ་ཁུ་རོང་བོ་ཚེ་དཔལ་ལགས་ཀྱི་ཡིན་གྱི་ན་ད་གོང་ནས་ཁུར་གི་འགྲན་བསྡུར་བྱས་ཟིན་པ་གི་ད་གཏམ་བཤད་པ་དེ་དག་དང་འགྲོགས་ད་དང་ད་དེར་ཀ་ད་བྱ་རྒྱུ་གི་ཚུལ་དུ་སྐད་ཆ་ཟིག་མདོར་བསྡུས་གསུང་རོགས། ད་ཡོད། ཡ་ད་དེ་ན་འདི་ནས་ང་ཞབས་རྗེས་པ་ཟིག་གི་ཡིན་ནོ་གི་སྟེང་འདི་ནས་ཡ་ད་ཞབས་རྗེས་ཙིག་མ་ཐ་མལ་བྱུང་དང་དེ་མ་ནས་ཡིན་ན་ང་ད་ཞབས་རྗེས་ལས་ཡིན་ནོ་གི་མྱི་ཡིན་ན་རེད་ན་ཡིན་ན་མ་རེད། དེ་ཆི་ད་ཡིན་ན་མ་རེད་དུ་ཟེར་གྱི་ན། རང་རང་ང་འཚོ་ནས་ཡོད་ཀྱི་ན་ཁ་ན་བཤད་དགོས་མེད་ལ་མི་མིའི་ནོར་ན་འདུག་སེམས་ན་འཆར་དགོས་མེད་ལ་སྒོ་རྩིས་ས་ན་འདུག་དེ་དག་ན་ང་འདི་མོ་ཟིག་གིན་གྱི་ན་དེ་རིང་འདི་འོང་ནོ་མྱི་ཀ་ཚང་མ་འཚོ་ནས་ཡོད་ཀྱི་ན་ཤིང་ཡར་གཅིག་གི་རྩེ་མོ་ཏག་ཏག་རེད། ཕྱི་མར་ཟེར་ནང་གི་མར་དུས་ཏག་ཏག་རེད། ད་ཕོ་ཚུར་བཤད་འདུག་གི་སྐར་ལྟོ་ལ་བརྒྱ་ཡོང་ནོ་ནི་ལྟ་ཚུར་ཡིག་ནི་གི་ཁ་མར་འཇམ་མ་བླང་བ་ནི་འདི་མོ་གི་ཡིན་གྱི་ན་ད་ས་རུ་ཏག་ཏག་རེད་ཟེར་གྱི། དེ་དག་ན་ང་མྱི་ལོ་ལོན་ལྟ་མ་ཆར་གྱི་མེད་ནི་ཟིག་ལྟ་ལོ་ལོན་བླ་མ་བྱང་ཆ་མེད་ནི་ཟིག་གི་ད་དེ་རིང་ཞབས་རྗེས་ལས་ཀྱི་དུ་ཟིག་བཏང་ན་ད་ཧ་ཅང་གི་དཀའ་མོ་ཟིག་རེད། རེད་ད་གང་རེད་ཟེར་ན་ད། ད་རྟ་དམར་གྱི་ཆ་མེད་ཆ་ཆེན་སྐེ་གོ་ནི་རེད། བླ་མ་ནི་ཁ་མེད་ཁྲོམ་ཆེན་ཤི་ཡ་ཐོན་ནི་རེད། དེ་དང་ན་ང་འདི་ནས་ཡིན་གྱི་ན་ད་ཧ་ནི་ཞབས་རྗེས་ཟིག་ག་རགས་རིམ་ཟིག་ཞབས་རྗེས་ཀྱི་སྟེང་ནས་གང་རེད་ཟེར་གྱི་ན་ང་མྱི་རེ་རེ་མྱིང་མི་འདོགས། ཤིང་རེ་རེ་བ་མི་འདོགས། ད་གང་རེད་ཟེར་ན་སྤྱི་ནས་ཡིན་གྱི་ན་ད་སང་ཡིན་གྱི་ན་ཁྱོད་འདི་རྩ་དོན་གི་ལ་ཁ་ནས་བསྟོད་པ་ཟིག་ར་ལྟ་སྐུལ་ཟིག་དེ་འདྲ་ཡིན་གྱི་ན་ད་བཟའ་དོན་ཟིག་འདི་གསུམ་པོ་མིན་ནི་ད་སང་ཡིན་གྱི་ན་ཁྱོད་ད་སང་གི་སྔ་ན་ཡིན་གྱི་ན་མྱི་13གི་བཤད་ནོ་འདི་གླེང་གཞི་མེད་གི། འདིའི་ནང་ནས་ཡིན་གྱི་ན་བཟང་ཕྱོགས་ར་མི་འདང་ས་འདི་ཡིན་གྱི་ན་ད་ང་རགས་རིམ་གི་ཡིན་གྱི་ན་ད་ཚིག་ཁ་ཆ་ཚིག་གི་ཞབས་རྗེས་དེ་ཆུ་དུ་དོག་དེ། གཙོ་བོ་བཟང་ཕྱོགས་གི་སྟེང་ན་གང་ན་བཀོད་དུ་ཟེར་གྱི་ན་མྱི་རེ་རེ་གི་བཤད་ནོ་གི་སྟེང་ན་ཟེར་གྱི། ད་ཉམས་འགྱུར་གི་ལ་ཁ་ནས་ད་གང་རེད་ཟེར་ན་ཧ་ཅང་ཡིན་གྱི་ན་ཚད་ལྡན་རེད། སུ་དང་སུ་ཡིན་ན་རྐུན་མ་ར་རྒྱུ་བདག་ཡིན་ན་ཆོག་གོ་ཟེར་གྱི། ཨ་ཞང་ར་གཉེན་ཚང་ཡིན་ན་ཆོག་གོ་ཟེར་གྱི། འདི་ཡིན་གྱི་ན་ད་ཉམས་འགྱུར་གི་ལ་ཁ་ནས་ཕལ་ཆེར་ཡིན་གྱི་ན་ད་ཉམས་འགྱུར་གི་ལ་ཁ་ནས་ཧ་ཅང་བཟང་གི། གཉིས་གི་སྟེང་ནས་གང་རེད་ཟེར་གྱི་ན་མི་ཉུང་ཤས་གི་རྩ་ཚིག་ནི་གནད་ལ་བཟུང་ནས་མི་ཚད། འདི་ལ་ཁ་འདི་གཏམ་དཔེ་བཤད་འདུག་འདི་དག་འདི་ཧ་ཅང་གི་གནད་ལ་འཁེལ་གི་ཟེར། ད་གོན་པ་བཟོ་འདྲ་ན་ར་ཚད་དང་ལྡན་པ། རིང་ཐུང་གི་ལ་ཁ་ཆེ་ཆུང་གི་ལ་ཁ་གང་གི་ལ་ཁ་ནས་ཡིན་ན་ཚད་དང་ལྡན་པ་གི་གོན་པ་ཟིག་ད་ཟེར། འདི་དག་འདི་ཡིན་ན་བཟང་ཕྱོགས་གི་སྟེང་གི་གཉིས་ཟེར། གསུམ་གི་སྟེང་ནས་ཟེར་ན་གཏམ་བཤད་ཀུ་རེ་མེད་ན་བཤད་ཚུལ་མེད་ཟེར། སེམས་ཁྱོད་ཀ་མེད་ན་ཟ་ཚུལ་མེད་ཟེར། གཏམ་གི་ནང་ན་ཀུ་རེ། དེ་ཨན་ཆི་ནས་ཡིན་ན་ད་ཁག་ཡང་། དེ་ཨན་ཆི་ནས་ཡིན་ན་ད་འུ་མཐུན་སྒྲིལ་ལ་ཕན་ནུས་གི་སྐད་ཆ་འདི་མོ་མང་ང་བཤད། ད་དེ་དང་ན་འདི་ཞབས་རྗེས་ཚོའི་ནང་ནས་མྱི་13གི་ནང་ད་ཡིན་ན་ང་རང་རང་གི་བཟང་ཕྱོགས་གི་སྟེང་ནས་ཡིན་ན་འདི་མོ་ཡང་མང་ང་འདུག་གི། དེ་ཨན་ཆི་ནས་བཤད་ནས་འཇོག་གི་ན་ཚིག་གི་མི་འདང་ས་གི་ལ་ཁ་ནས་ད་ང་འདྲ་འདི་གན་གྱི་ན་ཁྱེད་ཆོ་མི་འདང་ས་བརྩིས་ན་མི་འགྲིག་གི་ར། གང་རེད་ན་ཕྱིན་ཆད་མ་ཎི་འདོན་དགོས་ན་ཕྱིར་གི་འཕྲེང་བ་འཛིན་དགོས་ན། ད་ས་རིར་གན་གྱི་ན་བཤད་ཐབས་ཆ་རེད། ཧ་རི་དར་ཀོ་རེད། ངུ་རི་སྐེ་བའི་ཀི་དུ་ཡིན་ནི། ངུ་རི་སྤྱི་སྔོན་མོ་ཐོ་དུ་ཡིན་ནི། འདི་གང་རེད་ན་ཉམས་པར་ཟིན་འཇོག་ས་གི་ལ་ཁ་ནི་གང་གང་ན་ཁོས་དུ་ཟེར་གྱི་ན། འུ་ཆོ་ཡིན་གྱི་ན་རྩ་ཚིག་ནོར་རི་ད་ལིན་གྱི་ན་སྐད་ཆ་བཤད་གོ་ནི། སྟོད་ཡི་དབུས་གཙང་ཡུལ་ལ་སོང་བ་ཆི་ལོང་ཟེར་ན། སྨད་རྒྱ་ནག་ཡུལ་ལ་སོང་ངི་ཚོང་ལེན་དགོས་ནི། གནས་ཚུལ་འདི་མོ་ར་ས་གི་ཟིག་ཡོད་ཁེ་ཟེར། འདི་ཡིན་གྱི་ན་ད་རང་རང་གི་གྱི་ན་རང་སེམས་སོང་ལ་བཟུང་གི་འདང་བརྒྱབ་ན་ཤིང་ཁག་ད་ན་ཧང་ངི་ཐུག་འོང་ན་དེ་རང་གི་ཤེས་ནི་རེད། ངི་མྱི་མྱང་མི་འདུག་སྐྱག་ཡེ་མི་རྒྱན་ཟེར་གྱི། དེའི་ནང་ནས་ཡིན་གྱི་ན་ད་ཆུ་དེ་རང་ཡིན་གྱི་ན་ཚོགས་འདུ་འདི་ཡིན་གྱི་ན་གཏམ་གི་འགྲན་བསྡུར་རེད། གཏམ་གི་འགྲན་བསྡུར་ཡིན་ན་སྐར་མ་ཡིན་གྱི་ན་ད་10ཐམ་པ་བཤད་ན་ཚིག་ནི་སྐར་མ་5། གཏམ་ཡིན་གྱི་ན་སྐར་མ་5ཡོད་མེད་གི་བརྒྱ་ཆའི་50ཐམ་པ་མིན་ནི་ད་མི་ཟིན་ས་ར་ཡོད་གི་ཟེར། འདི་དག་འདི་ཡིན་གྱི་ན་ད་མི་འདང་ས་གི་ནི་ཚིག་གི་ལ་ཀ་ནི་གཅིག་ག་དོག་ག་རེད་ཟེར། དེ་ནང་ནས་ཡིན་གྱི་ན་ད་ཨར་འགྱོ་ལུང་ང་འོར་འགྱོ་ཡི་གོ་ས། ཧུང་ངན་ཚིག་ག་འོར་ལ་ཡི་གོ་ས། གཏམ་གཅིག་བོར་མ་བཞི་རེ་བཤད་ནས་གནས་ཚུལ་འདི་མོ་ར་ཡོད་གི། འདི་གང་རེད་ཟེར་ན་གཅིག་གི་བཤད་ནོ་གཅིག་གི་མ་བཤད་ས་ད་མི་འཇུག་ར། རང་གི་བཤད་ནོ་འདི་ཡིན་གྱི་ན་ད་ཨ་འཇོ་ལང་འོར་འཇོ་ར་ཧོ་ངན་ཚིག་ག་འོར་ལ་ཡིན་ན་འདི་ཡོག་པ་ཟིག་རེད་ན་འདི་ཟིག་ཡོག་པ་ཟིག་མ་རེད། འདི་དག་འདི་ཡིན་ན་སེམས་འགུལ་བཏང་རེད། དེ་མོ་ནས་ཡིན་གྱི་ན་ཁྱོད་སྐད་ཆ་འདི་དག་འདི་ཡིན་གྱི་ན་ཞི་བ་ར་བཙན་པོ་འདི་ཡིན་གྱི་ན་ད་བཤད་ཕྱོགས་ཟིག་ར་བཙོག་ཕྱོགས་ཟིག་ཡོད་གི། དེ་དང་ན་ཡིན་གྱི་ན་ད་ཞི་བ་ར་རྒྱས་པ་གི་ལ་ཁ་ནས་ཡིན་གྱི་ན་ཚིག་གེ་དེ་ཆ་མ་སྙོམས་ས་ཡང་ལ་འདི་ཞི་བ་ཡི་སྒོ་ག་འདོར་གྱི་གུ་ག་གི་ཡིན་གྱི་ན་ཚིག་གེ་དེ་རྒྱས་པ་བཤད་ན་ཆོག་པ་འདོར་གྱི་གུ་ལ་ཁ་ནས་ཞི་བ་ར་རྒྱས་པ་གི་ལ་ཁ་ནས་ཚིག་གེ་རེ་ཅིག་ཆ་མ་སྙོམས་ས་གི་ལ་ཁ་ནས་འདི་མོ་རེ་ཡོད་གི། དེ་མོ་ནས་ཡིན་ན་རང་གི་སྐད་ཆ་འདི་ཡིན་ན་རང་གི་ཚིག་གེ་དེ་ཅིག་ཕྱིར་རྫོགས་གི་ཉོ་གི་ས་གི་གནས་ཚུལ་ཡང་འདི་མོ་ཁ་རི་ཁི་རེ་ར་ཡོད་གི། ད་དེ་ཨ་ཅེ་ནི་གང་རེད་ཟེར་གྱི་ན་ད་ཁྱོད་ཞིབ་རྒྱས་གི་བཤད་ན་ད་ཁ་འཆི་གོ་ནི་དུས་ཚོད་ལ་ཚིག་གེ་ཟིག་ལོང་གི་མེད་ནི་འདི་མོ་གི་ལ་ཁ་ནས་ཡིན་ན་ཆེས་མང་ཤོས་རེད། ད་དེ་ཡིན་གྱི་ན་བཤད་མི་དགོས་གང་གི་སེམས་ན་འོང་ཟིག་རེད། དེ་འདྲ་མི་དགོས་ཡིག་ཆུང་སྟེང་ན་འོང་ཟིག་རེད། རང་རང་གི་ཡིན་ན་ད་རང་གི་རང་གི་ཡིན་ན་ཉ་ནང་ལོག་པ་གྲང་ནང་རེ་ཤི་ར། འོ་ད་ངི་འདི་མོ་རེད་དང་ངི་ག་མོ་རེད་དང་ནོར་གྱི་གུ་ད་རང་རང་གི་སེམས་ན་འོ་ཅི་རེད། དེ་དང་ན་ཡིན་གྱི་ན་ད་ངི་ཡིན་གྱི་ན་ད་དེ་འོང་འདི་མོ་ཟིག་གི་ཡིན་གྱི་ན་ད་ཉུང་ཉུང་ཟིག་གི་ཡིན་གྱི་ན་བཤད་རྒྱུ་ཡོད་ཀྱི་མ་ནི་ད་ང་གཞན་པ་ཡིན་གྱི་ན་ཅང་ཁི་རེད། མང་ང་བཤད་ཀྱི་མེད། ཁྱེད་ཆོ་གཏམ་ཁ་བྱང་ཏག་ཏག་རེད། དྲིས་ལན་ཕྱག་ཏག་ཏག་རེད། དེ་དང་ན་ཡིན་གྱི་ན་ད་ང་རྒད་པོ་ནི་མོ་ཟིག་གི་ཡིན་གྱི་ན་བཤད་རྒྱུ་མང་ང་རེད་ན་ད་ཨི་ཤང་བསམ་པ་དེ་ར་མ་ཏྲ་ཟིག་གི་ཐོབ་ཐང་ར་མི་འགྲིག་གི་ཟེར་ནོ་ད་དེ་མོ་ཉོག་ཙམ་ཞིག།